དེ་ལ་ང་ཚོ་ད་རྒྱ་གར་གྱི་ས་ཆ་འདྲ་མི་འདྲ་ལ་ཡོད་མཁན་གྱི་དགོན་པ་ཆེན་པོ་དེ་ཚོ་ནང་བཞིན་གྱི་མཐུན་རྐྱེན་རྒྱ་ཆེན་པོ་དང་རྫིག་པོ། ཨ་ནི་དེ་འཁྲིས་ལ་ཡར་མར་འཆམ་འཆམ་འགྲོ་ས་གྲོང་ཁྱེར་ཆེན་པོ་རྫིག་པོ། དེ་འདྲ་མེད་པའི་བཟོ་འདྲ་ཅིག་ཆགས་དུས་ཡང་དེ་མཐུན་རྐྱེན་ཆ་ནས་ཏོག་ཙམ་ཅིག་ཞན་པ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་དེ། ཕྱོགས་གཅིག་ནས་བལྟས་ན། ཕྱོགས་གཞན་ཞིག་ནས་བལྟས་ན། དགོན་པ། མིང་ཁོ་རང་ལ་དགོན་པ་ཟེར་དུས། གའུ་ག་ནོར་དགོན་ན་དགོན། དགོན་པ་ཟེར་དུས་གནས་དབེན་པ་ཟེར་དགོས་རེད། གྲོང་ཁྱེར་ནས་ཕར་རྒྱང་ཐག་ག་ཚོད་ཡིན་ན་ཅིག་ས་ཆ་ཡོད་ས་ལ་དགོན་པ་བཏབ་དགོས་ཀྱི་རེད། སྔོན་མ་ཡིན་ན། རེད་བ། ཚོ་མང་ཆེ་གྲོང་ཁྱེར་དཀྱིལ་ལ་བརྒྱབ་ནས་ཨེ་ནི་ཞལ་འདེབས་བསྡུ་ལས་སླ་བ་དང་དེ་འདྲའི་བསམ་བློ་བཏང་ནས་མར་གྲོང་ལ་མར་ཕབ་ཡོང་མ་གཏོགས་གཞན་དགོན་པ་ཟེར་དུས་གནས་དབེན་པ་དགོས་ཀྱི་རེད་བ། འོ་དེ་འདྲའི་བསམ་བློ་བཏང་ནས་ཡག་ས་ནས་བསམ་བློ་བཏང་ཡོང་དུས་ད་ཧ་ལམ་གནས་དབེན་པ་བཟོ་འདྲ་ཆགས་ཡོད་རེད་དེ། ཆགས་དུས་ད་དངོས་གནས་དྲང་གནས་སློབ་པ་སློབ་གཉེར་བྱས་ནས་སྒོམ་ཉམས་ལེན་བྱེད་ཀྱི་ཡིན་ན། ངས་ཡག་པོ་ཞེ་པོ་ཅིག་མཐོང་གི་འདུག་དེ། ད་ཚ་བ་ཆེན་པོ་ཡོད་པའི་དཀའ་ངལ་ཏོག་ཙམ་རེད་དེ། བསམ་བློ་བཏང་ཕྱོགས་རེད། ག་རེ་ཟེར་དགོས་རེད། དགོན་པ་ག་རེ་ཟེར་དགོས་རེད། ཁོ། ད་ཚ་བ་གི་དེ་འདྲའི་དཀའ་ངལ་ཏོག་ཙམ་ཡོད་རེད། ད་དེ་དགོན་པ་གཅིག་པུ་མ་རེད། མི་མང་ད་དེ་ང་ཚོ་ཡུལ་མི་དེ་ཚོ་མང་ཐག་ཆོད་ཡོད་དེ་ཚང་མ་ཚ་བ་སྐྱེལ་བསྡད་ཀྱི་ཡོད་རེད། ཚ་བ་དེ་ལས་ཆེ་ས་ནི་ནག་པུར་ཟེར་ཡོད་དེ་ཚོ་ཚ་བ་དེ་ལས་ཆེ་ས་ཡོད་རེད། ད་དེ་ཚོ་བསམ་བློ་བཏང་ཕྱོགས་ཅིག་རེད། གལ་ཆེ་ཤོས་ཚོ་འཕྲོད་བསྟེན་ཡག་པོ་བྱས་ན་ཁོ་དཀའ་ངལ་ཆེན་པོ་འཕྲད་ཀྱི་མ་རེད། ད་གཞིས་ཆགས་དེ་བ་ཚུགས་ནས་ལོ་མང་པོ་ཕྱིན་ཚར། མི་དེ་ཚོ་ད་ལྟ་བསྡད་ཡོད་རེད། དེ་གལ་མི་འདུག་བ། ཡང་དེ་འདྲས་བྱེད་དུས། ཁོ་གནས་དབེན་པ་ཟེར་མཁན་དེ་ཐོས་བསམ་སྒོམ་གསུམ་བྱེད་ས་དཔེ་མ་སྲིད་གལ་ཆེན་པོ་ཡིན་དུས་དེ་མཐུན་རྐྱེན་ཁྱེད་རང་ཚོ་འཛོམས་བསྡད་ཡོད་རེད། དཔེར་ན་ང་ཚོ་སྒོམ་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཡང་སྒོམ་ཉམས་ལེན་བྱེད་མཁན་དེ་ལ་དང་པོ་ག་རེ་ཟེར། ས་བཟང་བ་དང་གྲོགས་བཟང་དང་རྣལ་འབྱོར་བདེ་བའི་ཡོ་བྱད་ལྡན། ས་བཟང་བ། གནས་བཟང་བ། རྣལ་འབྱོར་བདེ་བའི་ཡོ་བྱད་ལྡན་པ། ཨ་ནི་གནས་དབེན་པ། དེ་འདྲ་ལ་དགོས་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད་བ། དེ་འདྲ་ལ་ཆགས་བསྡད་ཡོད་ད། ད་སོ་སོ་བསྡད་མ་ཚུགས་ནས་གྲོང་ཁྱེར་དཀྱིལ་ལ་རྒྱུགས་བསྡད་ན་ནི་ཁ་ཁ་རེད་བ། དེ་མ་གཏོགས་ཀྱི་ཆགས་ཚུལ་གྱི་ཆ་ནས་ད་མཐུན་རྐྱེན་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདིར་ཡོང་ཡས་ཁོ་རང་སློབ་པ་སློབ་གཉེར་བྱེད་ག་ཡོང་རེད་མ་གཏོགས་གཞན་དག་འདིར་ཡོང་ནས་དོན་དག་ག་གེ་ཡོད་མ་རེད། སློབ་ཕྲུག་གི་ཆ་ནས་བཞག་པ་ཡིན་ན། ད་དགེ་འདུན་པ་བཙུན་མ་དང་འདི་དགེ་བཙུན་ཕོ་མོ་གི་ཆ་བཞག་པ་ཡིན་ན། ཁོ་ང་ཚོ་གྲྭ་པ་བྱེད་ཡོང་དུས་ནས་རྒྱལ་བ་རྣམ་གསུམ། ཤེས་ཀྱི་རེད་བ་ཁྱེད་རང་ཚོ། རྒྱལ་བ་རྣམ་གསུམ། གྲྭ་པ་བྱེད་ཡོང་བའི་ཉིན་མོ་དེ་ལ་རྒྱལ་བ་རྣམ་གསུམ་ཟེར་བྱེད་ཀྱི་འདུག་བ། རྒྱལ་བ་རྣམ་གསུམ་དེ་ག་རེ་ཟེར་ན། གོས་བརྗེ་བ། ཨ་ནི་མིང་བརྗེ་བ། བསམ་པ་བརྗེ་བ། དྲན་གྱི་འདུག་བས་དེ། དགེ་ཚུལ་བསྒྲུབས་ན་རེད། དགེ་ཚུལ་མ་བསྒྲུབས་ན་རེད། རྒྱལ་བ་རྣམ་གསུམ་དེ་བྱེད་དགོས་རེད། གོས་བརྗེ་བ་ཟེར་དུས་ནམ་རྒྱུན་ནང་པོ་སྐྱ་ཆས་གོན་དེ་ཕར་གཡུགས་ནས་ཁྲ་ཆས་གོན། གོས་བརྗེ་བ། མིང་བརྗེ་བ་ཟེར་དུས་ནམ་རྒྱུན་མིང་ལ་ཨ་ནི་སྐྱ་བོའི་མིང་ཅིག་ཡོད་ན། དེ་ནི་དགེ་འདུན་པའི་མིང་གསར་པ་ཅིག་སྤྲད་ཀྱི་འདུག་བ། མིང་བརྗེ་བ། དེའི་རྗེས་དེ་ལ་གལ་ཆེ་ཤོས་དེ་བསམ་པ་བརྗེ་བ། ད་བསམ་པ་བརྗེ་བ་ཟེར་དུས་ད་སྐྱ་བོ་འདྲ་ཅིག་ཡིན་ན་སོ་སོ་ནང་མི་ལྟ་རྟོག་བྱས་དང་ད་འཁོར་བའི་ལས་ཟེར་གྱི་ཡོད་ན་ད་དེ་མ་བྱེད་རང་བྱེད་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཚར་བའི་རྗེས་ལ། དམིགས་ཡུལ་ཁོ་རང་དེ་འདྲས་ཀྱི་ཟང་ངེ་ཟིང་ངེ་ལ་འགྲོ་མི་དགོས་བྱས་ནས། ད་ཀློག་པ་ཐོས་བསམ། སྤོང་བ་བསམ་གཏན། དེ་འདྲས་ཀྱི་ད་ཨ་ནི་སྒོམ་ཉམས་ལེན་དེ་འདྲས་སྒང་ལ་རིག་པ་བསྒྲིམས་ནས་འགྲོ་ཡས་ད་རང་གི་དོན་དག་ལ་རེད་བ། དོན་དག་འདི་ཡིན་དུས་གཞན་དག་གི་བྱ་བ་མང་པོ་བྱེད་མི་དགོས་ཡས་ཅིག་ཆགས་ཡོང་དུས་རང་བཞིན་གྱིས་ནང་ཆོས་ཀྱི་སློབ་གཉེར་ལ་ཤུགས་ཐེབས་ཡས། གོ་སྐབས་ཞེ་པོ་ཅིག་ཆགས་བསྡད་དུས། མི་དཀྱུས་མ། མི་སེར་འདྲ་ཅིག་ཡིན་ན། མི་སྐྱ་འདྲ་ཅིག་ཡིན་ན། འདོད་པ་ག་ཚད་ཡོད་ན་ཡང་དེ་མཐུན་རྐྱེན་དེ་ཡོད་མ་རེད། རེད་བ། ད་ང་ཚོ་དགེ་འདུན་པ་བྱས་ཚར་བའི་རྗེས་ལ་སྐྲ་བྲེགས་ཁ་སྤུ་བྲེགས་དུག་ལོག་བརྗེས་ཚར་བའི་རྗེས་ལ་ཨ་ནི། སློབ་གཉེར་མ་བྱས་བྱས་ནས་བསྡད་པ་ཡིན་ན་ཆོས་གཅིག་ཀྱང་བྱུང་ཡོད་མ་རེད་ད། ད་སློབ་གཉེར་བྱེད་ཟེར་དུས་སློབ་གཉེར་བྱེད་ཟེར་དུས་ཅིག་ཁྲལ་འདྲ་བོ་བསམ་བློ་མ་བཏང་བྱས་ནས་དགའ་བཞིན་སྤྲོ་བཞིན་དུ་བྱེད་དགོས་རེད། ཉི་མ་རེ་རེ་བཞིན་དུ། ཅིག་ང་ད་བཙུན་མ་ཡིན། ཨ་ནི་དགེ་ཚུལ་ཡིན། བཙུན་པ་ཡིན། དགེ་སློང་ཡིན། ག་རེ་ཡིན་ན་འདི་ཡིན་བསམ་ནས་ཉི་མ་རྟག་པར་དྲན་ནས་དགའ་བ་སྒོམ་དགོས་རེད། དགའ་བ་སྒོམ་དགོས་ག་རེ་རེད་ཟེར་ན། འཛམ་བུ་གླིང་གི་ནང་ལོགས་ལ་གོ་སྐབས་སུ་ལ་མེད་དེ་ངས་ཅིག་དགེ་འདུན་པ་ཚོ་ལ་རག་གི་ཡོད་རེད། གཞན་དག་འདི་ཚོ་ཟང་ངེ་ཟིང་ངེ་ནང་ལ་རྒྱུགས་བསྡད་ཡོད་རེད། ནིའུ་ཡོག་ལ་ཡོད་ན་འདྲ། ཁེ་ན་ཌ་ལ་ཡོད་ན་འདྲ། བུབ་ནེ་ཤ་ཝར་ལ་ཡོད་ན་འདྲ། ཟང་ངེ་ཟིང་ངེ་རྐྱང་རྐྱང་དེ་ལ་རྒྱུགས་ནས། རེད་བ། དེ་ནས་ཞོགས་ཀས་མིག་ཁ་གདངས་ནས་དགོང་དག་མ་ཉལ་བར་དུ་ད་པེ་ཤག་རེ་གི་བསམ་བློ་བཏང་ནས། ད་པེ་ཤག་བསམ་བློ་བཏང་ཡས་ཨོ་ཟེར་བ། དེ་ནས་པེ་ཤག་དེ་ཐོབ་ཡས་དོན་དག་ལ་མི་ལ་མགོ་སྐོར་བཏང་ན་ཨ་དྲག་སྐྱག་རྫུན་བཤད་ན་ཨ་དྲག་ཐུབ་ཚོད་བཏང་ན་ཨ་དྲག་རེད་བ། དེ་འདྲ་བྱས་འགྲོ་བསྡད་ཀྱི་འདུག་བ། ད་ང་ཚོ་ཆོས་ཞིབ་ཞིབ་བྱེད་མ་ཐུབ་ན་འདི་ཚོ་ཚང་མ་ང་ཚོ་བྱེད་ཀྱི་མ་རེད་བ། མ་བྱས་པ་ཡིན་ཙང་རང་བཞིན་གྱིས་བསྡད་ས་དང་ཁོར་ཡུག་གི་ཆ་ནས་ཆོས་རང་བཞིན་གྱིས་ཡོང་བསྡད་ཡས་ཅིག་འདུག་ག་དེ་ཚོ་ཞེ་པོ་ཅིག་བསོད་བདེ་ཆེན་པོ་རེད་བསམ་ནས་ཡང་ཡང་དྲན་ནས་དགའ་བ་སྒོམ་དགོས། གང་ཟེར་མི་ཟེར་མཁན་དེ་སྐྱེས་ཚར་བའི་རྗེས་ལ་ཤི་ཡས་ནི་ཐག་ཆོད་རེད་བ། རེད་མ་རེད། ཤི་ཡས་དེ་ག་དུས་ཤི་མིན་ཐག་ཆོད་རེད་བས། ཆོག་མ་རེད་བ། ཤི་བར་ངེས་པ་ཟེར་ཤི་ཡས་དེ་ཐག་ཆོད་རེད། ཤི་ཡས་ཐག་ཆོད་ན་ཡང་ག་དུས་ཤི་མིན་དེ་ཧ་གོ་ན། རེད་བ། ཨེ་ནི་ཡང་ཅེས་ཅིག་པག་ལག་འཁྲབ། ཨེ་དེའི་རྗེས་ལ་ཆོས་བྱེད་ཡས་ཅིག་ཡོད་རེད་བ། དེ་ཡོད་མ་རེད། ནམ་འཆི་ངེས་མེད་ཟེར་ག་དུས་ཤི་མིན་ཧ་གོ་མ་རེད། ཨེ་ནི་ཤི་བའི་སྐབས་ལ་ཆོས་མ་ཡིན་པ་གཞན་དག་ཅིག་གིས་བྱས་ན་ཕན་གྱི་ཡོད་ན་ད་འགྲིག་རེད་བ། དེ་ཡོད་མ་རེད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་ཟེར་དུས་འཆི་བའི་སྐབས་ལ་སྤུན་སྤུན་ཀྱག་ག་ཚོད་རྩ་ཆེན་པོ་ཡོད་ན་ཁྲིད་ཡས་མི་འདུག་བ། རྒྱུ་ཅ་ལག་ག་ཚོད་བསགས་ཡོད་ན་ཁྲིད་ཡས་མི་འདུག་བ། གཅིག་ཀྱང་ཁྲིད་ཡས་ཡོད་མ་རེད། དེ་འདྲ་ཡིན་དུས་ཁོ་དེ་ཚོ་བསམ་བློ་འཁོར་ནས་ད་ནམ་འཆི་ངེས་མེད་དང་དེ་ཚོ་བསམ་བློ་འཁོར་ནས། ཉི་མ་རེ་རེ་བཞིན་དུ་ཞོགས་ཀའི་ཀུན་སློང་ཡག་པོ་དང་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ལབ་རེད། ཞོགས་ཀའི་ཀུན་སློང་ཡར་ལངས་དུས་ནས་སྤྱིར་མི་སྐྱེས་ལྷག་པར་དུ་ད་དགེ་ཚུལ་དགེ་སློང་སྡོམ་པ་དེ་འདྲ་ཅིག་ལེན་ནས་བསྡད་བྱུང་བ་དེ་སྐལ་བ་བཟང་པོ་ཡིན་བསམ་ནས་སེམས་དགའ་ལྷང་ལྷང་བྱེད། དེ་ནས་སོ་སོ་གི་བླ་མ་ཡིན་ན་སློབ་དཔོན་ཡིན་ན་སྐྱབས་མགོན་ཡིད་བཞིན་ནོར་བུ་ཡིན་ན་རེད། སངས་རྒྱས་བཅོམ་ལྡན་འདས་ཡིན་ན་དེ་ཚོ་གི་གསུང་དང་དེ་ཚོ་གི་ཞལ་རས་དེ་ཚོ་བསྒོམས་ནས་རེད་བ། འདུག་ཟེར་གྱི་ན་ཨ་ནི་ཟ་ཡས་འཐུང་ཡས་ནི་འདི་འགྲིག་ཐག་ཆོད་ཡོད་རེད། སེམས་ཁྲལ་བྱེད་དགོས་གལ་མི་འདུག་དཔེ་སྐྱིད་པོ་བཟོས་ཡོད་རེད་མི་ཚེ་དངོས་གནས། འདུག་བྱས་ནས་དངོས་གནས་སློབ་པ་སློབ་གཉེར་བྱས་པ་ནི་ཨ་ནི་ག་ལེ་ག་ལེ་མི་མང་གཞན་དག་ལ་དེ་ནི་གསུང་ཆོས་གནང་ནས་གཞན་དག་ལ་ལམ་ཁ་ཡག་པོ་དེ་གསུང་ཆོས་ཟེར་དུས་ཡིན་གཅིག་མིན་གཅིག་ཁྲིད་སྒང་བསྡད་དགོས་མ་རེད་ད། སོ་སོ་ག་རེ་ཤེས་པ་འདི་ཚོ་མི་སྐྱ་ཕོ་མོ་ངོ་ཤེས་པ་འདི་ཚོ་ལ་འགྲེལ་བཤད་བརྒྱབ། བྱས་ནས་དེ་ནས་རང་ཕན་པ་གཞན་ཕན་པ་རེད་བ། ཚེ་འདི་ལ་ཕན་པ་ཚེ་ཕྱི་མ་ལ་ཕན་པ། བདེ་ནས་བདེ་བར་འགྲོ་བའི་ལམ་ཟེར་ཏེ་འདུག་སེ་རྙེད་ཡོང་དུས་ད་མི་ཚེ་དོན་དང་ལྡན་པ་ཞིག་རེད། དེ་མ་གཏོགས་ཀྱི་དཔེ་དེ་གཅིག་པེ་ཤག་རེ་གཅིག་ཞེ་པོ་ཅིག་བསགས་ཡོད་ན་ཞེ་པོ་ཞེ་པོ་ཧང་སང་ཡ་ག་གེ་ཡོད་མ་རེད། འཛམ་བུ་གླིང་འདི་ནང་སྐྱེས་ཡོང་དུས་དངུལ་ཁྱེར་ནས་སྐྱེས་ཡོང་མཁན་གཅིག་ཀྱང་ཡོད་མ་རེད་བ། དངུལ་ཕར་བཞག་ནས་དུག་ལོག་གོན་ཡས་མེད་པ་འཛམ་བུ་གླིང་ལ་སྐྱེས་ཡོང་དུས་དམར་རང་སྐྱེས་རེད་བ། ཨ་ནི་སྐྱེས་པའི་ཉིན་མོ་དེ་ཉི་མ་དང་པོ་དེ་ག་རེ་བྱེད་ཀྱི་འདུག་སྤུ་གུ་དེ། སྐྱེས་ཚར་བ་དེ་ལམ་སང་ཧ་ཧ་ཟེར་གད་མོ་བགད་ཀྱི་འདུག་ངུ་གི་འདུག་གད་མོ་བགད་ཀྱི་འདུག་ངུ་གི་འདུག་ངུ་གི་འདུག་ཚང་མ། ནེ་པ་ལིས་སྤུ་གུ་ཡིན་ན་རེད། བོད་པའི་སྤུ་གུ་ཡིན་ན་རེད། ཨ་མི་རི་ཀའི་སྤུ་གུ་ཡིན་ན་རེད། ག་ནས་ཡིན་ན། དང་པོ་དེ་མི་ཕྱུག་པོ་གི་སྤུ་གུ་ཡིན་ན་རེད། སྐྱེས་ཚར་བའི་རྗེས་ལ་ཝ་ཟེར་སྐད་རྒྱབ་ཡས་དེ་མ་གཏོགས་ངས་མི་འདུག་བ། དེ་ག་རེ་བསྟན་གྱི་ཡོད་རེད། ངུ་ཡས་དེ་ག་རེ་བསྟན་གྱི་ཡོད་རེད། སྐྱིད་པོ་ཞེ་པོ་འདུག་ཟེར་ནས་ངུ་གི་མ་རེད་བ། འཁོར་བའི་ནང་ལ་ཚུར་སྐྱེས་ཡོང་དུས། སྐྱིད་པོ་ཟེར་ཡོད་མ་རེད། དེ་ཅི་སྟེ་ངུ་གི་ཡོད་རེད། དོ་སྣང་བྱུང་ངས་དེ། རེད་འདུག་བ། དེ་ངས་ཆོས་མང་པོ་བཤད་དགོས་མི་འདུག་བ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེ་བའི་སྡུག་བསྔལ་ཟེར། སྐྱེ་རྒ་ན་འཆིའི་སྡུག་བསྔལ་སྐྱེ་བའི་སྡུག་བསྔལ་ཟེར་གྱི་འདུག་བ། ང་ཚོ་མི་དཀྱུས་མ་ཚོས་ཀྱིས་འདི་ཤེས་ཀྱི་མེད་ཙང་Happy Birthday ཟེར་ག་བྱེད་ཀྱི་འདུག་བ། Happy Birthday། ད་དེ་འཇིག་རྟེན་འགྲོ་སྟངས་རེད། Happy Birthday མ་བཏང་ཟེར་གྱི་ཡོད་མ་རེད། བཏང་ན་འགྲིག་རེད། ཡིན་ན་གཏིང་ཟབ་པོ་ལ་ཕྱིན་པ་ཡིན་ན་Happy Birthday ཅང་རེད་མི་འདུག་བ། སྐྱེ་བའི་སྡུག་བསྔལ་ཟེར་དེ་ཏག་ཏག་རེད་འདུག་བ། སངས་རྒྱས་བཅོམ་ལྡན་འདས་གསུང་ཆོས་དེ། དེ་ནི་སྤུ་གུ་ཆུང་ཆུང་དེ་ཚོ་དུས་ཚོད་ཏོག་ཙམ་ཕྱིན་དུས་ཁྱེད་རང་ཚོ་བལྟས་དང་ཡང་སེ་ཡང་སེ་ཨག་གཏོང་རྒྱག་རེད། སེ་རྒྱག་གི་འདུག་སྤུ་གུ་ཆུང་ཆུང་དེ་ཚོ་སྙིང་རྗེ། ཁོ་ད་ག་རེ་བྱས་ན་བདེ་པོ་ཞེ་པོ་ཅིག་མེད་དེ་ངེས་ཅིག་ཆགས་བསྡད་ཡོད་རེད་ད། ཨོ་དེ་འདྲ་ཡིན་དུས། ཁོ། དེ་འདྲས་ཀྱི་ད་གནས་ལུགས་དངོས་གནས་དེ་ག་རེ་ཡིན་པ་དེ་ཡག་པོ་བསམ་བློ་འཁོར་ནས་ཆོས་དཔེ་ཆ་ཀློག་པ་གཅིག་པུ་མ་རེད་ད། དཔེ་ཆ་ཀློག་ཡིན་ད་ཡིན། འཇིག་རྟེན་སྤྱི་བཏང་ཁོ་རང་ནས་འགྲོ་སྟངས་ག་འདྲས་ཅིག་འགྲོ་གི་འདུག་མི་ཚེ་ག་འདྲས་སྐྱེལ་ན་ཡག་ས་རེད། ལམ་ཁ་ག་པར་འགྲོ་ན་ཡག་ས་རེད་བསམ་བློ་བཏང་ན། ཨེ་ནི་སོ་སོ་ངེས་ཤེས་རྙེད་ཡོང་གི་རེད། རེད་བ། འོ་དེ་སྔ་སང་སང་ནས་བྱེད་དགོས་རེད་མ་གཏོགས་ཀྱི། སང་ཉིན་བྱེད་ཀྱི་ཡིན། གནངས་ཉིན་བྱེད་ཀྱི་ཡིན། དེ་རིང་གཟའ་ཉི་མ་རེད་ཤག་བྱེད་ཀྱི་མེད། དེ་རིང་གུང་སེང་རེད་ཤག་བྱེད་ཀྱི་མེད་དེ་ལབ་ཡས་ཡོད་མ་རེད་ད། དཔེར་ན་ཁ་ལག་འདྲ་ཅིག་ཡིན་ན། དེ་རིང་གཟའ་ཉི་མ་རེད་ཁ་ལག་ཟ་གི་མེད་ལབ་ཀྱི་མི་འདུག་བ། རྒྱགས་ཚད་ཟ་གི་རེད་བ། ཁ་ལག་གཟའ་ཉི་མ་ལ། Breakfast, lunch, dinner ཚང་མ་ཟ་གི་རེད་བ། འོ་དེ་ནང་བཞིན་ཆོས་དེ། ཁ་ལག་དེ་གཟུགས་པོ་གི་ཆེད་དུ་ཡིན་པ་ནང་བཞིན་ཆོས་དེ་སེམས་ཀྱི་ཁ་ལག་རེད། ལུས་དང་སེམས་ནི་བྱས་ན་སུ་དབང་ཆེ་གི་རེད། སེམས་དབང་ཆེ་གི་རེད་བ། སེམས་དབང་ཆེ་གི་རེད། སེམས་གལ་ཆེ་གི་རེད། ཡིན་ན་ང་ཚོ་སེམས་བདག་པོ་མ་བརྒྱབ། ལུས་རྐྱང་རྐྱང་བདག་པོ་བརྒྱབ་བསྡད་ཀྱི་འདུག་བ། འཛམ་བུ་གླིང་འདི། ཟ་ཡས་འཐུང་ཡས་ཁོ་རང་ད་ཞེ་པོ་ཅིག་རྒྱུག་བསྡད་ཀྱི་འདུག་བ། འཛམ་བུ་གླིང་ལ། ཨིན་ཇི་སྐད་མ་སོང་ན་I am busy ཟེར་ག་ཅིག་འདུག་ཚང་མ། བི་ཟི་ཡས་གལ་ཡོད་མ་རེད། ད་ཁ་ལག་དོན་དག་བི་ཟི་རེད་མ་གཏོགས་གཞན་ད། རེད་བ། ཨེ་ནི། འདི་ཀླད་པ་ཆེད་དུ་གང་གང་ཡོད་མ་རེད། ཡ་རབས་སྤྱོད་བཟང་བྱེད་ཡས། བྱམས་པ་སྙིང་རྗེ་སྒོམ་ཡས། བཟོད་བསྲན་སྒོམ་ཡས་འདི་ཚོ་ཧ་ལམ་ལབ་ཀྱི་མི་འདུག་བ། ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་འདི་ཚོ་ནི་འདི་སྐད་ཆ་བཤད་མཁན་ཁོ་རང་ཞེ་དྲག་ཡོད་མ་རེད། དེ་མེད་པའི་འབྲས་བུ་དེ་ལ་བརྟེན་ནས་ཨེ་ནི་འཛམ་བུ་གླིང་འདི་ལ་ཕྱོགས་གཅིག་ནས་འཕྲུལ་ཆས་དང་། ཚན་རིག་དང་དེ་འདྲའི་ཐོག་ནས་ཡར་རྒྱས་འགྲོ་གི་ཡོད་པའི་སྐད་ཆ་རེད་དེ། ཕྱོགས་གཅིག་ནས་མི་གསོད་ཁྲག་སྦྱོར་ཁོ་རང་བྱས་ནས་འགྲོ་བསྡད་ཀྱི་འདུག་བ། རྡུལ་ཕྲན་མཚོན་ཆ་བཟོས་ནས་གཅིག་གཅིག་ལ་བསད་རེས་རྐྱང་རྐྱང་བཟོས་ནས་འགྲོ་གི་འདུག་བ། ཐབས་སྐྱོ་པོ་ཞེ་པོ་འདུག་བ། མི་ལ་ཀླད་པ་ཡག་པོ་ཞེ་པོ་ཅིག་ཡོད་རེད། ཀླད་པ་ཡག་པོ་དེ་སྡུག་ས་ཅིག་ལ་བེད་སྤྱོད་བཏང་། མི་བསད་ཡས་ལ་བེད་སྤྱོད་བཏང་། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་ནང་ལོགས་ཡིན་ན་མི་བསད་དགོས་མ་རེད། ཤི་འགྲོ་གི་རེད་ཟེར་ལབ་རེད། ད་ག་འདྲ་འདུག་གཟིགས་ཅིག་ད་འཛམ་བུ་གླིང་དཔོན་པོ་ཞེ་པོ་ཅིག་དཔེ་ས་ཡ་མང་པོ་གི་དཔོན་པོ་ཞེ་པོ་ཡིན་ཟེར་འདི་ཚོ་དཔེ་མི་བསད་རྐྱང་རྐྱང་བཟོས་ནས་འགྲོ་བསྡད་ཡོད་རེད། ད་ག་པར་སླེབས་སོང་། འོ་དེ་འདྲ་ཡིན་དུས་ང་ཚོ་ནང་ཆོས་འདི་འཚེ་བ་མེད་པ་དང་ཞི་བདེ་གི་ཆོས་བསམ་གྱིས་མི་ཁྱབ་པ། རང་སྐྱིད་པོ་བཟོ་ཡས། གཞན་སྐྱིད་པོ་བཟོ་ཡས། ཚེ་འདི་སྐྱིད་པོ་བཟོ་ཡས། ཚེ་ཕྱི་མ་སྐྱིད་པོ་བཟོ་ཡས། རེད་བ། དེ་བྱེད་བདེ་པོ་འདུག་བ། དེ་ལ་པེ་ཤག་ཞེ་དྲག་དགོས་མ་རེད་ད། འདི་ངས་ལབ་དགོས་རྒྱུ་མཚན་གང་ཟེར། མང་ཆེ་གིས་པེ་ཤག་ཡོད་ན་སྐྱིད་པོ་ཡོད་རེད། པེ་ཤག་མེད་ན་སྐྱིད་པོ་ཡོད་མ་རེད་ཟེར། པེ་ཤག་ཡོད་ན་སྐྱིད་པོ་ཡོད་པའི་ཁྱབ་པ་ཟེར་མཁན་ཡོད་མ་རེད། རྒྱལ་པོ་རྒྱལ་བྱེད་ཟེར་ཀྱང་ལྟོགས་ལྷང་ལྷང་། སྤྲང་ཕྲུག་ཐང་ལ་བསྡད་ཀྱང་འབོ་རྒྱས་རྒྱས་ལབ་རེད། རེད་བ། རྒྱལ་པོ་རྒྱལ་བྱེད་ཟེར་ཀྱང་ལྟོགས་ལྷང་ལྷང་ཟེར་དུས་རྒྱལ་པོ་རྒྱལ་བྱེད་ཆ་ཚང་ཡོད་རེད། ད་དུང་ཁོ་ལྟོགས་ནས་ད་ཡང་ལུང་པ་གཞན་པ་ཅིག་ལ་དབང་བསྒྱུར་བྱེད་དགོས་མེད་འགྲོ། ས་ཆ་གཞན་པ་དེ་ཟ་དགོས་མེད་འགྲོ། དེ་འདྲ་རེད་བ། ཁོ་གྲོད་ཁོག་འགྲང་ཡས་ཟེར་མཁན་མི་འདུག་བ། སྤྲང་ཕྲུག་ཐང་ལ་བསྡད་ཀྱང་འབོ་རྒྱས་རྒྱས་ཟེར་དུས་སྤྲང་པོ་སྤུ་གུ་དེ་ད་གལ་ཡོད་མ་རེད། ཐག་དེ་ཆོད་ཚར། ཁོ་རང་སྙིང་རྗེ། དུག་ལོག་ཡག་པོ་གོན་ཡོད་མ་རེད་དེ། ཡིན་ན་ལམ་ཁ་བདེ་བ་ཅན་ལྕགས་ཀྲིན་སྟོང་པ་ཅིག་ལ་རྐང་རྩེད་སྤོ་ལོ་རེ་ཅིག་རྩེ་གད་མོ་བགད་འགྲོ་བསྡད་ཀྱི་འདུག་བ། དེ་ཚོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཐ་མ་ཐ་མ་དེ་དཀའ་ངལ་འཕྲད་དུས་བསམ་བློ་བཏང་སྟངས་བྱུང་ན་གད་མོ་བགད་དེ་བསྡད་ཀྱི་རེད། བསམ་བློ་བཏང་སྟངས་དེ་མ་ཤེས་ན་གད་མོ་བགད་ཡོད་མ་རེད། འདི་སྡུག་བསྔལ་རྐྱང་རྐྱང་ཁུར་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོས་ད་ལྟ་ནང་ཆོས་སློབ་གཉེར་བྱེད་ཟེར་ཡས་དེ་ཡང་ཁྱེད་རང་ཚོ་སློབ་གཉེར་བྱེད་སྟངས་ཅིག་ཡོད་རེད་བ། བྱེད་སྟངས་དེ་བསམ་བློ་བཏང་། བརྗོད་གཞི་གཅིག་རང་གཅིག་གི་སྒང་ལ་ནང་ཆོས་ནས་ག་རེ་ལབ་ཀྱི་འདུག་ཚན་རིག་ནས་ག་རེ་ལབ་ཀྱི་འདུག་ཁྱེད་རང་གིས་བསམ་བློ་བཏང་ན་ག་རེ་ཡིན་ས་རེད། འདུག་སེ་དཔྱད་པ་བྱས་ནས་འགྲོ་དགོས་རེད་མ་གཏོགས་ཀྱི། དེ་སངས་རྒྱས་བཅོམ་ལྡན་འདས་གསུངས་རེད། བླ་མ་གཅིག་གིས་གསུངས་རེད་ཟེར་ནས་མིག་བཙུམ་ནས་མཆོང་རྒྱུ་ཡོད་མ་རེད་ད། མིག་བཙུམ་ནས་མཆོང་ན་མཆོང་ཆོག་པ་དེ་རེད་དེ། ཡིན་ན་སོ་སོ་ལ་ངེས་ཤེས་མ་སྐྱེས་ན་ཕན་ཐོགས་མ་རེད། སོ་སོ་གི་སངས་རྒྱས་གསུངས་བཞག་པ་དང་སྐྱེས་བུ་དམ་པ་སུས་གསུངས་བཞག་པ་ན་དེ་གསུངས་བཞག་པ་དེ་དྲི་མ་མེད་པ། རེད་བ། དཔྱད་གསུམ་དག་པ་དེ་འདྲའི་ཡིན་པའི་གི་གནས་ཚུལ་དེ་ཧ་གོ་ན་ཨ་ནི་ཤ་རེ་འགྲོ་ཐུབ་པའི་བྱུང་གི་རེད་བ། རེད་མ་རེད། འོ་དེ་བྱེད་དུས་ཁོ་ཆོས་བྱས་ན་དེ་རིང་ཉིད་ནས་བྱེད་ཟེར་ལབ་རེད། སང་ག་རེ་ཟེར། དེ་རིང་དང་སང་གི་ངང་རིང་གི། མེ་མཐའ་ནས་འོ་དོད་འཆོར་ཨང་ཟེར་དུས། དེ་རིང་དང་སང་གི་ངང་རིང་གི་ལབ་རེད། ད་དེ་རིང་བྱེད་ཀྱི་ཡིན་ཟེར་ཡང་མ་བརྗེད་བྱེད། ད་སང་ཉིན་བྱེད་ཀྱི་ཡིན་ཟེར་མ་བརྗེད་བྱེད། ཨ་ནི་ངང་རིང་པོ་བྱས་ནས་ཕར་འགྱངས་ནས་དེ་རིང་དང་སང་གི་ངང་རིང་འདུག་ཕར་མ་བརྗེད་ནས་འགྱངས་བཞག་ན། དེ་འདྲ་བྱེད་ཀྱི་བྱེད་ཀྱི་ལ་ཉིན་སྲིབ་ནང་ལ་ཤི་ཡོང་ད་ཟེར་ལབ། དེ་རིང་དང་སང་གི་ངང་རིང་གི་མལ་མཐའ་ནས་ཟེར་ན་ཉིན་སྲིབ་ནང་ལོགས་ནས་འོ་དོད་འཆོར་ཨང་ཟེར་དུས་སྐད་ལོག་རྒྱབ་དགོས་ཀྱི་ཆགས་ཡོང་ད་ཟེར་བ། འོ་འཆི་བདག་གཤིན་རྗེ་གིས་སྒུག་གི་མ་རེད་ད་སུ་གང་། དུས་ཚོད་སླེབས་སོང་ན་ཤ་རི་འགྲོ་དགོས་རེད་མ་གཏོགས་ཀྱི་ང་ལོ་ཆུང་ཆུང་ཡིན་ལབ་ས་ཡོད་མ་རེད། ངས་འདི་སྒྲུང་ཅིག་བཤད་དགོས་རེད་བ། མི་གཅིག་དང་། གདོན་འདྲེ་གཅིག་ཁོ་གཉིས་གྲོགས་པོ་བྱས་རེད། གདོན་འདྲེ་དེ་ལ་མངོན་ཤེས་ཏོག་ཙམ་ཡོད་རེད་ཟེར་བ་རེད་ཁོས། བྱས་ཙང་མི་དེ་གདོན་འདྲེ་དེ་ལ་མངོན་ཤེས་བྱས་ནས་ད་གྲོགས་པོ་གདོན་འདྲེ། ང་ཤི་ཡས་ལ་ཏོག་ཙམ་ཞེད་འདུག་ཡིན་ན་ང་སྐྱིད་པོ་ཡང་བཏང་སྙིང་བྲོ་འདུག་དེ་དུས་སྐུ་མཁྱེན་ང་ཏོག་ཙམ་སྐྱིད་པོ་བཏང་གི་ཡིན། ཨ་ནི་ཤི་འགྲོ་ཡོད་དུས་ཏོག་ཙམ་སྔོན་ལ་ཁྱོད་ང་ལན་སྐྱེལ་ཤོག་ཟེར། དེ་ནས་ངས་ཆོས་བྱེད་ཀྱི་ཡིན་ལབ་རེད། ཨ་གྲོགས་པོ་དེ་འགྲིག་རེད་འགྲིག་རེད་ཟེར་ལབ་རེད། དེ་ནས་དགའ་རོགས་ཕར་དུས་ཚོད་ཕྱིན་ནས་གདོན་འདྲེ་དེ་སླེབས་རེད། གྲོགས་པོ། མདང་དགོང་ཁྱེད་རང་འོག་གི་ཁྱིམ་ཚང་དེ་ནས་མི་གཅིག་ཤི་སོང་ད་ལབ་རེད། ཨ་ནི་ཁོས་ཨ་ལས་ཤི་སོང་ངས་སྙིང་རྗེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ག་ཅན། ཁོ་རང་རང་འཇགས་བསྡད་རེད། ང་ཚོ་འདི་འདྲ་བྱེད་ཀྱི་འདུག་བ། བྱེད་ཀྱི་འདུག་མི་འདུག་ཡང་ཁོ་རང་རང་འཇགས་སྔ་མ་ནང་བཞིན་བྱས་ནས་པགས་ལ་འཁྲབ་ནས་བསྡད་རེད། ཡང་དུས་ཚོད་གང་འཚམ་ཕྱིན་དུས་ཡང་གདོན་འདྲེ་བྱུང་ནས་གྲོགས་པོ། མདང་དགོང་སྟག་གིས་ཁྱོད་རང་ཁྱིམ་མཚེས་དེ་ནས་ཡང་མི་གཅིག་ཤི་སོང་ད་ལབ་རེད། ཨ་ཤི་སོང་ངས་སྙིང་རྗེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ག་ཅན། ཡང་ཁོ་རང་རང་འཇགས་སྔ་མ་ནང་བཞིན་བསྡད་དེ་རེད། དེ་ནས་དུས་ཚོད་དགའ་རོགས་ཕྱིན་དུས་ཡང་ཁོ་གདོན་འདྲེ་དེ་རེད། གྲོགས་པོ་འགྲོ་རན་སོང་ལབ་རེད། གྲོགས་པོ་འགྲོ་རན་སོང་ལབ་དུས་ཁོ་རླུང་འདྲ་ཅིག་བསྟན་ག་བྱས་ནས་རེད་བ། ཁྱོད་ག་རེ་ཟེར་ནས་ང་ཏོག་ཙམ་སྔོན་ལ་ལན་སྐྱེལ་ཤོག་ལབ་སོང་ང་། ད་དུས་དེ་འགྲོ་རན་སོང་ཟེར་ན་ང་ག་རེ་བྱེད་དགོས་རེད་ལབ་ནས། གདོན་འདྲེ་དེ་ངས་མི་ཁྱོད་ལས་ལྐུགས་པ་ན་ད་ལྟ་བར་དུ་མཐོང་མ་མྱོང་ཟེར། ངས་ལན་ཚར་གཉིས་སྐྱེལ་སོང་ང་ཟེར་ལབ་རེད། འོག་གི་མི་ཚང་གཅིག་ནས་ཤི་སོང་ཟེར་དུས་ཁྱོད་གཅིག་པ་རེད་བ། ཁྱོད་ཤི་དྲན་དགོས་རེད་བ་ཟེར། སྒང་ནས་མི་ཚང་གཅིག་ཤི་སོང་ཟེར་དུས་ཁྱོད་དྲན་དགོས་རེད་བ་ཟེར། ཁྱོད་ནང་བཞིན་ལྐུགས་པ་མཐོང་མ་མྱོང་ལ། ང་ཚོ་འདི་འདྲ་རེད་འདུག་བ། དཔེར་ན་ད་ལོ་གཅིག་པུ་ལོ་འདི་ཆ་བཞག་ན་གཞིས་ཆགས་ནང་ལ་མི་ག་ཚོད་ཤི་ཡོད་རེད། ད་ང་ཚོ་བསམ་བློ་ག་རེ་འཁོར་རེད། ཁོ་ཚོ་ཤི་མཁན་མང་ཆེ་རྒན་གོག་རེད་འདུག་བ། ང་ད་ཤི་གི་མ་རེད་ཟེར། ཁྱད་པར་ཡོད་རེད་པས། ཁྱད་པར་ཡོད་མ་རེད་བ། རྒན་པ་དང་གཞོན་པའི་ཁྱད་པར་ཁོ་སྤྱིར་བཏང་ཏོག་ཙམ་རྒན་པ་སྔོན་ལ་འགྲོ་ཡི་རེད་དེ། ད་ཁྱད་པར་ཞེ་དྲག་ཡོད་མ་རེད་བ། ལོ་གཞོན་པ་སོ་སོའི་འཕྲོད་བསྟེན་ཡག་པོ་མ་དེ་འདྲ་རྐྱེན་པས་བྱས་འགྲོ་གི་རེད་བ། དེ་འདྲ་བྱེད་དུས་ཁོ་དེ་སྐྲག་སྣང་བསླང་ཡའི་སྐད་ཆ་གང་ཡང་མ་རེད་དེ། མི་ལུས་བཟང་པོ་དེ་འདྲ་ཅིག་ཐོབ་དུས་ཨ་ནི་ཆོས་བྱས་ནས་བག་ཆགས་ཏོག་ཙམ་བཞག་ཡས་མ་བྱུང་ནས་ཤི་ན། ད་མཇུག་མ་ཡང་བསྐྱར་མི་ལུས་དེ་འདྲ་ཐོབ་ཡས་ད་ཁག་པོ་རེད། དཔེ་ཆ་དེ་ཚོ་ནང་ལ་འདུག་བ། སྲན་མ་སྦ་ར་གང་འདུག་སུ་ཁྱི་བྱང་ལ་ཕར་བཤོས་ན་སྲན་མ་བྱང་ལ་འབྱར་གི་རེད་པས། གཅིག་ཀྱང་འབྱར་གི་མ་རེད་བ། འོ་དེ་ནང་བཞིན་རེད། ཐོབ་ཁག་པོ་རེད། ཡོད་བ། འོ་དེ་འདྲ་ཞུ་དུས་དེ་གོ་སྐབས་དེ་དམ་འཛིན་བྱས་ནས་ཉི་མ་རེ་རེ་བཞིན་དུ། ད་དགེ་འདུན་པ་ཕྱག་འཚལ་བའི་ལས་ཀ་འདི་ལ་ཐོས་བསམ་སྒོམ་གསུམ་ཟེར་དེ་རེད། ཐོས་བསམ་སྒོམ་གསུམ་ཚང་མ་ཤེས་ཤེས་པ་རེད་བ། ཆོས་ཐོས་དགོས་རེད། དེ་ནས་ཆོས་བསམ་དགོས་རེད། དེ་ནས་ཆོས་སྒོམ་དགོས་རེད་ཟེར་འདུག་བ། ད་འདི་གསུམ་དེ་ངས་འགྲེལ་བཤད་རྒྱག་པ་ཁྱེད་རང་ཚོ་བློ་ལ་ཡག་པོ་འཇུག་གི་ཆེད་དུ། གསུམ་ཀ་ག་རེ་བྱས་ནས་དགོས་རེད་ལབ་སྲིད་ཀྱི་རེད་ཡང་། ཆོས་ཏོག་ཙམ་ཐོས་ན་འགྲིག་གི་རེད་བ། བསམ་བློ་ག་རེ་བྱས་ནས་བཏང་དགོས་རེད། བསམ་བློ་བཏང་ཡ་དཀའ་ལས་ཁག་པོ་འདུག་ཨ་ནི་སྒོམ་དེ་ལས་ཁག་ག་འདུག་ག་རེ་བྱེད་དགོས་རེད་ཟེར་གི་འདུག་བ། དཔེ་འདི་འདྲ་དཔེ་ཆ་ནང་ལ་དཔེ་འདི་འདྲ་ཞིག་ཡོད་རེད། ཁྱོད་རང་ཁ་ཞེ་པོ་ཅིག་སྐོམ་བསྡད་ཡོད་ན། ད་ཁྱོད་རང་ལ་ཆུ་དགོས་ཀྱི་ཡོད་རེད། ཁ་ཞེ་པོ་སྐོམ་གྱི་ཡོད་རེད་བ། ཡིན་ན་ཁྱོད་རང་ཆུ་ག་པར་ཡོད་ཁྱོད་རང་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་པའི་སྐབས་དེ་ལ། མི་ཤེས་མཁན་ཅིག་ལ་སྐད་ཆ་དྲིས་ནས་ཆུ་ག་པར་ཡོད་རེད་ཟེར་སྐད་ཆ་དྲིས་ནས། ཨ་ནི་ཁོས་ཀྱི་ཆུ་འདི་ནས་ཕར་ཀི་ལོ་མི་ཊར་1-2་ས་ཆ་ལ་ཡོད་རེད་ཟེར་སྐད་ཆ་དེ་ཁྱོད་ཀྱིས་ཐོས་དགོས་རེད་པས། ཐོས་ཡས་གལ་ཆེན་པོ་རེད་བ། ཁྱེད་རང་ཁ་སྐོམ་གྱི་ཡོད་རེད། ཆུ་ག་པར་ཡོད་ཤེས་ཀྱི་ཡོད་མ་རེད། དེ་ནས་ཡིན་དུས་མི་ཤེས་མཁན་གྱི་ས་ནས་ཆུ་དེ་ཨ་ནི་འདི་ནས་ཕར་ཀི་ལོ་མི་ཊར་1-2་ག་པར་ཡིན་ན་དེ་འདྲ་ཅིག་ལ་ཡོད་རེད་ཟེར་ཏེ་ཐོས་ཡས་གལ་ཆེན་པོ་རེད་བ། གལ་ཆེན་པོ་རེད་བ། བྱས་ཙང་དེ་གཅིག་པ་རེད། ཐོས་དགོས་རེད་ཟེར། ད་ཐོས་པ་གཅིག་པུ་ཕན་གྱི་རེད་པས་ཟེར་ན། ད་ཆུ་འདི་ནས་ཕར་ཀི་ལོ་མི་ཊར་2་ཡོད་ས་ལ་ཆུ་ཡོད་པ་དེ་ཁྱེད་རང་ཨམ་ཅོག་ཐོས་ཡོད་རེད་དེ། དེ་ཐོས་པ་ཙམ་གྱིས་ཁ་སྐོམ་སོས་འགྲོ་གི་རེད་པས། ད་ཧ་གོ་སོང་། འགྲིག་སོང་། ཐུགས་རྗེ་ཆེ། ད་ང་ཁ་སྐོམ་ཡས་མེད་པ་ཆགས་སོང་ལབ་ཀྱི་རེད་པས། ལབ་ཀྱི་རེད་པས། ལབ་ཀྱི་མ་རེད་བ། ད་ཁོ་ཆུ་ཀི་ལོ་མི་ཊར་2་ཡོད་ས་དེ་ལ་བར་དུ་འགྲོ་དགོས་རེད། རྐང་ག་རི་ཞོན་ཡོད་ན་རྐང་ག་རི་ཞོན། མོ་ཊ་ཡོད་ན་མེད་ན་རྒྱ་ར་ནམ་བར་བཱས། འདི་ཨང་ཀི་གཉིས་འདུག་བ། འདི་ལ་རྒྱ་ར་ནམ་བར་བཱས་ལབ་པ་རེད། འདི་རྐང་པ་བཙུགས་འགྲོ་དགོས་རེད། རྒྱ་ར་ནམ་བར་བཱས་ནང་འགྲོ་དགོས་རེད། འོ་དེ་ནང་བཞིན་ད་བླ་མས་ཀྱིས་བཤད་བཞག་ཆོག་ཡིན་ན་དཔེ་ཆ་ཀློག་བཞག་ཆོག་འདི་ཐོས་བཞག་ཆོག་གི་སོ་སོས་གོ་བདེ་བ་འདི། ད་ལྟ་ཀི་ལོ་མི་ཊར་2་གོམ་པ་བརྒྱབ་ནས་འགྲོ་བ་ནང་བཞིན་ད་བསམ་བློ་བཏང་དགོས་རེད། དཔེ་ཆ་ནང་འདི་འདྲ་བྱས་ཤག་བླ་མས་འདི་འདྲ་བྱས་གསུངས་སོང་། འདི་རེད་འདུག་མི་འདུག་ད་བསམ་དགོས་རེད། ད་བསམ་དུས། བསམ་པ་ལ་བརྟེན་ནས་བསམ་བྱུང་གི་ད་ངེས་པ་རེ་ཅིག་རྙེད་ནས། ད་དངོས་གནས་རེད་ཤག་ཟེར། ད་ཨིན་ཇི་ཡིན་ན་ཀོན་ཝིག་ཤན་ཟེར་གི་རེད། དེ་འདྲའི་ངེས་ཤེས་ཅིག་རྙེད་སོང་ན། ད་ཡག་པོ་ཞེ་དྲག་ཆགས་ས་རེད། ད་ཁོ་དཔེ་ཆ་ཀློག་པ་ཙམ་མ་ཡིན་པར། བླ་མའི་གསུང་ནས་གོ་བ་ཙམ་མ་ཡིན་པར། སོ་སོས་བསམ་བློ་བཏང་ནས། འོ་ད་དེ་བླ་མའི་གསུང་ད་ག་རང་རེད་ཤག་དཔེ་ཆ་ནང་བཤད་པ་ད་ག་རང་རེད་ཤག་ཟེར་ནས་ཁྱོད་རང་ལ་ངེས་ཤེས་རྙེད་ས་རེད། ད་ཡག་པོ་ཡར་རྒྱས་ཞེ་པོ་ཕྱིན་རེད། ཡིན་ན་དེ་འགྲིག་ཡོད་རེད་ཟེར་ན་འགྲིག་ཡོད་མ་རེད། ད་ཀི་ལོ་མི་ཊར་2་བརྒྱབ་ནས་ད་ཆུ་འགྲམ་ལ་སླེབས་རེད། ད་ཉེ་བོ་སླེབས་ས་རེད། ད་ཆུ་འགྲམ་ལ་སླེབས་ཚར་བ་དང་ཆུ་མ་འཐུང་བ་བྱས། ད་འགྲིག་སོང་། ཆུ་ག་པར་ཡོད་མེད་འདི་ཨམ་ཅོག་གོ་སོང་། ཀི་ལོ་མི་ཊར་2་གོམ་པ་བརྒྱབ་ནས་ཡོང་ཡིན། ད་ཆུ་འགྲམ་ལ་སླེབས་སོང་། ད་ཆུ་འཐུང་གི་མེད། ཐུགས་རྗེ་ཆེ་ལབ་གི་མ་རེད་བ། ལབ་གི་མ་རེད་བ། ད་ག་རེ་བྱེད་དགོས་རེད། ད་དཀར་ཡོལ་ཡོད་ན་མོག་ཡོད་ན་ཧ་ཡང་ག་རེ་ཡོད་ན་འདི་བེད་སྤྱོད་བཏང་། ཡང་མིན་ན་ལག་པ་བེད་སྤྱོད་བཏང་། ད་ཆུ་འཐུང་དགོས་རེད། ཆུ་འཐུང་ནས་གཞི་ནས་སྐོམ་བཟོ་དགོས་རེད་བ། འོ་དེ་ནང་བཞིན་ཁྱོད་རང་ཐོས་བསམ་བསམ་ནས་ད་དོན་དག་འདི་རེད་ཤག་བསམ་བསྡད་ཡོད་རེད་བ། དེ་ལ་ཡང་ཡང་གོམས་འདྲིས་བསྟེན་དགོས་རེད། སྒོམ་སྒོམ་ཟེར་དུས་ཙོག་ཙོག་འདུག་སེ་མིག་བཙུམ་བསྡད་ཟེར་དགོས་མ་རེད་ད། དེ་སྒོམ་རྒྱག་སྟངས་ཅིག་རེད་མ་གཏོགས་སྒོམ་དངོས་གནས་དེ་མ་རེད་ད། སྒོམ་ཟེར་དུས་ཡང་ནས་ཡང་དུ་སེམས་པ་དང་བརྗེད་དང་ངེས་རྟོག་སྒོམ་པའི་ལམ་ཟེར། དེ་ནང་འདུག་བ། ཕར་ཕྱིན། ཕར་ཕྱིན། མངོན་རྟོགས་རྒྱན་ནང་ལ་འདུག་བ། ཡང་དང་ཡང་དུ་ཡང་དང་ཡང་དུ་སེམས་པ་དང་བརྗེད་དང་ངེས་རྟོག་སྒོམ་པའི་ལམ་ཟེར་དུས། དཔེར་ན་ཆ་བཞག་ན་ཆུ་ཡོད་རེད་བ། ཆུ། ཆུ་སྒང་ལ་ཁྱེད་རང་ཚོ་སྒོམ་ཡག་ལོས་ཡོད། ཆུ་སྒང་ལ་སྒོམ་དཔེ་ཡག་པོ་ཡོད་རེད། ངས་འདི་ཆུ་ལབ་ན་ཁྲ་ཤར་ཤར་གི་རེད། ཁྱེད་རང་མིག་ནང་། ཁྱེད་རང་ད་ལྟ་བར་དུ་ཆུ་དུག་ལོག་བཀྲུ་ཡས་བྱས་ཡོད་རེད། གཟུགས་པོ་བཀྲུ་ཡས་བྱས་ཡོད་རེད། འཐུང་ཡས་བྱས་ཡོད་རེད། ད་ཁྱོད་རང་ཆུ་བེད་སྤྱོད་ཞེ་པོ་བཏང་ནས་ཆུ་སྒང་ལ་ཁྱོད་རང་ཚོ་སྒོམ་དཔེ་ཡག་པོ་ཡོད་རེད། ད་ཡིན་ན་སྙིང་རྗེ་སྒོམ། སྙིང་རྗེ་ཟེར་ན་ག་རེ་རེད་ལབ་ན། कौन सा चिड़िया का नाम है ལབ་ཡས་ཉེན་ཁ་ཡོད་རེད། རེད་བ། རེད་མ་རེད། གང་ཟེར་ཁོ་ང་ཚོ་སྙིང་རྗེ་ཟེར་ཏོག་ཙམ་སྙིང་རྗེ་བྱེད་དགོས་རེད་ཟེར་འགྲོ་ཅིག་མི་ལ་ཕན་སེམས་བྱེད་དགོས་ཟེར་རོབ་ཙམ་ད་ཤེས་ཀྱི་ཡོད་རེད་དེ། དེ་ལ་ང་ཚོ་ཐོས་བསམ་སྒོམ་གསུམ་ཡག་པོ་བྱས་ནས་བློ་ལ་ཁྲ་ལམ་མེ་ཤར་ཡས་ཅིག་ལྷག་པར་དུ་སོ་སོ་ལ་སྙིང་རྗེ་ཡོད་པ་ཅིག་ཕན་གྱི་མ་རེད། ལྷག་པར་དུ་སྙིང་རྗེ་སྒོམ་ཟེར་དང་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ཟེར་དེ་སྒོམ་སྟངས་མ་འདྲ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དུས་སྒོམ་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡུལ་ལ་ཕར་བཞག་ནས། ཨ་ནི་སོ་སོ་དེ་སྒོམ་ཡས་རེད་བ། སྙིང་རྗེ་སྒོམ་ཟེར་དུས་སྙིང་རྗེ་ཕ་གིར་བཞག་ནས་སྒོམ་ཡས་ཡོད་མ་རེད་ད། སོ་སོའི་སྙིང་རྗེ་སྐྱེ་ཡས་དེ་རེད། སོ་སོ་ལ་དེ་ནི་སྙིང་རྗེ་འདུག་མི་འདུག་བལྟ་ད། སྙིང་རྗེ་མཚན་ཉིད་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་སྡུག་བསྔལ་དུ་དྲངས་ན་སྙམ་པའི་བློ་གཅིག་ལ་སྙིང་རྗེ་ཟེར་དགོས་རེད་བ། འདི་ཁྱོད་རང་འདུག་མི་འདུག་བལྟ་ད། དེ་ཁག་པོ་རེད་བ། ཡང་ཡང་འབད་བརྩོན་བྱས་ནས་མ་བྱས་ན་སྐྱེ་དཔེ་ཁག་པོ་རེད་ད། རེད་བ། མི་གཅིག་ཡོད་རེད་ཟེར་ན་སྒོ་མཚམས་པ་བྱས་ནས་ཁོ་ཤིང་ནགས་གསེང་བསྡད་ནས་སྒོམ་ཞིབ་རྒྱག་གི་ཡོད་རེད་ཟེར་དེ་ནས། དེ་ནས་རྒྱལ་པོ་དང་བཙུན་མོ་དང་བློན་པོ་འཁོར་བཅས་རི་དྭགས་ཟས་ག་འགྲོ་དེ་ནས་ཕར་འགྲོ་དུས་ནས་ཁོ་སྒོམ་བསྡད་ཡོད་རེད་ཟེར། ཨ་ནི་ཁྱོད་ག་རེ་སྒོམ་བསྡད་ཡོད་ཟེར། ང་བཟོད་པ་སྒོམ་གི་ཡོད་ལགས་ཟེར། ཁྱོད་བཟོད་པ་སྒོམ་གི་ཡོད་ན་སྐྱག་པ་ཟོ་ལབ་རེད་ཟེར། ཁོ་རླུང་ལངས་ནས་ཁྱེད་རང་སྐྱག་པ་ཟོ་ལབ་རེད་ཟེར། འོ་དེ་ནང་བཞིན་ཕར་བལྟས་ན་ཡོད་མདོག་མདོག་ཁ་ཅིག་ལ་ལམ་སང་རླུང་ལངས་ཡོང་གི་འདུག་བ་ང་ཚོ། ད་འདི་བྱེད་རྒྱུ་ཡོད་མ་རེད་བ། བྱས་ཙང་འདི་ཡང་ཡང་གོམས་དགོས། ཁ་ལག་འདྲ་ཅིག་ཡིན་ན་ད་གིན་ངས་ལབ་པ་ནང་བཞིན་ཁ་ལག་ཡིན་ན་རྟག་པར་ཟ་དགོས་ཀྱི་འདུག་བ། ཉི་མ་རེ་ལ་ཐེངས་གསུམ་ཙམ་བཞི་ཙམ་ཟ་དགོས་ཀྱི་འདུག་བ། དེ་ནང་བཞིན་ཆོས་དེ་ཉི་མ་རེ་ཐེངས་གསུམ་ཙམ་བཞི་ཙམ་བྱེད་དགོས་རེད། རེད་བ། ཁ་ཤས་ཀྱིས་ལབ་ཀྱི་འདུག་བ། ང་ཚོ་དབང་དེ་འདྲ་ཞུས་སྡོམ་པ་ཞུས་ནས་ཨ་ནི་ཐུན་དྲུག་ཐུན་དྲུག་ཉམས་ལེན་བྱེད་དགོས་རེད་ཟེར། ཐུན་གསུམ་བསྡད་དགོས་རེད། ཐུན་གསུམ་ཟེར་ཐེངས་གསུམ་བཞི་བྱེད་དགོས་རེད་ལབ་སྟེ། ད་དེ་ད་གསུམ་བཞི་ད་ག་རེ་བྱས་ནས་བྱེད་དགོས་ཡིན་ན། གཅིག་བྱས་ན་འགྲིག་གི་རེད་བ། བསམ་པ་ར་ཅིག་བློ་ལ་ཡོང་གི་འདུག་བ། ད་དངོས་གནས་བྱས་ན། ཐུན་གསུམ་ཟེར་དེ་བཞི་ཟེར་ལྔ་ཟེར་དེ་འདྲ་བསྡད་ཀྱི་མི་འདུག་ན་ཁ་ལག་དེ་ཐུན་གསུམ་བཞི་མ་སྤྲད་བྱས་གཅིག་རང་གཅིག་རེད། བྱེད་ཀྱི་ཡོད་ས་རེད་བ་དེ་འདྲ། བྱེད་དུས་ངས་དེ་དོན་དག་ག་རེ་ལབ་དགོས་ཟེར་ན་ཡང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 ་གོམས་ན། ཨེ་ནི་དངོས་གནས་དྲང་གནས་ཆོས་ལ་བྲོ་བ་ཁ་ངེས་ཤེས་རྙེད། ཨེ་ནི་དེ་ལ་བརྟེན་ནས་སོ་སོའི་ལུས་བདེ་ཐང་སེམས་བདེ་ཐང་། དབང་པོ་དེ་ཚོ་གསལ་དུ་འགྲོ་ཡ་ཡོང་གི་རེད་ད། ངས་དེ་ག་ཟེར་ཤེས་ཀྱི་མེད་ད། བརྒྱ་ཆ་100་ཐམ་པ་ཡོང་གི་རེད་ད། བརྒྱ་ཆ་100་ཐམ་པ་ཡོང་གི་རེད། ང་ཚོ་དགེ་འདུན་ཕོ་མོ་དེ་གི་མི་སྐྱ་ལ་བསྡུར་བ་ཡིན་ན་རིག་པ་ཞེ་དྲག་དྭངས་ཡོད་རེད་ད། དང་པོ་ནས་རིག་པ་ཡག་ག་མེད་ན་ཡང་ཁོ་ཆོས་ཀྱི་བྱིན་རླབས་དང་སོ་སོ་གི་སློབ་སྦྱོང་ཟེར་མཁན་དེ་ག་ཚད་སྦྱངས་ན་རིག་པ་གྲུང་དུ་གྲུང་དུ་གྲུང་དུ་འགྲོ་གི་འདུག་ཨ། འགྲོ་གི་འདུག་མི་འདུག་ལྐུགས་རུ་ལྐུགས་འགྲོ་གི་ན་སློབ་སྦྱོང་སྦྱང་ཤེས་མེད་པའི་རྟགས་རེད། གོམས་སེལ་རྒྱན་དྲུག་ཀུན་མཁྱེན་རྒྱུ་འབྲས་གྲུབ་ཟེར་ལབ་རེད། ཀུན་མཁྱེན་འཇམ་དབྱངས་བཞད་པའི་སྒྲུབ་སྡེ་རྩ་བ་ནང་ལོགས་ལ། གོམས་སེལ་རྒྱན་དྲུག་ཀུན་མཁྱེན་རྒྱུ་འབྲས་གྲུབ་ཟེར། ང་ཚོ་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་ལབ་ཀྱི་ཡོད་རེད་བ། སངས་རྒྱས་གོ་འཕང་ཐོབ་ཐུབ་ས་རེད་པས་ཟེར་ན། ལས་སླ་བོ་རྩ་ནས་མེད། དཔེ་ཁག་པོ་རེད། ཧ་ལམ་མི་འགྲུབ་མི་སྲིད་པ་འདྲ་བོ་ཅིག་རེད་བ། ཡིན་ན་ཡང་སེམས་ཤུགས་སྤར་ཡས་སེམས་ཤུགས་འཕར་ཡས་ག་རེ་ཡོད་ཟེར་ན། གོམས་སེལ་རྒྱན་དྲུག་ཀུན་མཁྱེན་རྒྱུ་འབྲས་གྲུབ་ཟེར། སེམས་ཀྱི་རང་བཞིན་ཁོ་རང་གོམས་ན། གསལ་རུ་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 སྔར་མ་ཤེས་པ་ཚང་མ་ཤེས། སྔོན་མ་ABCD་ཤེས་ཀྱི་མེད་ན་ད་ལྟ་ABCD་ཤེས། དེ་འདྲ་བྱས་ནས་PhD་བྱས། དེ་འདྲ་བྱས་ནས་དགེ་བཤེས་ཕ་དང་དགེ་བཤེས་མ་དེ་འདྲ་བྱས། དེ་ནས་མཁན་པོ་དང་བླ་མ་ཆགས་ནས་ཡར་ཡར་རྒྱས་འགྲོ་ཡས་འདུག་བ། སེམས་དང་ལུས་གཉིས་ལ་ཁྱད་པར་འདི་ཡོད་རེད་ད། ལུས་ལ་ཡིན་ན་ཁྱོད་རང་ལུས་རྩལ་རྩེ་ག་ཚད་སྦྱང་བ་ཡིན་ན་ཡང་། ཚད་ངེས་ཅན་ཅིག་མ་གཏོགས་དེ་ནས་འཕར་ཡས་ཡོད་མ་རེད། དཔེར་ན་འཛམ་བུ་གླིང་ནང་ལོགས་ལ། ལོང་ཇམ་ཟེར་གྱི་འདུག་བ། ཐག་རིང་པོ་མཆོང་མཁན། དེ་འདྲའི་ནང་ནས་ཨང་ཀི་དང་པོ་བྱས་ནས་གསེར་གྱི་རྟགས་མ་ལེན་བསྡད་མཁན་ཅིག་ཡིན་ན། ད་ཁོ་འཛམ་བུ་གླིང་ནང་ནས་ད་ཁོ་སྐད་གྲགས་ཆེ་ཤོས་རེད་བ། ད་ད་དུང་དེའི་སྒང་ལ་ཁོ་མཆོངས་ནས་སྦྱང་ག་བྱས་ན་ཨེ་ཟེར་གྱི་འགྲོ་ཡོང་། དེ་ནི་འགྲོ་ཡས་ཡོད་མ་རེད། ད་ཁོ་ཞེ་པོ་ཅིག་སྦྱངས་ནས་ད་ཁོ་འཛམ་བུ་གླིང་ཨང་ཀི་དང་པོ་རེད། གསེར་གྱི་རྟགས་མ་ཞིག་ད་དེང་སང་རི་ཕ་རི་ཚུ་རི་མཆོངས་བསྡད་ཡོད་རེད་ད་ཟེར་དེ་འདྲ་ཡོད་མ་རེད་ཅིག་རི་ཕ་རི་ཚུ་རི་མཆོངས་བསྡད་མཁན་དེ་འདྲ་མཐོང་མྱོང་ཡང་འཛམ་བུ་གླིང་སྐད་གྲགས་ཆེན་པོ་དེ་འདྲ་མཆོང་ཡས་ཡོད་མ་རེད་དེ། ཁོ་སྦྱོང་བརྡར་སྤྲད་ས་ལུས་འདི་ཁོ་རང་གཟུགས་ཅན་ཡིན་ཙང་གཟུགས་ཅན་གྱི་རིགས་ཚང་མ་དེ་འདྲ་རེད། ཁོ་ལ་ཚད་ངེས་ཅན་ཅིག་ལྷག་འགྲོ། དཔེར་ན་ཆུ་འདྲ་བོ་ཡིན་ན། གཟུགས་ཅན་རེད་བ། ད་ཆུ་ཚ་བོ་བཟོས་ན་ཆུ་བསྐོལ་གི་རེད་བ། ཚ་རུ་བཏང་ཚ་རུ་བཏང་དེ་ནས་ག་རེ་བྱེད་ཀྱི་རེད། 100་degree་ཆགས་ཚར་སོང་ན་boiling point་ཟེར་གི་འདུག་བ། ཆུ་ཁོལ་ཚད་འདི་རེད། དེ་ནས་ཁོལ་གི་རེད་བ། དེ་ནས་ད་དུང་བསྐོལ་ཏེ་ཚ་རུ་འགྲོ་གི་རེད་པས། འགྲོ་གི་མ་རེད། རླངས་པ་ཆགས་ཡལ་དུ་རྫོགས་འགྲོ་གི་རེད། དེ་ནང་བཞིན་རེད། གཟུགས་ཅན་དེ་ཚོ་ཚང་མ་དེ་འདྲ་རེད། ཚད་ཅན་རེད། ཚད་ཅན་ཞེ་དྲག་ཞེ་དྲག་བྱེད་ཡས་ཡོད་མ་རེད། སེམས་དེ་དེ་འདྲ་མ་རེད། སེམས་དེ་སློབ་སྦྱོང་སྦྱང་སྦྱང་སྦྱང་ནས་ད་ཁེངས་སོང་། ང་ཚོ་ད་ལྟ་pen drive་འདུག་བ། pen drive་དེ་ལ་ཚད་འདུག་བ། ཁ་ཤས་ལ་50GB་ད་མང་ཚོ་ན། ག་རེ་ཟེར་བ་དེང་སང་། 1TB་ད་1TGB་1000་ཟེར་ཤོང་མཁན་འདུག་བ། དེ་འདྲ་འདུག་བ། དེ་ཚད་དེ་སང་སོང་ན་ད་ཁེངས་སོང་ལ་ད་མི་འདུག་སྤེ་སི་མི་འདུག་ལབ་ཀྱི་འདུག་བ། ཀླད་པ་ལ་དེ་འདྲ་འདུག་བས། ད་ཁེངས་སོང་ལབ་ཡས་ཡོད་མ་རེད། ཐམས་ཅད་ཤེས་ན་ཐམས་ཅད་ཤེས་ན་ནི་དེ་ནི་ཤེས་ཡས་ཀྱི་མེད་དུས་ད་ཁེངས་པ་བཟོ་འདྲ་ཅིག་རེད་མ་གཏོགས་ཀྱི། ཤེས་བྱ་ཁོ་རང་རྫོགས་རེད་མ་གཏོགས་ཀྱི། མི་འདུག་བ། ཨོ་ད་དེ་ཨིན་ཇི་སྐད་མ་གསུངས་ན་དེ་good news་རེད། ཡར་རྒྱས་འགྲོ་ཡས་ཡོད་རེད། ང་རང་རང་གི་ངོ་ཤེས་པ། སྔོན་མ་མཚན་ཉིད་གྲྭ་ཚང་རྡ་རམ་ས་རིགས་ལམ་སློབ་གྲྭ་བསྡད་རེད་བ་ང་། ཕ་གི་སློབ་སྦྱོང་སྦྱང་ག་ཡོང་གི་ལོ་ཁ་ཤས་ལོ་ཨོ་ཙི་ཆེན་པོ་ཆགས། དཔེ་ཆ་ལྟ་དུས་རིག་པ་ཁྱོན་ནས་མི་འདུག་དང་པོ། དེ་ནས་ཁོ་སྨོན་ལམ་བརྒྱབ་སྒོམ་བརྒྱབ་རིག་པ་དང་རྩོད་པ་བྱས་དཀའ་ལས་བརྒྱབ་བྱས་དུས་ལོ་གསུམ་བཞི་ཙམ་ནང་ལ་ རིག་པ་སངས་ནས་རིག་པ་ཡག་པོ་ཞེ་པོ་ཅིག་ཆགས་འདུག་ཆོས་ཡག་པོ་ཞེ་པོ་ཤེས་མཁན་ཆགས་འདུག་བ། དེ་བྱེད་དུས་ཀླད་པ་འདི་བེད་སྤྱོད་གཏོང་དགོས་རེད། དཔེར་ན་འདི་ནས་མར་ང་ཚོ་འགྲོ་ལམ་ཅིག་ཡོད་ན། འགྲོ་ལམ་འདི་ལམ་ཁ་འདི་ལ་མི་དེ་ཚོ་ཞེ་དྲག་མ་ཕྱིན་ན་ཨ་ནི་ག་རེ་བྱེད་ཀྱི་རེད། ཨ་ནི་ས་དང་བྱེ་མ་དང་རྡོ་དང་དེ་འདྲས་ཁེངས་ནས་ཨ་ནི་འགྲོ་མི་བདེ་བ་སྡུག་རུ་སྡུག་འགྲོ་གི་འདུག་ལམ་ཁ། དེ་ནང་བཞིན་ཀླད་པ་འདི་ལ་འདི་འདྲས་ཡོད་རེད། བསམ་བློ་བཏང་ན་ཤང་འདི་རེད་ཤང་། དེ་ནས་བསམ་བློ་ག་རེ་བཏང་ན་ཤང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 ་འགྲོ་ཡས་ཆགས་རེད། ད་རྒྱུན་རིང་པོ་མ་བཏང་ན་ཨ་ནི་འགྲོ་གི་མ་རེད། འགག་བསྡད་ཀྱི་རེད། མི་ཁ་ཤས་འདི་འདྲས་འདུག་བ། སློབ་སྦྱོང་ཁྱོན་ནས་བྱས་མ་མྱོང་གི་འདི་ཚོ་སྙིང་རྗེ། འཐོམ་སི་སི་རེ་ཞིག་འདུག་བ། རིག་པ་གྲུང་པོ་འདི་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་ན། གཅིག་ད་མི་སྐྱེས་བུ་དམ་པ་མ་འདྲ་རེད་དེ། ད་དཔེ་མཚོན་ཁོང་བཞག་པ་ཡིན་ན་དགུང་ལོ་87་རེད། ད་ལྟ་རིག་པ་གཙང་སི་ལི། ཞལ་རས་འཛུམ་སི་ལི། ད་དུང་མི་ལ་སེམས་ཤུགས་སྤར་ནས་བསྡད་བསྡད་ཅིག་ཡོང་གི་འདུག་བ། ད་དུང་ཚང་མ་སྦྱོང་བརྡར་བྱས་མ་བྱས། རེད་བ། འོ་དེ་འདྲ་ཡིན་དུས། ཐོས་བསམ་ཨ་ནི་སྒོམ། ཐོས་བསམ་སྒོམ་གསུམ་ཟེར་ཏེ། ཁོ། ག་རེ་ཟེར་དགོས་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ས་ནི་ལས་ཀ་འདི་མ་གཏོགས་ཞེ་དྲག་བྱེད་ཡས་ཡོད་མ་རེད། ད་ལས་ཀ་འདི་ལས་ལྷག་བྱེད་ཡས་ཡོད་མ་རེད། ད་དགེ་འདུན་པ་ཕོ་མོ་དངོས་གནས་དྲང་གནས་ནང་ཆོས་ཀྱི་བཤད་ཡས་དེ་གཙོ་བོ་ལྟ་སྤྱོད་གཉིས་རེད། ལྟ་བ་དང་སྤྱོད་པ་གཉིས། རེད་བ། ད་ལྟ་བ། རྟེན་འབྱུང་ཟེར་ན་རེད། སྟོང་ཉིད་རྟོགས་པའི་ལྟ་བ་ཟེར་ན་ལྟ་བ་འདི་ཡག་པོ་ཅིག་ཤེས་པ་བྱེད། དེ་དང་མཐུན་པའི་སྤྱོད་པ་འཚེ་བ་མེད་པ། རེད་བ། དེ་གཉིས་འབྲེལ་བ་ག་རེ་ཡོད་རེད་ཟེར་ན། ལྟ་བ་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། ལྟ་བ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དུས། ང་ཚོ་གི་ལྟ་སྟངས་འདྲ་བོ་དེ་ག་འདྲ་རེད་ཟེར་ན། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་ཤེས་དགོས་རེད། གཅིག་ལ་གཅིག་ལ་བརྟེན་བསྡད་མཁན་རྐྱང་རྐྱང་། ང་ཚོ་དགོན་པ་གཅིག་ནང་བསྡད་མཁན་ཡིན་ན་གཅིག་གཅིག་ལ་བརྟེན་བསྡད་མཁན་ཡིན་ད་ཡིན། ཀེམ་འདི་ནང་བསྡད་ན་གཅིག་གཅིག་ལ་བརྟེན་བསྡད་མཁན་ཡིན་ད་ཡིན། རེད་བ། འཛམ་བུ་གླིང་འདི་ནང་བསྡད་ན་སའི་གོ་ལ་གཅིག་ནང་བསྡད་དགོས་རེད། གཅིག་གཅིག་ལ་བརྟེན་པ་ཡིན་ད་ཡིན། དེ་འདྲའི་གཅིག་གཅིག་ལ་བརྟེན་ཏེ་ཡོད་པ་དེ་ཡག་པོ་ཅིག་ཧ་གོ་ན། སོ་སོའི་བརྟེན་ས་དེ་ལ་གནོད་པ་བསྐྱལ་ན་ལྐུགས་པ་རེད་བ་ད། དཔེར་ན་རྐང་པ་དང་ལག་པ་གཉིས་བརྟེན་ཏེ་ཡོད་རེད་བ། རྐང་པ་ལག་པ་གཉིས་གཅིག་རེད། ཁ་ཁ་རེད། ཁ་ཁ་རེད་བ། ཡིན་ན་ཁོ་གཉིས་གཅིག་གཅིག་ལ་བརྟེན་ཏེ་ཡོད་པ་ཡིན་ཙང་། རྐང་པ་ལ་རྨ་ཅིག་ཐོན་ན་ལག་པ་མར་འགྲོ་ནས་རོགས་པ་བྱེད་ག་བྱེད་ཀྱི་འདུག་བ། སྨན་འདྲ་བོ་ཅིག་བྱུག་བྱེད་ག་བྱེད་ཀྱི་རེད་བ། དེ་འདྲས་མ་བྱས་བྱས་ནས་ཁོ་ཁྱོད་རྐང་པ་རེད་ཀྱེ། ང་ལག་པ་རེད། ཁྱོད་འབྲེལ་བ་མི་འདུག་ཀྱེ་ཡ། རྐང་པ་ལ་མུར་རྫོག་གཞུས། གྲི་འདྲ་ཅིག་གཞུས་བརྡུངས། ད་ག་ནང་བཞིན་རྐང་པའི་གེ། ཁྱོད་ཡ་ཡ་ངས་ཁུར་གི་མེད་ཟེར་མ་འགྲོ་བསྡད། ལག་པ་ཁོས་ཁུར་གི་ཡོད་རེད་བ། ཕར་ཚུར་འགྲོ་དུས། དེ་འདྲ་བྱས་ན་དེ་ནི་གྱོང་སུ་ལ་རག་རེད། དེ་ནི་སོ་སོ་མི་ཚེ་ཡོངས་རྫོགས་ལུས་པོ་ཡོངས་རྫོགས་ལ་གྱོང་རག་རེད་བ། དེ་ལྟར་ཁོ་བརྟེན་ཅིང་བརྟེན་ཏེ་ཡོད་དུས་གཅིག་གཅིག་ལ་རོགས་བྱེད་དགོས་ཀྱི་འདུག་བ། འོ་དེ་ནང་བཞིན་ང་ཚོ་དགོན་པའི་ནང་གི་མི་ཡིན་ན་རེད། ཁོར་ཡུག་ནང་ལ་བསྡད་མཁན་མི་ཡིན་ན་རེད། ཕན་ཚུན་གཅིག་གཅིག་ལ་བརྟེན་ཏེ་ཡོད་ཙང་གཅིག་གཅིག་ལ་དེ་བརྟེན་པ་དེ་ཧ་གོ་ནས་གཅིག་གཅིག་ལ་རོགས་པ་བྱེད། བྱམས་བརྩེ་བྱེད། བྱམས་པའི་མིག་གིས་ལྟ། བརྩེ་བའི་ཚིག་གིས་སྐད་ཆ་བཤད། རེད་བ། ཨ་ནི་བསམ་བློ་ཡག་པོ་ཅིག་བཏང་ཐུབ་ན་བྱམས་པ་དང་བརྩེ་བ་སྐྱེ་དགོས་པའི་རྒྱུ་མཚན་ཞེ་པོ་ཡོད་རེད། ད་ཁྱོད་ཚོས་ནང་ཆོས་གང་ལ་གང་འཚམ་ལྟ་ས་ཧ་གོ་གི་རེད་བ། འདུག་བལྟས་ད། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་གསུང་གཅིག་ནང་ལོགས་ལ་ཁྱོད་ཚོས་གོ་ཡོད་མེད་གང་ཤེས། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས། སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པས། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་གསུངས་རེད། ད་དེ་ག་རེ་གསུངས་འདུག་ཟེར་ན། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ། མི་མཐོན་པོ་ཡིན་ཟེར་མཁན་ཅིག་བླ་མ་ཡིན་ན་འདྲ་མཐོན་པོ་ཡིན་ཟེར་མཁན་དེ། དཔོན་པོ་ཡིན་ཟེར་ན་འདྲ་མཐོན་པོ་ཡིན་ཟེར་མཁན་དེ་ལ་གཅིག་ལྟ་ཟེར། མཐོ། དམན་ཟེར་དུས་འོག་ལ་དམན་དེ་གི་སློང་མོ་སློང་མཁན་ཡིན་ན་འདྲ་སྐྱོ་བོ་ཡིན་ན་འདྲ་ད་དམའ་སར་བསྡད་དེ་གི་རིགས་གཅིག་ཡོད་རེད་བ། དེ་ལ་གཅིག་ལྟ་ཟེར། དེ་ནས་སྐྱ་བོ་དེ་ཡོད་རེད་བ། ད་ང་ཚོ་ཀེམ་ནང་ལ་སྐྱ་བོ་མང་པོ་འདུག་བ། དེ་ཚོ་བྱེད་སྟངས་ལ་གཅིག་ལྟ་ཟེར། དེ་ནས་སེར་མོ་བ་ད་གྲྭ་པ་དང་ཨ་ནེ་ད་དེ་ཚོ་ག་འདྲ་བྱེད་ཀྱི་འདུག་གཅིག་ལྟ་ཟེར། སྐྱ་བཙུན། དེ་ནས་ཕོ་དེ་ཚོ་ལ་གཅིག་ལྟ་ཟེར། མོ་དེ་ཚོ་ལ་གཅིག་ལྟ་ཟེར། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཟེར། ཡག་པོ་ཅིག་ལྟ། འདི་ཚོ་ཚང་མ་གཅིག་བལྟས་ན་ཁྱད་པར་ག་རེ་འདུག་ཟེར་ན། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་ཆ་ལུགས་མ་འདྲ་རེད་བ་ད། གྲྭ་པ་ཟེར་དུས་མགོ་སྐྲ་དེ་ཚོ་རིལ་རིལ་བཟོ་བ་བྱས། དུག་ལོག་སེར་པོ་དམར་པོ་འདྲ་ཅིག་གོན་ག་ཅིག་སྐྱ་བོ་དེ་ཚོ་ཡང་ཁྲ་ཁྲ་སིང་སིང་ནག་པོ་དཀར་པོ་མང་པོ་གོན་ཡོད་འདུག་བ། དེ་གཅིག་གོན། ཆ་ལུགས་མ་འདྲ་འདུག་བ། ཆ་ལུགས། རྣམ་འགྱུར་མ་འདྲ་མ་འདྲ་འདུག་བ། མི་ཁ་ཤས་ནི་ག་དུས་ནས་འཛུམ་ཤིག་ཤིག་འགྲོ་བསྡད་ཡོད་འདི་ནི། ཁ་ཤས་ནི་རྟག་པར་རེ་ཞིག་རླུང་འདྲ་ཅིག་ལངས་འགྲོ་བསྡད་ཡོད་བཟོ་འདྲ། ཁ་ཤས་ནི་སྐད་ཆ་མང་པོ་བཤད་དགོས་མཁན། ཁ་ཤས་ནི་སྐད་ཆ་རྩ་ནས་ཁ་གྲགས་ན་ཉེས་པ་ཕོག་གི་ཡོད་པ་འདྲ་བོ། ཁ་མི་གྲག་མཁན། རེད་བ། རྣམ་འགྱུར་མ་འདྲ་མ་འདྲ་འདུག་བ། ཨེ་ནི། ག་རེ་ཟེར། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་མི་ཚོ། ཁ་ཤས་ཕོ་གྲུབ་ཟེར་དུས་ཀྲོག་ཀྲོག་ཚ་བོ། དངུལ་གྱི་ཏོག་ཙམ་ཡོད་ནི་ཡིན་ན་འདྲ། ཡང་ཁོ་རང་གི་རང་བཞིན་ཡིན་ན་འདྲ། ཡང་མིན་ན་ཁོ་ལ་མིང་ཨོ་ཙམ་ཡོད་ནི་ཡིན་ན་འདྲ། ཁོ་འགྲོ་དུས་ཁོ་རང་ནི་གཤོག་འགྱུར་འདྲ་ཅིག་རྒྱབ་བྱས་ནས། ཁོ་སྐད་ཆ་བཤད་དུས་ཁོ་རེ་ཨ་ཁོ་རེ་ཟེར་ག་བྱེད་ཀྱི་ནས། རྫིག་པོ་བྱས་ནས། ཕོ་རབ་ཆེན་པོ་ཀྲོག་ཀྲོག་ཚ་པོ་དེ་འདྲས་འདུག་ག། ཁ་ཤས་ནི་ངས་གཉོམ་ཆུང་ག་དུས་ན་གཉོམ་ཆུང་འགྲོ་དེ་འདུག་ག། དེ་འདྲས་ཀྱི་ཁྱད་པར་ཡོད་རེད། མཐོ་དམན། ཆ་ལུགས་རྣམ་འགྱུར་ཕོ་རབ་ད་ཁྱད་པར་དེ་རང་རེད་ཟེར་བ་རེད། ཆ་ལུགས་རྣམ་འགྱུར་ཕོ་རབ་ཆེ་ཆུང་ཙམ་མ་གཏོགས། སྡུག་གི་མི་ཚེ་སྐྱེལ་བ། གལ་ཆེ་ཤོས་འདི། ཡག་པོ་བལྟས་ཡོད་ན། དེ་ནི་སྐད་ལོག་རྒྱབ་མཁན་རྐྱང་རྐྱང་རེད། སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པའི་གཅིག་པ་གཅིག་རྐྱང་རེད་ཤག་ཟེར་འདི་བསམ་བློ་བཏང་ཡོང་དུས་ཨེ་ནི་ཤེས་ནི་ཚང་མ་གཅིག་པ་གཅིག་རྐྱང་རེད་བ། ཁོ་དཔོན་པོ་ཡིན་ཟེར་ཤི་དགོས་མ་རེད་ཟེར་ཡོད་མ་རེད། བླ་མ་ཡིན་ཟེར་ཤི་དགོས་མ་རེད་ཟེར། ད་བླ་མ་འདི་ཚོ་ཐུགས་དམ་བཞུགས་ཤག་ཅིག་འདྲ་མི་འདྲ་ལབ་ཁ་བྱས་རེད། ཐུགས་དམ་བཞུགས་ཀྱི་ཡོད་ན་འདྲ་མེད་ན་འདྲ་གང་ཅི་ཤི་རེད་ད། དྲང་པོ་བཤད་ན། རེད་བ། རེད་མ་རེད། དེ་འདྲའི་བསམ་བློ་བཏང་ཡོང་དུས། དཔེར་ན་སེམས་ཅན་དེ་15་20་ཅིག་འདི་ནས་ཟིན་ནས། འདི་ནས་མར་ཁྲིད་འགྲོ་ནས་ག་པར་ཁྲིད་འགྲོ་གི་རེད་ཟེར་ན། བསད་སར་ཁྲིད་འགྲོ་གི་རེད་ལབ་ན། ད་ཁོ་ཚོ་ཤི་ཡས་ཡིན་པ་ང་ཚོ་ཧ་གོ་ས་ད་དུང་འདི་ག་སྡུག་པོ་བཏང་གི་རེད་བས་ང་ཚོ། བཏང་གི་མ་རེད་བ། དེ་ནང་བཞིན་ང་ཚོ་འགྲོ་བསྡད་ཡོད་རེད་དེ། བསད་སར་ཁྲིད་འགྲོ་གི་རེད། གསོད་སར་ཁྲིད་པའི་ཕྱུགས་རྣམས་ལྟར་ཟེར་ཡོད་རེད། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་རང་མེད་པར། འཆི་བདག་གཤིན་རྗེའི་དྲུང་དུ་བང་ཟིལ་གྱིས་རྒྱུག་པའི། གསོན་པོ་ཟེར་ཡང་འཆི་བའི་ལམ་ཆེན་ལ་ཆས་འདུག། ཉེས་ཅན་གསོད་སར་ཁྲིད་པའི་སྣང་ཚུལ་དེ་སྐྱོ་བ་ཟེར་འདུག། དེ་འདྲའི་བསམ་བློ་འདི་དེ་ནི་ཁོ་ཀྲོག་ཀྲོག་ཞིག་ཡོད་ན་འདྲ། དཔོན་པོ་ཡིན་ཟེར་གི་འདྲ། བླ་མ་ཡིན་ཟེར་གི་འདྲ། ད་ཁོ་ག་ཅིག་སྙིང་རྗེ། ཁོ་རང་ཁོ་རང་ཧ་ལོག་བསྡད་ཤག། ག་དུས་ཤི་འགྲོ་ཡོད་མེད་ཧ་གོ་གི་མ་རེད། ད་དེའི་དུས་ཚོད་འདི་ཏོག་ཙམ་བསྡད་ཡོད་པའི་རིང་དེ་ལ་ཀྲོག་ཀྲོག་འདྲ་བྱེད་ག་ཅིག་མི་ལ་ཐུབ་ཚོད་འདྲ་བཏང་ག་ཅིག་འཆམ་པོ་མ་བྱེད་ཅིག་སྙིང་རྗེ་ཧ་ལོག་བསྡད་ཤག་བསམ་ནས། འཛམ་བུ་གླིང་ལ་སྐད་གྲགས་ཡོད་མཁན་དཔོན་པོ་རེད་ཟེར་ན་ཧ་ལོག་བསྡད་ཤག་ཟེར། ང་དེང་སང་ཡང་སེ་དྲན་གྱི་ཡོད། འཛམ་བུ་གླིང་དཔོན་པོ་མང་པོ་ཞེ་པོ་ཅིག་སྡུག་པོ་རྐྱང་རྐྱང་སེམས་ཅན་མི་མང་སྡུག་པོ་རྐྱང་རྐྱང་བཏང་བསྡད་ནས་སྙིང་རྗེ། ད་ཤི་ནས་སྐྱེ་བ་གི་ཕྱི་མ་ག་པར་འདྲ་ཅིག་འགྲོ་གི་ཡོད་ན་བསམ་པ་དེ་རང་བཞིན་ཡོང་གི་རེད་བ། རེད་བ། རེད་མ་རེད། འོ་དེ་འདྲ་ཡིན་དུས་འདུག་བསམ་བློ་འཁོར་ཡོང་དུས་ཨེ་ནས་རང་བཞིན་གྱིས་ད་ཆོས་ཀྱི་གནད་འགག་དེ་མཐོང་ནས་ད་འགྲོ་ས་འདི་མ་གཏོགས་མི་འདུག་བསམ་སྟེ། འཆི་བར་ངེས་པ་ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་ཞེས་ལབ་དུས། ཁོ་ཤི་བའི་དུས་ཚོད་དེ་སླེབས་དུས་ཐག་ཁྲིད་འགྲོ་གི་རེད། དེ་ངས་སྒྲུང་གཅིག་བཤད་པ་ཡིན། མི་གཅིག་ཡོད་རེད། ཁོ་ཁྲོམ་ལ་འདུག། ད་ང་ཚོ་ནང་བཞིན་རེད། ད་ཁྲོམ་ལ་ཕར་ཡེངས་ཚུར་ཡེངས་འདུག་བལྟས་བསྡད་དུས། རྒྱབ་ལོགས་ནས་དཔུང་པའི་སྒང་དེ་ཁྲག་ཁྲག་ཁྲག་ཟེར་གཅིག་དཔུང་པ་ལ་གཅིག་བརྡུངས་ཡོང་གི་རེད། ཁོ་ཁ་ལོག་གཅིག་བལྟས་དུས་འཆི་བདག་གཤིན་རྗེ་གི་བང་ཆེན་དེ་སླེབས་བསྡད་འདུག་བ། དེ་ནས་ཁོ་སྐྲག་ཐག་ཆོད་ནས་ཁྱོད་ག་རེ་བྱས་ཡོང་ཡིན་ཟེར་ལབ་དུས། མ་རེད་མ་རེད་མ་རེད། ང་ཁྱོད་རང་བཙལ་ག་ཡོང་མེད། ང་གཞན་དག་ཅིག་སྐད་བཏང་ག་ཡོང་ཡིན། ཁྱེད་རང་ད་བདུན་ཕྲག་གཅིག་ཡོད་ཟེར། ཁྱེད་རང་བདུན་ཕྲག་གཅིག་ཡོད་ཟེར། དེ་རྗེས་ལ་ང་ལེན་ག་ཡོང་གི་ལབ་རེད། ད་ཁོས་ད་སྟབས་ཡག་སོང་བསམ་རེད། ད་མ་མཐའ་ལ་ང་བདུན་ཕྲག་གཅིག་ཏུ་འདུག་ག་བསམ་ནས། ད་གྲོང་ཁྱེར་འདི་ནང་བསྡད་རྒྱུ་མི་འདུག། ད་ས་ཆ་ཐག་རིང་ས་ཅིག་ཕེབས་ནས་ཡིབ་སྡོད་དགོས་འདུག་བསམ་ནས་ཁོ་གཅིག་བྲོས་བྲོས་བྲོས་ཕྱིན་ནས་རི་སྒང་ལ་བྲོས་ཕྱིན། རི་ནང་བྲག་ཕུག་ཅིག་ནང་འཛུལ་དེར་བདུན་ཕྲག་གཅིག་ཡིབ་དེ་རེད། ད་བདུན་ཕྲག་གཅིག་རྫོགས་རེད་བ། བདུན་ཕྲག་གཅིག་རྫོགས་པའི་ཉིན་མོ་འདི། ད་འགྲིག་སོང་བསམ་ནས་བྲག་ཕུག་ནས་མར་ཐོན་ག་ཅིག་སྐད་ཉང་ཅིག་ག་ཅག་ཟེར་ག་ཅིག Fresh air ཟེར་ག་ཅིག་འདུག་སེ་འགྲོ་ག་ཅིག་དེ་སུ་གང་ཡོད་མ་རེད་བ། ཡིན་ཡོད། རྒྱབ་ལོགས་ནས་ཁྲག་ཁྲག་ཁྲག་ཅིག་ལྟ་དུས་ཁོ་སླེབས་བསྡད་ཡོད་རེད། འཆི་བདག་གཤིན་རྗེ་བང་ཆེན་དེ། ཨ་ནི་ཁོས་ཧང་འགྲོ་ཅིག་སང་ག་ཅིག་ཨེ་ཁྱོད་ང་དེ་འདྲ་ག་འདྲས་སེ་རྙེད་སོང་ལབ། ཁྱོད་ཧང་སང་མདོག་མ་བྱེད་དང་ང་ཧང་སང་སོང་ལབ་རེད། ང་ག་རེ་ཧང་སང་ཟེར་ན་ང་འཆི་བདག་གཤིན་རྗེ་གིས་ས་ཆ་ད་ག་རང་ནས་ཁྱོད་ཁྲིད་ཤོག་ལབ་སོང་ཟེར། ཁྱོད་ཁ་སང་ཁྲོམ་གཅིག་ལ་འགྲོ་འདུག་བ། ད་ང་ཧང་སང་སོང་། བྱས་ཙང་ཁོ་ཤི་བའི་ཚེ་ལ་ཁོ་འགྲོ་ས་བྲོས་ས་དེ་འདྲ་གཅིག་ཀྱང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ལྷུང་བཟེད་འོག་ལ་ཡོད་ནས་ཤི་བསྡད་ཡོད་ཟེར་ང་ཚོ་ལོ་རྒྱུས་ཡོད་བ། ས་ཆ་གཅིག་ལ་དམག་ཤོར་ནས་མི་མང་པོ་ཞེ་པོ་ཅིག་ཤི་དུས་ནི་མི་གཅིག་བྲོས་བྱས་ནས་སངས་རྒྱས་བཅོམ་ལྡན་འདས་ལྷུང་བཟེད་འོག་ལ་བསྡད་ཡོད་རེད། དམག་ཐག་ཆོད་དུས་སངས་རྒྱས་བཅོམ་ལྡན་འདས་ལྷུང་བཟེད་ཁ་ཕྱེ་དུས་ཁོ་ཤི་བསྡད་ཡོད་རེད་ཟེར་དེ་འདྲ་རེད་བ། དེ་འདྲ་ཡོང་གི་འདུག་བ། འོ་དེ་ཚོ་ངས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཁོ་འདི་ནི་ཤི་ནས་མེད་པ་ཆགས་འགྲོ་གི་མ་རེད། ཤི་ནས་མེད་པ་ཆགས་འགྲོ་གི་ཡོད་ན་ད་ཁོ་ཞེ་དྲག་དགོས་ཡས་གང་མི་འདུག་བ། དེང་སང་རྒྱ་གར་ནང་ལ་མི་དཀྱུས་མ་དེ་ཚོ་ལབ་ཀྱི་འདུག་བ། अरे साले, चार दिन का ज़िंदगी है, मौज मस्ती करो ལབ་ཀྱི་འདུག་བ། ལབ་ཀྱི་འདུག་བ། དེ་འདྲ་བོ་འདྲ་ཅིག་རེད་བ། རེད་བ། དེ་འདྲས་མ་རེད། དཔེར་ན་ཆ་བཞག་ན། ཁ་སང་ངས་ཁོ་ཚོ་འདི་གཏམ་བཤད་བྱེད་དུས་ངས་ཤེས། ཁོ་ཤི་བ་ཟེར་དེ་མཚན་ལ་གཉིད་ཉལ་བ་འདྲ་བོ་རེད། ཚེ་འདི་ཟེར་དེ་ད་ལྟ་གཉིད་སད་པའི་སྐབས་འདྲ་བོ་རེད། ད་ལྟ་གཉིད་སད་པའི་སྐབས་ལ་ག་རེ་བྱས་ན་དེ་ཁེ་བཟང་རེད། मौज मस्ती करो। रात की नींद में कैसे आएगा, मुझे फर्क नहीं ལབ་ན་འགྲིག་འདུག་ཨེ། འགྲིག་མི་འདུག་ཨ། ཉིན་མོ་གང་བྱུང་མང་བྱུང་བྱས་རྒྱག་རེས་སྡུག་ཅག་བྱས་བརྒྱབ་ཡིན་ན་མཚན་ལ་ཡང་རྨི་ལམ་འཁྲུག་ཡོང་གི་འདུག་ཨ། ཡང་བསྐྱར་རྒྱག་རེས་རྒྱག་གི་འདུག་ཨ། འདུག་མི་འདུག་དངངས་སྐྲག་ཡོང་གི་འདུག་ཨ། འོ་དེ་ནང་བཞིན་ཚེ་འདི་ལ་ཡང་དེ་འདྲ་བྱས་ན་ཚེ་ཕྱི་མ་ལ་ཡང་མྱང་དགོས་ཡ་ཅིག་རང་བཞིན་གྱིས་ཡོང་བསྡད་ཁོ་ལས་དང་འབྲས་བུའི་འགྲོ་སྟངས་ཅིག་རེད་བ། བསམ་བློ་ད་དུང་གོ་བདེ་པོ་ཅིག་བཏང་ན། ཁ་སང་དང་དེ་རིང་གི་ཁྱད་པར་ཅིག་ཡོད་རེད་བ། ཁ་སང་དང་དེ་རིང་གི་ཁྱད་པར་འདི་ཚེ་འདི་དང་ཕྱི་མ་གི་ཁྱད་པར་འདྲ་བོ་རེད། སང་ཉིན་འདི་ཚེ་ཕྱི་མ་རེད། དེ་རིང་འདི་ཚེ་འདི་རེད་ད། སང་ཉིན་ཡོང་གི་ཡོད་པ་བརྒྱ་ཆ་100་ང་ཚོ་ག་རེ་ལབ་ཐུབ་ཀྱི་རེད། ལབ་ཐུབ་ཀྱི་རེད་པས། ཡིན་ན་སང་ཉིན་དོན་དག་གྲ་སྒྲིག་བྱེད་དགོས་ཀྱི་འདུག་བ། གྲ་སྒྲིག་བྱས་ནས་ཕན་གྱི་འདུག་བ། དེ་འདྲའི་རིག་པ་བཏང་ན་རིག་པ་དེ་འདྲའི་མང་པོ་བཏང་ཡོད། མཁྱེན་སོང་ང་། འོ་དེ་འདྲའི་བསམ་བློ་བཏང་། གང་ལྟར་ངས་ད་གིན་ལབ་པ་ནང་བཞིན་ནང་པ་སངས་རྒྱས་པའི་ཆོས་འདི་ལྟ་བ་དང་སྤྱོད་པ་གཉིས་ཀྱི་ཐོག་ནས། ལྟ་བ་རྟེན་འབྱུང་ཡིན་ཙང་ཨ་ནི་སྤྱོད་པ་གཞན་གང་ལ་ཡང་འཚེ་བ་མི་བྱེད་པ་ཞིག་འདི་བྱེད་དགོས་རེད། བྱས་ཙང་ད་འདི་བྱེད་པ་ལ་ཆོས་ཀྱི་རིམ་པ་འདྲ་བོ་གཉིས་བྱས་ནས་ཆོས་ངོ་སྤྲོད་བྱེད་ཅིག་དང་ཨ་ནི་ལག་ལེན་བྱེད་སྟངས་ཅིག་གཉིས་བྱས་ནས། དང་པོ་ཆོས་ཀྱི་ངོ་སྤྲོད་ཟེར་དུས་ཨ་ནི་བདེན་བཞི་བདེན་གཉིས་ལ་སོགས་པ་ཆ་ཚང་སོ་སོ་སློབ་སྦྱོང་བྱས་ནས་ཡག་པོ་ཅིག་ངོ་འཕྲོད་པ་བྱེད། ངོ་འཕྲོད་ཚར་བའི་རྗེས་ལ་དེ་ནས་ཀུན་སྤྱོད་ལ་ཉམས་ལེན་ཟེར་དུས་ཨ་ནི་སོ་སོའི་ཀུན་སྤྱོད་ལ་འགྱུར་བ་གཏང་དགོས་རེད། གཞན་ཐོས་པ་ཐོས་རྐྱང་ཟེར་ཅིག་ཕྱིན་ན། ཤེས་ཤེས་མང་པོ་ཞེ་པོ་ཅིག་ཤེས་བྱས། སོ་སོ་ལ་ཉམས་ལེན་ཅི་ག་མེད་པ་དེ་འདྲ་མང་པོ་ཡོད་རེད། རེད་བ། ད་སོ་སོ་གི་ལག་ལེན་དངོས་སུ་མ་བསྟར་ན། ཤེས་འཇོག་དེ་གི་ཕན་གྱི་ཡོད་མ་རེད་ད། ད་གིན་ང་ཚོ་ལབ་ཡིན་པ། ཆུ་གི་སྐོར་ལ་ཧ་གོ་བ་ཡིན་ན་ཆུ་མ་འཐུང་ན་སྐོམ་བཟོད་ཀྱི་མི་འདུག་བ། རེད་བ། བྱས་ཙང་གང་ཐུབ་ཐུབ་ཀྱི་མི་ལ། ཕྱི་ཉན་ཐོས་ནང་བྱང་སེམས་གསང་བ་གསང་སྔགས་ཟེར་ལབ་རེད། ང་ཚོ་བོད་པའི་ཐེག་པ་ཆེན་པོའི་ཆོས་ཀྱི་འགྲོ་སྟངས་ཡིན་ན། ཕྱི་ཉན་ཐོས་ནང་བྱང་སེམས་གསང་བ་གསང་སྔགས་ཟེར། ཕྱི་ཉན་ཐོས་ཟེར་དུས་ཕྱི་རུ་ཉན་ཐོས་སྤྱོད་པས་ཞི་ཞིང་དུལ། རེད་བ། ཉན་ཐོས་ཀྱི་སྤྱོད་པ་ན་ཉན་ཐོས་ཀྱི་དུས་ཚོད་ཀྱི་ད་སྤྱོད་པ་ཞི་ཞིང་དུལ་བ་ཞེ་པོ་འགྲོ་ཡོད་རེད། དེ་ནང་བཞིན་ཁོ་དགེ་འདུན་པ་ཟེར་དུས་ཁོ། སྐད་ཆ་བཤད་སྟངས། ན་བཟའ་མཆོད་སྟངས། གོམ་པ་རྒྱབ་སྟངས། དུས་ཚོད་ཞི་ཞིང་དུལ་བ་ཅིག་དགོས་རེད། དེ་མེད་པ་ཅིག་ན་བཟའ་འདི་གྲྭ་པའི་འདི་མཆོད། ཨ་ནི་ཅིག་འཕག་འཚག་གློད་ནས་ཕར་མཆོངས་ནས་ཕར། གང་བྱུང་མང་བྱུང་བྱེད་བསྡད་མཁན་ཅིག་བྱུང་ན་ཏོག་ཙམ་ལེན་པོ་ཡོད་མ་རེད། ད་མི་ལུས་རྩལ་རྩེ་ན་ཁ་ཁ་རེད། དེ་གནས་ཚུལ་ཁ་ཁ་རེད་བ། དེ་མ་གཏོགས་སྤྱིར་བཏང་གི་མི་དང་བ་འདྲེན་པ། ཕྱི་རུ་ཉན་ཐོས་སྤྱོད་པས་ཞི་ཞིང་དུལ། ཕྱི་ཉན་ཐོས་ནང་བྱང་སེམས་ཟེར་དུས་ནང་ལོགས་ལ་བསམ་བློ་བཏང་ཡོད་གཙོ་བོ་དེ། ད་སྟོང་ཉིད་རྟོགས་པའི་ཤེས་རབ་སྐོར་ལ་སོགས་པ་མང་པོ་བཏང་ཡོད་རེད། དེ་གལ་ཆེ་ཤོས་དེ། སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་ན་སྙམ་པའི་བློ། བྱང་ཆུབ་སེམས་འདི་སྐྱེ་དགོས་རེད། ད་གལ་ཆེ་ཤོས་དེ་རེད། སྲོག་འདྲ་བོ་དེ་འདི་རེད། རེད་བ། ནང་བྱང་སེམས་ཨ་ནི་གསང་བ་གསང་སྔགས་ཟེར་དུས་དེ་སྒང་ལ་ཨ་ནི་ཁོ། ཚེ་གཅིག་ལུས་གཅིག་ལ་ད་སངས་རྒྱས་ཟེར་ན་རེད། ད་སངས་མྱུར་དུ་རྒྱས་ཟེར་ན་རེད། དེ་འདྲས་ལ་བརྟེན་ནས་ཨ་ནི་སྔགས་ཀྱི་རྒྱུད་སྡེ་བཞི་དེ་ཚོ་རིམ་པས་བྱས་ནས་ཉམས་ལེན་བྱས་ནས་འགྲོ་དགོས། དེ་འདྲས་ཟེར་འགྲོ་དགོས་འདུག་ཨ། རེད་བ། དེ་འདྲས་སུ་ཉམས་ལེན་བྱེད་དགོས་རེད། གང་ལྟར། ག་རེ་ཟེར་དགོས་རེད། གང་ལྟར་ང་ཚོ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། དགེ་འདུན་པ་ཟེར་དུས་མིང་ཁོ་རང་ལ་དགེ་འདུན་ཟེར་འདུག་བ། དགེ་འདུན་ཟེར་ན་ག་རེ་ཟེར་དགོས་རེད། དགེ་བ་ལ་དགའ་བོ་བྱེད་མཁན། དགེ་བ་སྒྲུབ་ཡས་ལ་དགེ་བ་ལ་འདུན་པ་ཡོད་མཁན། དགེ་བ་ལ་དགའ་བོ་བྱེད་མཁན་ཅིག་ལ་དགེ་འདུན་པ་ཟེར་གྱི་འདུག་བ། བྱས་ཙང་དགེ་འདུན་གྱི་ལས་ཀ་འདི་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ་དྲང་པོར་ཞུགས་པ་ཟེར། དེ་ནི་ཕྱག་བྱ་བའི་འོས་སུ་གྱུར་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ་ཟེར་ཡོད་པ། དཀོན་མཆོག་རྗེས་དྲན་ནང་ལ་འོ་དེ་དགོས་ཀྱི་འདུག་བ། བྱས་ཙང་སོ་སོ་དགེ་འདུན་པ་ཟེར་མཁན་དེ་མཚན་ཉིད་ག་རེ་རེད་ཤག་ཁྱད་ཆོས་ག་རེ་རེད་ཤག་དེ་ཚོ་སོ་སོ་ཧ་གོ་བ་བྱེད་དགོས་རེད་ད། གཞན་བླ་མ་རྩ་ཆེན་པོ་ཞིག་རྩ་ནས་ཕར་ཕྱིན། མིང་དེ་བརྗེས། གོས་དེ་བརྗེས། སྐྲ་དེ་གཏུབ། ཨ་ནི་བསམ་བློ་སྟོང་པ་བྱས་ནས་ཡར་རྒྱས་གཅིག་ག་མ་འགྲོ་ན། མི་སྐྱ་ནང་བཞིན་ཞིག་བསྡད་བསྡད་ན་འདི་ཕན་ཡ་ཡོད་མ་རེད་བ། འོ་དེ་ཕན་ཡ་མེད་དུས་དེ་བསམ་བློ་བཏང་ནས་གཅིག་བྱེད། ཨ་ནི་ད་ལྟ་དཔེར་ན་ང་ཚོ་དེ་རིང་ང་ཚོ་འདི་སྐད་ཆ་བཤད་ནས་འཛོམས་ས་འདི་ཆ་བཞག་པ་ཡིན་ན། བདུད་འདུལ་རབ་བརྟན་གླིང་ཟེར་འདུག་བ། བདུད་འདུལ་རབ་བརྟན་གླིང་ཟེར་དུས། བདུད་ཟེར་ཡས་དེ་ག་པར་ཡོད་རེད། བདུད་འདུལ་ས་ཡིན་ཟེར་བ་རེད་དགོན་པ་འདི། བདུད་འདུལ་ས་ཟེར་དུས་བདུད་ཟེར་དུས་ང་ཚོ་ལམ་སང་ཕྱི་གི་བདུད། རེད་བ། རྭ་ཅོ་རིང་པོ་ཡོད་བསྡད་མཁན། ལྕེ་ནར་ནར་མར་བརྐྱངས་བསྡད་མཁན། རེད་བ། མཆེ་བ་འདི་ཚོ་གཙིགས་བསྡད་མཁན། དུག་ལོག་ནག་པོ་གོན་བསྡད་མཁན། དེ་འདྲ་ཅིག་བདུད་ཟེར་དགོས་རེད་པས། ཟེར་དགོས་མ་རེད། ད་ལྟ་འདི་བདུད་འདུལ་རབ་བརྟན་གླིང་ཟེར་ཏེ། བདུད་ཟེར། བདུད་འདི་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ལ། ལྷའི་བུའི་བདུད། ཉོན་མོངས་པའི་བདུད། འཆི་བདག་གི་བདུད། ཕུང་པོའི་བདུད་ཟེར་བདུད་བཞི་བཞག་འདུག་བ། འདི་ཟེར་དགོས་རེད་ད། ལྷའི་བུའི་བདུད་དེ་བདུད་དགའ་རབ་དབང་ཕྱུག་ཟེར་ལབ་རེད། ད་དེ་ཕྱི་ལོགས་ཀྱི་དེ་བདུད་འདི་འདྲ་ཅིག་ཡིན་པའི་སྐད་ཆ་རེད། ད་དེ་འདྲས་ཀྱི་བར་ཆད་ཀྱི་བདུད་ཡང་ཡོང་ཡོང་གི་རེད་བ། གཙོ་བོ་དེ་མ་རེད། ལྷའི་བུའི་བདུད། འཆི་བདག་གི་བདུད་ཟེར་དུས་ད་ཤི་འགྲོ་དུས། ད་དེ་སོ་སོ་གནོད་པ་ཆེན་པོ་སྐྱེལ་མཁན་ཅིག་ལ་བདུད་ཟེར་གི་འདུག་བ། གནོད་པ་ཆེན་པོ་བདུད་ཟེར་དུས་མི་གཅིག་ཡིན་དགོས་མ་རེད། ད་བདུད་ཟེར་དུས་སོ་སོ་ལ་གནོད་པ་ཤུགས་ཆེན་པོ་སྐྱེལ་མཁན་ཅིག་ལ་ད་བདུད། དཔེར་ན་མི་སྤྱོད་པ་ངན་པ་བྱས་ན་ཁོ་བདུད་རེད་ལབ་གི་འདུག་བ། འཆི་བདག་བདུད་འདི་ད་སོ་སོར་གནོད་པ་ཆེན་པོ་སྐྱེལ་གི། ཤི་འགྲོ་དུས་གནོད་པ་ཆེན་པོ་སྐྱེལ་གི་ཡོད། མནར་གཅོད་ཆེན་པོ་ཡོང་གི་ཡོད་ཙང་འཆི་བདག་བདུད་ཟེར། ཨེ་ནི་ཕུང་པོ་འདུས། ད་ལྟ་ང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལ་བརྟེན་ནས་ཆོས་བྱེད་དགོས་བསམ་ན་ཡང་ཞེ་དྲག་བྱེད་མ་ཐུབ་མཁན། ལམ་སང་གཉིད་ཤོར་ཡོང་མཁན། ལམ་སང་ཐང་ཆད་ཡོང་མཁན་ཡོང་གི་འདུག་བ། ཡོང་གི་འདུག་མི་འདུག་དེ་འདྲ་ཡིན་ཙང་ད་ང་ཚོ་སྒོམ་རྒྱབ་ཉམས་ལེན་བྱས། ཨ་ནི་ཞི་གནས་དང་ལྷག་མཐོང་དེ་ཚོ་བསྒྲུབས་ན་ཨ་ནི་གཟུགས་པོ་ཐང་ཆད་ཡས་མེད་མཁན་དེ་ཆགས་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད་བ། ད་ང་ཚོ་འདི་ཉམས་ལེན་བྱས་མ་བྱས་རག་ལས་ཀྱི་རེད་བ། ཉམས་ལེན་བྱས་ན་འདི་འདྲ་ཆགས་ཀྱི་ཡོད་ཟེར་བ། ཤིན་སྦྱངས། སེམས་ཤིན་སྦྱངས་དང་ལུས་ཤིན་སྦྱངས་དེ་ཚོ་ཐོབ་ཡོང་དུས་ཨ་ནི་ཁོ་ལུས་སེམས་ལ་དཀའ་ངལ་མེད་པ་ལས་སླ་བོ་བྱས་ནས་བྱས་དེ་འདྲ་ཡོང་གི་རེད་ཟེར་གྱི་འདུག་བ། ད་དེ་མ་བྱུང་བར་དུ་ཁོ་དཀའ་ངལ་ཡོད་རེད་བ། བར་ཆད་བྱེད་དུས་དེ་ཕུང་པོ་བདུད། ལྷག་པར་དུ་དེ་ཕུང་པོ་བདུད་ལབ་དགོས་ཡོད་དེ། ཁོ་ད་ལྟ་ང་ཚོ་ཕུང་པོ་ལེན་བཞག་ཆོག་དེ་ལས་དང་ཉོན་མོངས་ཀྱིས་འཕངས་བཞག་ཆོག་ཅིག་རེད་མ་གཏོགས་ཀྱི་བསམ་བཞིན་དུ་སྐྱེ་བ་ལེན་བཞག་ཆོག་ཅིག་ཕུང་པོ་ཁས་མ་རེད་བ། དེ་ཡིན་དུས་ཁོ་བདུད་རེད། ཁོ་བར་ཆད་བྱེད་དགོས་རེད། ད་དེ་ལས་བདུད་སྡུག་ཤོས་དེ་ཉོན་མོངས་པའི་བདུད། འོ་ད་དེ་རེད་ད། ད་ང་ཚོ་ཆོས་བྱེད་མཁན་གྱི་དམག་རྒྱབ་ས་འདྲ་བོ་འཐབ་འཛིང་བྱེད་ས་ཡོད་ན་མེད་ན་དེ་ག་རེ་རེད། ཉོན་མོངས་པ། དགྲ་ནང་ན་འདུག་པའི་ཉོན་མོངས་བདུད་ཟེར་ལབ་རེད། ང་ཚོ་གི་མི་དཀྱུས་མ་འདྲ་བྱས་ན་ཕྱི་ལོགས་ཀྱི་དགྲ་དེ་ལ་ཞེ་པོ་ཅིག་བརྩི་གི་རེད། ཁོ་ཁ་གཏད་འདྲ་ཅིག་སོ་སོ་མ་དགའ་ས་བྱས་ན་ཁོ་ཁ་གཏད་བཅག་ཡ་འདྲ་ཅིག་ཅིག་བྱེད་ག་ཅིག་འདྲ་མི་འདྲ་བྱེད་ག་ཅིག་བདུད་དངོས་གནས་སོ་སོ་ནང་ལ་ཡོད་རེད། ཁོང་ཁྲོ་འདི་བདུད་རེད། འདོད་ཆགས་འདི་བདུད་རེད། ཞེ་སྡང་འདི་བདུད་རེད། རེད་བ། ཁོ་ཉོན་མོངས་ཟེར་དུས་ཆོས་གང་ཞིག་རང་གི་རྒྱུད་ལ་སྐྱེས་པ་ན་རང་གི་སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ཟེར་གྱི་ཡོད་རེད། ཁོ་བསམ་བློ་བཏང་སྟངས་གཅིག་སོ་སོའི་རྒྱུད་ལ་སྐྱེས་ཡོང་དུས་ལམ་སང་སེམས་འཁྲུག་ཡོང་མཁན་འདི་དེ་ལ་ཉོན་མོངས་ཟེར། ཉོན་མོངས་པ་ཟེར་དུས་མི་སྐྱིད་པ་བཟོ་མཁན་ཟེར་བ་རེད། མ་སྐྱིད་པ་བཟོ་མཁན། དཔེར་ན་ཆ་བཞག་ན་ངས་དྲི་དགོས་རེད་བ། ད་ཁྱེད་རང་ཚོ་ངོ་འཕྲོད་དགོས་རེད་བ། དཔེར་ན་ཁོང་ཁྲོ་ཟ་ནས་སྐྱིད་པོ་ཡོང་དུས། ཡོང་དུས། ཞོགས་ཀས་སྔ་པོ་ནས་འཆར་གཞི་བསྒྲིགས། ཨེ་ཡ། དེ་རིང་ངས་ཁོང་ཁྲོ་གྲ་མ་ཅིག་ཟ་གིན་ད་ཟེར་ནས་འཆར་གཞི་བསྒྲིགས་ནས་འགྲོ་གི་ཡོད་རེད་པས། ཡོད་མ་རེད་བ། དེ་མེད་དེ་ག་རེ་རེད་ཟེར་ན། ཁོ་ཁོང་ཁྲོ་ཟ་ཡག་པོ་མིན་པ་རོབ་ཙམ་ཧ་གོ་གི་རེད། ད་ཡིན་ན་ཡང་ཉིན་མོ་མི་འདྲ་མི་འདྲ་ཐུག་དེ་འདྲ་བྱེད་དུས་མཚམས་མཚམས་སེམས་པ་སྐྱིད་པོ་མ་བྱུང་ཅེས་ཐང་ཆད་པོ་ཐང་ཆད་དེ་འདྲ་བྱས་ནས་ཁོང་ཁྲོ་ཟ་གི་འདུག་བ། ཁོང་ཁྲོ་ཟ་སྡུག་ས་ནས་བྱས་ན་ཞུ་རེས་དེ་འདྲ་བཏང་སྲིད་ཀྱི་རེད་བ། ད་བཏང་ཚར་བའི་རྗེས་ལ་དེ་ནས་དགོང་དག་ཉལ་ཁ་ལ་མོ་དེ་ལ། ད་བསམ་བློ་ཅིག་བཏང་ཡོང་དུས་ད་མི་ཁོང་ཁྲོ་ཟ་མི་མཉམ་དུ་རྒྱག་རེས་རྒྱབ་བྱས་ཡོད་རེད་བ། ད་དེ་རིང་ངས་ཁོང་ཁྲོ་ཞེ་པོ་ཟ་སོང་མི་མཉམ་དུ་རྒྱག་རེས་བརྒྱབ་ཡིན། ད་དེ་རིང་ཉི་མ་འདི་སྐྱིད་སེ་བྱུང་ཟེར་མཁན་ཡོད་རེད་པས། ཡོད་རེད་པས། ཡོད་རེད་པས། ཡོད་ས་རེད་ད་ཁ་ཤས་རེད་ཤི་ཁ་ཤས་རེད། ཡོད་མ་རེད་དེ། གསལ་པོ་རེད་ད། འོ་དེ་འདྲས་བྱེད་དུས་ཨ་ནི་ལྷག་པར་དུ་ཁོང་ཁྲོ་ཟེར་ག་རེ་རེད་ཟེར་མི་དྲིས་ཡོང་དུས། ཁོང་ཁྲོ་ཟེར་ཡས་དེ། མི་གཞན་དག་ལ་རླུང་ལངས་ནས་དུག་སོ་སོས་ཟས་པ་ལ་ཁོང་ཁྲོ་ཟེར་གི་རེད་ལབ་རེད། དཔེ་ཡག་པོ་འདུག་བ་སྐད་ཆ་འདི་ཚོ། མི་གཞན་དག་ལ་ཁོང་ཁྲོ་ཟ། དུག་སོ་སོས་ཟས། མི་གཞན་དག་ལ་ཁོང་ཁྲོ་ཟ་དུས་དུག་སོ་སོས་ཟས་ག་རེ་ཟེར་བ་ཟེར་ན་མི་གཞན་དག་ལ་ཁོང་ཁྲོ་ཟ། ཁོང་ཁྲོ་ཟ་ཡོང་དུས་ཁོང་ཁྲོ་དེ་སོ་སོས་ལངས་རེད་མ་གཏོགས་ཁོ་ལངས་ཡོད་མ་རེད་བ། ཁོང་ཁྲོ་ལངས་པ་འདི་གིས་སོ་སོ་ལ་གནོད་ཀྱི་ཡོད་ཙང་དུག་སོ་སོས་ཟས་རེད་ཟེར་གོ་རེད། དུག་སོ་སོས་ཟས། ཨ་ནི་ཁོ་ཤི་རོགས་བྱས་ན་བསམ་ནས། ཁོ་ཤི་གི་རེད་པས། དུག་སོ་སོས་ཟས་ནས་ཁོ་ཤི་ན་བསམ་ནས་ཁོ་ཤི་གི་རེད་པས། ཁོ་གནོད་ན་བསམ་ནས་ཁོ་གནོད་གི་རེད་པས། གནོད་ཡིན་སོ་སོ་གནོད་ས་རེད། སོ་སོ་རྒྱུད་ལ་ཉོན་མོངས་རྙེད་ན། ཕར་ཕྱོགས་ལ་གཅིག་གིས་གནོད་གི་མ་རེད། མགོ་ཚོས་གི་ཡོད་ཀྱི་མ་རེད་གཅིག་བྱས་ན། མི་གཅིག་ལ་བསམ་ངན་འདྲ་ཅིག་འཆར་ནས་དཔེར་ན་ད་རྒྱ་མི་བུ་མོ་འདྲ་ཅིག་ལ་ང་དགའ་གི་མེད་ན་འདི་ཁོ་ཤི་རོགས་བྱས་ན་བསམ་ནས་ངས་བསྡད་ན། ད་ང་རང་འདི་མ་སྐྱིད་ཆགས་ས་རེད། ཁོ་ཕ་གིར་ཆང་འཐུང་ཨ་རག་འཐུང་གློག་བརྙན་བལྟས་སྐྱིད་པོ་ཞིག་རེད་རེད་ཀྱི་རེད། གནོད་གི་མི་འདུག་སྡུག་གྱོང་རེད་དེ། ཨ་ནི་ཁོང་ཁྲོ་ཟ་ཡོད་ན་ཁོང་ཁྲོ་ད་ང་ཚོ་གྲྭ་པ་ཨ་ནེ་འདི་ཚོ་ད་ཁོ་སྙིང་རྗེ་པོ་ཡོང་ངེས་ཀྱི་སེམས་ཁྲལ་གང་ཡོད་མ་རེད་བ། དེ་མེད་མཁན་ཅིག་ཡིན་ན་ཁོང་ཁྲོ་ཟ་ན་མདོག་ངན་ཆགས་འདུག་བ་ལམ་སང་། མི་སྐྱ་ཕོ་མོ་འདྲ་བྱས་ན་ངས་དེ་ལམ་སང་ལབ་ཀྱི་ཡོད། ནམ་རྒྱུན་གཅིག་དེ་སྙིང་རྗེ་པོ་ན་མཛེས་པོ་འདྲ་བྱས་སོང་དེ་ལ་ཨ་ལོང་འདྲ་བྱས་ལྟ་ག་བྱས་དེ་བ་ལ་བྱུག་བྱུག་འདྲ་བྱས་བྱེད་ག་བྱས་རེད་བ། ད་འདི་ཚོ་བཟོ་བཟོ་བྱེད་ག་བྱས་འདུག་བྱས། དེ་ཚང་མ་གསེར་གྱི་ཨ་ལོང་འདི་ཚོ་ད་ཚང་མ་བྱས་ཚར་བའི་རྗེས་ལ་ཨ་ནི་ཁོང་ཁྲོ་ཅིག་ཟ་དང་། ད་སྙིང་རྗེ་པོ་འདུག་གས། སྙིང་རྗེ་པོ་མི་འདུག་བ། མདོག་ངན་མདོག་ངན་ནི་སུས་གང་གྲྭ་པ་ནི་ཡིན་ན་མདོག་ངན་ད་དགོས་ཀྱི་མ་རེད་བ། གཟུགས་སྡུག་གཟུགས་མི་སྡུག་པར་བྱེད་ཟེར་དབུ་མ་འཇུག་པའི་ནང་ལ་འདུག་བ། ཁོང་ཁྲོའི་གཟུགས་སྡུག་གཟུགས་མི་སྡུག་པར་བྱེད་ཟེར། ཁོང་ཁྲོ་གི་གཟུགས་སྡུག་པ་ཡིད་དུ་འོང་བ་བྱས་ན་ཡིད་དུ་མི་འོང་བ་ཅིག་བཟོ་བཞག་རེད། བཟོད་པའི་མདངས་ལྡན་ཟེར་དེའི་ལྡོག་ཕྱོགས་བཟོད་པ་ར་ཅིག་དགོས་ཡོད་ན། आपके चेहरा में चमक आ जाएगा ལབ་དགོས་རེད། དེ་དངོས་གནས་རེད་བ། ཞེ་སྡང་ད་འདོད་ཆགས་ཞེ་སྡང་གཏི་མུག་འདི་ཚོ་ད་དཔེར་ན་འདོད་ཆགས་ལ་ཆ་བཞག་ན། ད་ཁོ་དཔེར་ན་སྔོན་ལ་ད་དུང་ཁ་ཤས་ཞུས་ན་ཁོང་ཁྲོ་གི་མདོག་ངན་ཆགས་རེད། ཨ་ནི་ཁོང་ཁྲོ་གི་བི་ལཌ་པི་རེ་ཤར་འཕར་གི་ཡོད་རེད། ཁོང་ཁྲོ་གི་མགོ་ན་གི་འདུག་བ། ཨ་ང་ཁོང་ཁྲོ་གི་ཤི་གྲབས་བྱས་སོང་ལབ་འདུག་ཁ་ཤས། སྡུག་གྱོང་རེད། ཁོང་ཁྲོ་གི་མགོ་ན་སོང་ལབ་འདུག་སྡུག་གྱོང་རེད། འདུག་འདུག་བ། བྱས་ཙང་ན་ཚ་མང་པོ་ད་དེང་སང་ཚན་རིག་པ་བརྟག་དཔྱད་བྱས་ན་ན་ཚ་མང་ཆེ་བསམ་བློ་འཁྲུག་མི་འགོར་ར། བསམ་བློ་འཁྲུག་གི་ནི་སྨན་ཟ་ག་འགྲོ་ག་བྱེད་རེད་ཕན་གི་མ་རེད། གནས་སྐབས་གནས་སྐབས་ཕན་གྱི་རེད་མ་གཏོགས་ཕུགས་རྒྱང་རིང་པོ་ཞེ་དྲག་ཕན་གྱི་མ་རེད། བསམ་བློ་འཁྲུག་བསྡད་ཡོད་ན། ཞེ་པོ་གནད་འགག་ཆེན་པོ་རེད། བསམ་བློ་འཁྲུག་མེད་ཀྱི་ཚང་མ་པའི་གཟུགས་པོ་བདེ་པོ་ཡོད་ན་གྲྭ་ཚང་ལ་ཕན་ཐོགས་རེད། འགྲོ་སོང་ཞེ་དྲག་འགྲོ་གི་མ་རེད། དེ་འདྲ་མེད་དེ་ཡང་སེ་ན་དེ་ངས་བྱས་ན་ཁྱེད་རང་སྡུག་སྦྱོང་ཡིན་པ་རེད། གྲྭ་ཚང་ལ་སྡུག་སྦྱོང་རག་རེད། ད་དངུལ་བཏང་འགྲོ་དགོས་རེད་ཡང་། ད་དེ་ཚོ་བསམ་བློ་མང་པོ་དང་འགན་མང་པོ་ཡོད་རེད། སོ་སོ་འགན་མང་པོ་ཡོད་རེད། འོ་དེ་འདྲ་ཡིན་དུས་ཨ་ནི་སྡུག་ཤོས་དེ་ཁོང་ཁྲོ་ཟ་ཡོང་དུས་ཨ་ནི་མི་གི་རྣམ་དཔྱོད་མི་ལ་ཡོད་ན་མེད་ན་རྣམ་དཔྱོད་གལ་ཆེ་ཤོས་དེ་ལེགས་ཉེས་རྣམ་པར་འབྱེད་པའི་ཤེས་རབ། སེམས་ཅན་གཞན་ལ་མེད་པ་མི་ལ་ཡག་ག་དང་སྡུག་ག་གི་དབྱེ་བ་འབྱེད་ཀྱི་ནུས་པ་ཞིག་འདུག་བ། མགོ་ཆེན་པོ་ཅིག་འཁྱེར་བསྡད་ཡོད་རེད་བ། ཀླད་པ་ཆེན་པོ་ཅིག་འཁྱེར་བསྡད་ཡོད་རེད་བ། དེ་གི་ཡག་ག་སྡུག་ག་དབྱེ་བ་ཕྱེ་ཐུབ་ཡོད་དེ་སེམས་ཅན་གཞན་ལས་ལྷག་མི་ལ་ཡོད་རེད་བ། ཁོང་ཁྲོ་ཟ་དུས་དེ་འཕྲོ་བརླག་བཏང་བཞག་བ། ཁོང་ཁྲོ་ཟ་ནས་སྒོམ་རྒྱབ་ཐུབ་ཀྱི་རེད་བས། ཁོང་ཁྲོ་ཟ་ནས་བྱམས་སྙིང་རྗེ་སྒོམ་ཐུབ་ཀྱི་རེད་བས། ཁོང་ཁྲོ་ཟ་གི་ཟ་གི་སྐད་ཆ་ཡག་པོ་བཤད་ཐུབ་ཀྱི་རེད་བས། སྨྱོན་པ་ཆགས་ས་རེད་ཁོང་ཁྲོ་ཟ་དུས། ད་སྨྱོན་པ་ཆགས་སྙིང་བྲོ་གི་འདུག་སྨྱོན་པ་ཆགས་སྙིང་བྲོ་ན་ཁོང་ཁྲོ་ཟ་ཟེར་འདི་རེད་ད། ཁྲག་ཤེད་འཕར་སྙིང་བྲོ་ན་ཁོང་ཁྲོ་ཟ་ཟེར་འདི་རེད་ད། བྱས་ཙང་ཉོན་མོངས་འདི་ཚོ་རེ་རེ་དེ་སྐྱོན་གྱིས་བཤད་ན་རེད་བ། དེ་གཞན་དག་ཕར་བཞག་ནས་པེ་ཤག་ལ་ཆ་བཞག་དངུལ་ལ་ཆ་བཞག་པ་ཡིན་ན། ང་ལ་དེབ་ཅིག་ཡོད། ཨ་མི་རི་ཀ་ནས་བྲིས་བཞག་རྒྱུ་དེབ་ཅིག་དེ་ཁོང་ཁྲོ་སྐོར་ལ་རེད། དེབ་མཐུག་པོ་ཅིག་ཡོད་རེད། དེ་ཡ་རབས་བཟང་སྤྱོད་སྐད་ཆ་བཤད་དགོས་མ་རེད་ད། དཔལ་འབྱོར་ལ་འཕྲོ་བརླག་ག་ཚད་འགྲོ་གི་འདུག་མེད། ཁོང་ཁྲོ་ཟ་ནས་ག་རི་མགྱོགས་པོ་བཏང་ནས་ག་རི་བརྡབས་ནས་ཤི་བ། ཁོང་ཁྲོ་ཟ་ནས་གྲི་བརྒྱབ་ནས་མི་བསད་རེས་བཏང་བ། ཁོང་ཁྲོ་ཟ་ནས་རང་ཤི་བརྒྱབ་པ། དེ་འདྲ་བྱས་ན་ཨ་མི་རི་ཀ་གི་ཌོ་ལར་ལ་བསྡོམས་ཡོང་དུས་ལོ་གཅིག་ལ་ཌོ་ལར་ཐེར་འབུམ་མང་པོ་བི་ལི་ཡན་མང་པོ་གྱོང་རག་འདུག་ལབ་དགོས་རེད། རྒྱལ་ཁབ་ཀྱི་དཔལ་འབྱོར་ལ་ཆ་བཞག་པ་ཡིན་ན། དཔེ་གནོད་ཚབས་ཆེན་པོ་རེད། ད་ད་ག་ནང་བཞིན་འདོད་ཆགས་ཆ་བཞག་ན། འདོད་ཆགས་ཀྱི་དབང་གིས་འདོད་པའི་ས་འདི་ཀུན་ཏུ་འཁྲུགས་ཟེར་འདུག་ག་དཔེ་ཆ་ནང་ལ། འདོད་པའི་ས་འདི་ཀུན་ཏུ་འཁྲུགས་ཟེར་དེ་ཞེ་པོ་ཅིག་ཡག་པོ་འདུག་བ། འདོད་ཆགས་དབང་གིས་ད་ས་འདི་འཁྲུགས་བསྡད་ཡོད་རེད་ཟེར། ད་འཁྲུགས་བསྡད་ཡོད་རེད་འཛམ་བུ་གླིང་། པེ་ཤག་རྗེས་ཁོ་རང་ལ་རྒྱུགས་ནས་ཨ་ནི་I'm busy ལབ་ཁ་ཞིག་འདུག་ཚང་མ། I'm busy, I'm very busy ལབ་ཁ་ཞིག་འདུག་སྙིང་རྗེ། རྒྱུགས་མ་ས་བསྡད་དགོས་ཡོད་ཅིག་རེད་བ། ད་དེ་ལ་བརྟེན་ནས་ཨ་ནི་ཅ་ལག་འདྲ་མི་འདྲ་མ་དགོས་སྣ་གཅིག་ཡོད་མ་རེད། དབང་པོ་ལྔ་གི་འདོད་པ་གཅིག་པུ་བསྐང་ཡ་ཆེད་དུ་རེད་ད། སེམས་ཀྱི་བདེ་སྐྱིད་ཐོབ་ཡ་མེད་པ་བྱས་དབང་པོ་ལྔ་གི་རྗེས་ལ་རྒྱུག་དབང་པོ་ལྔ་གི་ཡུལ་ལྔ། གཟུགས་ཀྱི་སྙིང་རྗེ་པོ་ལྟ་ཡས། སྒྲ་གི་ཨ་མཆོག་ཉན་ཡས། དྲི་གི་དྲི་མ་ཆེན་པོ་སྣོམ་ཡས། དེ་འདྲའི་རྐྱང་རྐྱང་རྗེས་ལ་རྒྱུག་ནས། འཛམ་བུ་གླིང་འདི་འཁྲུགས་བསྡད་ཡོད་རེད། འདོད་པའི་ས་འདི་ཀུན་ཏུ་འཁྲུགས། རེད་བ། ཁོ་དེ་འདྲ་ཡིན་དུས་ད། ཁོར་ཡུག་བཙོག་པོ་ཞེ་པོ་ཅིག་ཆགས་བསྡད། རེད་བ། ད་རྒྱལ་ས་འདི་ཚོ་ཕྱིན་ན། བཙོག་པོ་ཞེ་པོ་ཅིག་ཆགས། ད་ན་ནིང་འདི་ཀོ་བིད་ན་ཚ་ཡིན་ན་གཅིག་ན་ནས་སྐད་ལོག་ཞེ་པོ་བརྒྱབ་སྟེ་མི་བྱེད་རྒྱུ་འབོད་དྲགས་ནས་བྱུང་འབྱོར་རེད་ན་ཚང་མ། ད་དེ་ཚིག་མ་རེད། ན་ཚ་མང་པོ། མི་གིས་བསྡད་མ་ཚུགས་ནས། བྱེད་དུ་འཇོག་རྐྱང་རྐྱང་བྱེད་དུ་བ། འོ་དེ་འདྲ་ཡིན་དུས་དེ་ཚོ་རིགས་ལ་ང་ཚོ་གི་ནང་གི་ཡ་རབས་སྤྱོད་བཟང་ཟེར་ན་རེད། བྱམས་སྙིང་རྗེ་ཟེར་ན་རེད། དེ་འདྲའི་ཐོག་ནས་ཤུགས་ཆེན་པོ་ཅིག་མེད་ན། དེ་ཚོ་ལ་ཐབས་ཤེས་འདྲ་བོ་དང་། ཅིག་སོ་ལུ་ཤན་ཟེར་དོ་ཡིན་གྱི་དེ་འདྲའི་ག་གེ་ཡོད་མ་རེད་ད། འོ་དེ་འདྲ་ཡིན་དུས་ད། ཁྱེད་རང་ཚོ་གི། ད་ཅིག་གི་གོང་དུ་ཞུས་པ་ནང་བཞིན་རེད། འོ་བདུད་འདུལ་རབ་བརྟན་གླིང་ལ་བསྡད་པའི་སྐབས་ལ། དགོན་པ་འདི་གི་མིང་དེ་འཐེན་པ་བྱས་བདུད་འདུལ་རབ་བརྟན་གླིང་ཟེར་དུས། ལྷ་ཡི་བུའི་བདུད། ཉོན་མོངས་པའི་བདུད། འཆི་བདག་གི་བདུད། ཕུང་པོའི་བདུད། བདུད་འདི་བཅོམ་ཡའི་དོན་དག་རེད་ད། ལྷག་པར་དུ་ཉོན་མོངས་པའི་བདུད་བཅོམ་ཡའི་དོན་དག་རེད། ཉོན་མོངས་པའི་བདུད་བཅོམ་པ་ལ་ཉོན་མོངས་ངོས་འཛིན། ཉོན་མོངས་ཀྱི་གནོད་པ་ག་ཚོད་སྐྱེལ་གྱི་འདུག་འདི་སྟེ། འོ་ད་འདི་བྱེད་ཐུབ་ན་ད་ཆོས་པ་དངོས་གནས་རེད། ད་ཉོན་མོངས་ཁ་གཏད་བཅག་མ་ཐུབ་ན། ཆོས་ག་ཚོད་ཤེས་ན་ད་དེ་འདྲ་ཅིག་རེད། ཁོ་ཊེབ་རི་ཀོཌ་གློད་བཞག་ཅིག་རེད་བ་ཅིག་རེད། ཀམ་པུ་ཊར་ནང་ལ་མང་ཐག་ཆོད་བཅུག་གློད་བཞག་ད་ཁོས་ཚང་མ་སྐྱོར་ཡོང་གི་རེད། མངོན་རྟོགས་རྒྱན་སྐྱོར་ཡོང་གི་འདུག་དབུ་མ་འཇུག་པ་སྐྱོར་ཡོང་གི་རེད། ཚང་མ་སྐྱོར་ཡོང་གི་རེད། མཛོད་འདུལ་བ་ཚང་མ་སྐྱོར་ཡོང་གི་རེད་ཁོས། དེ་ཙམ་གྱི་ཁེ་ཕན་ཡང་མི་འདུག་བ། གལ་ཆེ་ཤོས་དེ། ཆོས་གཅིག་ལག་མཐིལ་དུ་ཕྱིན་ན་ཆོས་ཐམས་ཅད་ལག་མཐིལ་དུ་ཕྱིན་སོང་། དེ་གང་ཞེ་ན་སྙིང་རྗེ་ཆེན་པོ་ཟེར་ལབ་རེད། ཆོས་གཅིག་ཡོན་ཏན་གཅིག་ལག་པའི་མཐིལ་ལ་ཡོད་ན་ཡོན་ཏན་མང་པོ་སླེབས་ཡོང་ཆེ། སྙིང་རྗེ་ཡིན་ན་སྙིང་རྗེ་གཅིག་པོ་མིན་ན་དེ་ཡག་པོ་ཅིག་ཡོད་ན་ཆོས་གཞན་དག་མང་པོ་རང་བཞིན་སླེབས་ཡོང་དགོས་ཆེ། རྟེན་འབྲེལ་དང་སྟོང་ཉིད་སྐོར་ལ་གོ་བ་ཆགས་ཡས་ཅིག་ན་དེ་ཡག་པོ་ཅིག་ཤེས་ན་ཆོས་མང་པོ་ཅིག་ལམ་སང་སླེབས་ཡོང་དགོས་ཆེ། དེ་ཡོང་གི་ཡོད་རེད། དེ་མང་པོ་དེ་མ་བྱས་པ་བྱས་ང་ཚོ་འདི་ཏེས་ཏེ་ཏེས་ཏེ་ཏེས་ཏེ་དེ་ལ་ངེས་ཤེས་ཅིག་ག་མེད་པ་བྱས་ན་འདི་ལ་བོད་པའི་སྐད་ལ་ཡིན་ན་ཆབ་ཆབ་18ཟེར་གི་རེད། ཨིན་ཇི་སྐད་ལ་ཡིན་ན་Jack of all trade, master of none ལབ་དགོས་འདུག་བ། འོ་དེ་རེད། དེ་ཞེ་དྲག་ཕན་གི་མ་རེད། དེ་བྱེད་དུས་གལ་ཆེ་ཤོས་དེ་ད་ཐོས་བསམ་སྒོམ་གསུམ་བྱས་ནས་ཉོན་མོངས་ཁ་གཏད་གཅོག་ཡས་དེ་ད་ཡོད་ན་མེད་ན་ལས་ཀ་དེ་རེད་ད། དམག་རྒྱག་ས་འདི་སྒང་ལ་རེད་ད། ཕྱི་ལོགས་མི་དང་དེ་འདྲས་མ་རེད། འོ་དེ་འདྲས་ཡིན་དུས། ཁྱེད་རང་ཚོ་གིས་ད་བླ་མ་དང་དགེ་རྒན་ཚོ་གིས་རྟག་པར་ཁྲིད་ཁྲིད་པ་རེད། ང་འདི་རིན་པོ་ཆེ་འདི་ཤོག་གསུང་བ་ཡིན་ཙང་ད་ངས་ས་བཅད་མ་གཏོང་ཙང་བཤད་ཀྱི་རེད་མ་གཏོགས་ཀྱི་ཁྱེད་རང་ཚོ་གོ་མ་མྱོང་བ་གཅིག་དང་ཐོས་མ་མྱོང་བ་གཅིག་ང་ལ་བཤད་ཡས་གང་ཡང་ཡོད་མ་རེད། ད་ཡིན་ན་མཚམས་མཚམས་ཕྱི་ལོགས་མི་སླེབས་དུས་ཡང་ཨག་ས་རེ་ཅིག་བྱས་ནས་ཏོག་ཙམ་ཉན་ནས་ཕན་ཡོང་གི་རེད་བ། དེ་འདྲ་ཡིན་ཙང་ད་ངས་ཀྱི་འདི་ཆོས་ཟབ་པོ་ངས་ཤེས་ཀྱི་མ་རེད། ཟབ་པོ་བཤད་ན་ཕན་ཐོགས་ཨ་ཡོང་མི་ཡོང་བསམ་སོང་། དེ་འདྲ་ཡིན་དུས་ང་རང་ཚོ་གོ་ཐུབ་ཡས་ཅིག་བསམ་བློ་བཏང་ནས་ངས་འདུག་སེ་བཤད་ཡིན། ད་གང་ཅི་སྡོམ་བརྒྱབ་ན་འོ་ད་བསླབ་པ་གསུམ་ཟེར་དེ་རེད། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་པ་གསུམ་གྱི་ནང་ནས་ལྷག་པ་ཚུལ་ཁྲིམས་ཟེར་དེ་སྤྱོད་པ་ཡག་པོ་ཅིག་མེད་ན་སྒོམ་རྒྱག་ཡས་ཕ་རི་དཔུང་རྒྱན་རེད། སེམས་པ་ཁོ་རང་འཁྲུགས་སོང་ན་ཨེ་ནི་ཤེས་རབ་སྐྱེ་ཁག་པོ་རེད། བྱས་ཙང་ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ཟེར་དུས་ཚུལ་ཁྲིམས་དེ་ས་གཞི་ནང་བཞིན་ཡིན་ཟེར་འདུག་བ། ས་གཞི་དེ་མེད་ན་ཁང་པ་རྒྱག་ཡས་ཕ་རི་དཔུང་རྒྱན་རེད། ང་ཚོ་འདི་ག་ལངས་ཐུབ་ཀྱི་མ་རེད་བ། གཅིག་ག་བསྡད་ཐུབ་ཀྱི་མ་རེད་བ། ས་གཞི་དེ་ཡོད་ཙང་དེའི་སྒང་ལ་ནི་ཁང་པ་རྒྱབ་ཐུབ་ཀྱི་འདུག་ང་ཚོ་ཡར་མར་རྒྱུག་ཐུབ་ཀྱི་འདུག་ག་རེ་ཡིན་ན་བྱེད་ཐུབ་ཀྱི་འདུག་དེ་ནང་བཞིན་དང་པོ་ཡ་རབས་སྤྱོད་བཟང་དེ་ཚུལ་ཁྲིམས། ད་ཚུལ་ཁྲིམས་ཟེར་དུས། ནང་ཆོས་ཀྱི་ཚུལ་ཁྲིམས་ཀྱི་གོ་བ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་ད། ནང་ཆོས་ཀྱི་ཚུལ་ཁྲིམས་ཀྱི་ཨིན་ཇི་གི་ཌི་སི་པི་ལིན་ཟེར་བསྒྱུར་ན་ཏག་ཏག་འགྲིག་གི་ཡོད་མ་རེད། ཌི་སི་པི་ལིན་ཟེར་དུས་མི་གཞན་དག་ཁྱོད་འདི་ག་བྱེད་ཡ། ཁྱོད་ཕར་འགྲོ་ཆོག་མ་རེད་ད། དེ་འགྲོ་ཆོག་མ་རེད་ད། དེ་བསྡད་ཡ་ཟེར་དེ་ལགས་སོ་བསྡད་བསྡད་འདི་ཚུལ་ཁྲིམས་རེད་པས། འདི་སྒྲིག་ལམ་འདྲ་ཅིག་གསུངས་རེད་མ་གཏོགས་ཚུལ་ཁྲིམས་དངོས་གནས་འདི་མ་རེད། ཚུལ་ཁྲིམས་ཟེར་དུས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་དུས། ཡག་པོ་ཞེ་པོ་ཅིག་འདུག་དང་པོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ན། དང་པོ་སོ་སོ་ལ་གནོད་ཡས་ཀྱི་རིགས་འདི་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་གནོད་ཡས་ཀྱི་རིགས་འདི་ཚོ་སྡོམ་ནས་བཀག་ཡས་དེ། དེ་གཅིག་བྱེད་དགོས་རེད། དེ་ཚུལ་ཁྲིམས་རེད། དེ་བྱས་ན། དེ་མི་གིས་ལབ་པ་ཙམ་ནས་མ་རེད། སོ་སོ་རང་གི་ཕན་ཡོན་དོན་དག་ད་དེ་སྡོམ་ཡས་ཡག་པོ་རེད། མི་དགེ་བ་མ་བྱས་དེ་ཡག་པོ་རེད། དེ་གཅིག་པུ་ཕན་གྱི་མ་རེད། དགེ་བ་བྱེད་དགོས་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ད་མི་དགེ་བ་སྤང་དགེ་བ་སྒྲུབ་བྱས་ཏེ་དམིགས་ཡུལ་དེ་ག་རེ་ཟེར་ན། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། སེམས་ཅན་དོན་དུ་ལས་ཀ་བྱེད་རྒྱུགས་སོང་ན་དེ་ཚུལ་ཁྲིམས་རེད་ད། དཔེར་ན་བླ་མ་བསོད་ནམས་དེ་འདི་ཡར་ཕེབས་མར་ཕེབས་སེམས་ཅན་དོན་དུ་རྒྱུགས་བསྡད་དུས་ཁོ་ཚུལ་ཁྲིམས་སྲུང་གི་མི་འདུག་ལབ་ཡས་ཡོད་མ་རེད་ད། མ་ཤེས་མཁན་ཡིན་ན་ཨ་ནི་ཚུལ་ཁྲིམས་སྲུང་ཟེར་དུས་སྐད་ཆ་ཞེ་དྲག་མ་བཤད། འཇམ་ཐིང་ཐིང་དེ་རྩ་ཆེན་པོ་ཁོ་འགྲོ་བསྡད་ན་ཚུལ་ཁྲིམས་སྲུང་གི་འདུག་ལབ་ཀྱི་རེད་བ། རྒྱ་ཆེན་པོ་བསམ་བློ་བཏང་ན་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། སེམས་ཅན་དོན་བྱེད་འདི་ལས་ལྷག་མེད་བསྡད་དུས། འདི་ཚུལ་ཁྲིམས་འགྲོ་གི་འདུག་བ། འདི་རེད། ཨ་ནི་ཚུལ་ཁྲིམས་ད་སཾ་སྐྲྀཏ་དང་ཧིན་དི་སྐད་ལ་ནི་ཤཱི་ལ་ཟེར་གི་རེད། ཤཱི་ལ། ཁྱེད་རང་ཚོ་མང་པོ་ཤེས་ཀྱི་ཡོད་ཀྱི་རེད། ཧིན་དི་ཡག་པོ་ཡོད། ཤཱི་ལ་ཟེར་ཏེ་ཤཱི་ལ་ཟེར་ཏེ་ཤི་ཏཱ་ལ་ཏ་ཟེར་ཚིག་ཅིག་འདུག་བ། འོ་དེ་ནས་ཡོང་གི་ཡོད་རེད། ཤཱི་ལ་ཟེར་དུས་བསིལ་པོ་ཟེར་བ་རེད། བསིལ་པོ། གནམ་གཤིས་བསིལ་པོ་ཟེར་འདུག་བ། དེ་བྱེད་དུས་ཚུལ་ཁྲིམས་ཡག་པོ་ཅིག་སྲུང་བ་ཡིན་ན། གདུང་བ་མེད་པ་ཟེར་གི་འདུག་བ། ཚུལ་ཁྲིམས་ཡག་པོ་ཅིག་སྲུང་བ་ཡིན་ན། དཔེར་ན་ཚུལ་ཁྲིམས་ཡག་པོ་སྲུང་ཟེར་དུས་དགེ་བའི་ཆོས་དེ་བྱེད། མི་དགེ་བའི་ཆོས་དེ་མ་བྱེད། སེམས་ཅན་ཕན་ཐོགས་བྱས་བཞག་ན་འགྱོད་པ་མི་འདུག་བ། སེམས་ལ་ཅིག་རིང་ཐུང་བྱེད་དགོས་ཡ་འདྲ་བོ་དང་ངོ་ལྐོག་བྱེད་དགོས་ཡ་གང་ཡང་ལྷག་མ་རེད་བ། གཙང་མ་གཙང་རྐྱང་བཞག་གི་རེད་བ། སེམས་གཙང་མ་གཙང་རྐྱང་ཡིན་ན་སྒོམ་རྒྱབ་ཐུབ་ཀྱི་རེད་དེ། ཏིང་ངེ་འཛིན། སེམས་གཙང་མ་གཙང་རྐྱང་ཡིན་ན་དཔྱད་པ་བྱེད་ཐུབ་ཀྱི་རེད། བྱས་ཙང་ཚུལ་ཁྲིམས་ཡོད་ན་ཏིང་ངེ་འཛིན་དང་ཤེས་རབ་ཡོང་གི་རེད། དེ་ས་གཞི་ནང་བཞིན་ཡིན་ཟེར་རྒྱུ་མཚན་དེ་རེད། ད་ཏིང་ངེ་འཛིན་ཟེར་དེ་ལ་སྒོམ་རྒྱབ་སྟངས་མང་པོ་ཡོད་རེད་དེ། ངས་ཁྱེད་རང་ཚོ་གོ་བདེ་པོ་ཅིག་བཤད་པ་ཡིན་ན། ཏིང་ངེ་འཛིན་ཟེར་དུས་རིག་པ་སྒྲིམ་ཟེར་གོ་རེད་ད། གཞན་དག་གང་ཡང་མ་རེད་ད། ཏིང་ངེ་འཛིན་ཟེར་འདུག་བ། ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་ཏིང་ངེ་འཛིན་ཟེར་དུས། རིག་པ་སྒྲིམ་ཟེར་ལབ་པ་རེད། རྩེ་གཅིག་ཏུ་སྒྲིམ། དཔེར་ན་ཁོས་ཕ་གི་པར་བརྒྱབ་བསྡད་འདུག་བ། ཁོས་པར་བརྒྱབ་དུས་ཁོས་པར་བརྒྱབ་བསྡད་འདུག་ཟེར་ན་རྒྱབ་ཆོག་ཆོག་ཡོད་མ་རེད་ད། དེ་ཟེར་སྒྲིག་དགོས་ཀྱི་འདུག་བ། སྒྲིམ་ནི་ཨིན་ཇི་གི་ཕོ་ཀ་སི་ལབ་ཀྱི་འདུག་བ། སྒྲིམ་ནི་རྩེ་གཅིག་ཏུ་ཁོ་ནུས་པ་འདྲ་བོ་གཅིག་ལ་སྤུངས་ནས་ཨེ་ནི། ཁོ་ཏག་ཏག་ཏག་གསལ་པོ་ཧ་གོ་གི་རེད། མེ་མདའ་འདྲ་ཅིག་ཡིན་ན་འདི་སྒྲིག་དགོས་རེད། ཁ་སྒྲིག་དགོས་རེད། པར་ཆས་ཡིན་ན་འདི་སྒྲིག་དགོས་རེད། སྒྲིག་ནས་ཨེ་ནི་ཁོ་ཕོ་ཀ་སི་དེ་ཡག་པོ་བྱུང་དུས་ནི་པར་གསལ་པོ་ཡོང་གི་འདུག་བ། འོ་དེ་ནང་བཞིན་ང་ཚོ་གི་རིག་པ་སྒྲིམ་ན་ཨེ་ནི་ཡུལ་ག་འདྲས་ཅིག་སོ་སོ་ཤེས་དགོས་ཡོད་ན་འདི་གསལ་པོ་ཆགས་ཡོང་གི་རེད། རེད་བ། འདི་ཟེར་དགོས་རེད། ཨེ་ནི་དེའི་སྒང་ལ་ཁོ་ག་ཟེར་དགོས་རེད་ད། ཡང་དེ་ལ་བསམ་བློ་བཏང་ཡ་མང་པོ་ཡོད། ཨེ་ནི་ཏིང་ངེ་འཛིན་ཟེར་རིག་པ་སྒྲིམ་ས་འདི་སྤྱིར་བཏང་དངོས་པོ་ག་རེ་ཐོག་ལ་ཡིན་ན་རིག་པ་སྒྲིམ་ནས། དཔེར་ན་མེ་ཏོག་འདི་ཡིན་ན་མེ་ཏོག་འདི་ཡག་པོ་ཅིག་ལྟ། དེ་ནས་མེ་ཏོག་ལ་མ་བལྟས་བྱས་ནས་མེ་ཏོག་འདི་བློ་ལ་ཤར་བཅུག་ནས་རིག་པ་སྒྲིམ་ཡས་དེ་འདྲའི་ད་ཐབས་ཚུལ་མང་པོ་ཡོད་རེད། སངས་རྒྱས་སྐུ་བརྙན་འདྲ་བོ་མང་པོ་ཡོད་རེད་དེ། ཡིན་ན་གལ་ཆེ་ཤོས་གཅིག་རིག་པ་སྒྲིམ་ས་དེ་སེམས་ཅན་དོན་དག་ལ་རིག་པ་སྒྲིམ་ཡས་ལ་བཤད་དགོས་རེད། དེ་དཔེ་ཆ་མང་པོ་ནང་ལ་བཤད་གི་མི་འདུག་འོ་དེ་ག་ཟེར་གྱི་ཅ་ལག་ཅིག་ལ་རིག་པ་སྒྲིམ་ནས་དེ་ཁོ་སྒོམ་ཡག་པོ་ཆགས་ན་ཧ་ལས་ཞེ་དྲག་མི་འདུག་བ། དམིགས་ཡུལ་རིག་པ་སྒྲིམ་ས་དེ་སེམས་ཅན་གྱི་དོན་ལ་རིག་པ་སྒྲིམ་དགོས། རེད་བ། ད་དེ་འདྲས་སྦྱང་ཡོང་འདུག་ཨ་ནི། ཤེས་རབ་ཟེར་དུས་ད། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་དུས་ད། ཡོན་ཏན་ག་རེ་ཐོག་ལ་ཡིན་ན་དེ་བསམ་བློ་བེད་སྤྱོད་བཏང་ནས་ད་ཤེས་རབ། རེད་བ། ཉམས་མྱོང་གི་ཐོག་ནས་ད། གཙོ་བོ་སྒོམ་བྱུང་གི་ཤེས་རབ། དེ། དེ་ཟེར་དུས་ད་ལེགས་ཉེས་རྣམ་པར་འབྱེད་པའི་ཤེས་རབ་ཟེར་དུས་ད་སོ་སོ་རང་གི་བསམ་བློ་བཏང་ནས་འདི་འདྲས་འདུག་མི་འདུག་ཡག་ག་རེད་ཤག་སྡུག་ག་རེད་ཤག་ཕན་གྱི་འདུག་ཕན་གྱི་མི་འདུག་འདི་ལྟ་ཐུབ་མཁན་ཅིག་ད་དགོས་རེད། དེ་མ་གཏོགས་ཀྱི་དཔེ་ཆ་རྐྱང་རྐྱང་སྐྱོར། ཨ་བོ་གནས་ཚུལ་ར་བོ་ཅིག་སྐྱོར་སྐྱོར་སྐྱོར་ཨ་ནི། ཤེས་ཡས་ཅིག་ག་མེད་ན་ཕན་གྱི་མ་རེད་ད། ད་ད་ལྟ་ལོ་ཆུང་དུས་ད་དེ་སྐྱོར་ཡས་འདི་ཚོ་གལ་ཆེན་པོ་ཡིན་འགྲོ་དེ། དོན་དག་འདི་ཡག་པོ་ཅིག་ཤེས་པ་བྱེད་དགོས། ཚུལ་ཁྲིམས་ཟེར་ན་ག་རེ་རེད་ཤག་ཏིང་ངེ་འཛིན་ཟེར་ན་ག་རེ་རེད་ཤག་ཤེས་རབ་ཟེར་ན་ག་རེ་རེད་ཤག་ ཆོས་ཟེར་ན་ག་རེ་རེད་ཤག་རེད་བ། སངས་རྒྱས་ཟེར་ན་ག་རེ་རེད་ཤག་དགེ་འདུན་ཟེར་ན་ག་རེ་རེད་ཤག་རེད་བ། ང་ཚོ་ཆོས་ཟེར་དུས་མ་ཤེས་མཁན་ཅིག་ཡིན་ན་གཙུག་ལག་ཁང་ལ་ཕྱིན་མཆོད་མེ་སྤར། འདི་ཆོས་རེད་ཟེར་སྐོར་ར་བརྒྱབ་འདི་ཆོས་རེད་ཟེར། འདི་མ་རེད་བ། ཆོས་དངོས་གནས་ག་རེ་རེད། ཆོས་ཟེར་དུས་བཟོ་བཅོས་བརྒྱབ་ཟེར་བ་རེད། སེམས་འདི་བཟོ་བཅོས་བརྒྱབ་ན་ཆོས་རེད། སེམས་བཟོ་བཅོས་མ་བརྒྱབ་ན་ཆོས་མ་རེད། ཇོ་བོ་རྗེ་གི་དུས་སྐབས་དེ་ཕལ་ཆེར་འབྲོམ་སྟོན་པ་ཡིན་པ་ཡོད། འབྲོམ་སྟོན་པའི་དུས་སྐབས་དེ་ལ། འབྲོམ་སྟོན་པ་གཙུག་ལག་ཁང་ལ་འདུག་སྐོར་ར་ཕེབས་ཀྱི་ཡོད་ཟེར་བ། ཨ་ནི་གྲྭ་པ་ཅིག་གཙུག་ལག་ཁང་ནང་བསྡད་ནས། ཁོ་དེ་དཔེ་ཆ་སྐྱོར་བསྡད་ཡོད་ས་རེད། དཔེ་ཆ་ཀློག་བསྡད་ཡོད་ས་རེད། འབྲོམ་སྟོན་པ་མཁས་པ་ཆེན་པོ་རེད་བ། འབྲོམ་སྟོན་པ་ཡར་ཕེབས་ནས། ཁྱོད་རང་དཔེ་ཆ་ཀློག་པ་དེ་དཔེ་ཡག་པོ་རེད། དེ་ལས་ཆོས་བྱས་ན་ཡག་རེད་ལབ་རེད། དེ་ནས་ཁོང་ད་ཁོང་མཁས་པ་ཆེན་པོ་རེད། ད་བདེན་པ་ཡོད། ད་ག་འདྲས་ད་ཁོ་རང་དཔེ་ཆ་ཀློག་དུས་ཆོས་བྱེད་དགོས་བསམ་བསྡད་ཡོད་རེད་བ། དེ་ལས་ཆོས་བྱས་ན་ཡག་གི་རེད་ཟེར་དུས་འདི་ཆོས་མིན་པ་བཟོ་ད་ག་རེ་བྱེད་དགོས་ཡིན་ན་བསམ། ཨ་ལས་སྐོར་ར་སྐོར་ཡ་རེད་ཤག་བསམ་ནས་ཁོ་སྐོར་ར་སྐོར་རེད། སྐོར་ར་སྐོར་དེ་ཡང་ཁོང་ཕེབས་ནས་ཁྱོད་དགོན་པ་ལ་སྐོར་ར་སྐོར་ཡ་ད་དཔེ་ཡག་པོ་རེད་དེ་དེ་ལས་ཆོས་བྱས་ན་ཡག་གི་རེད་གསུངས། ཨ་ལས་ད་འདི་ཡ་ཡིན་ས་མ་རེད། ད་ཆོས་ག་རེ་བྱེད་དགོས། ཨ་ལས་སྒོམ། ཟེར་ག་ཅིག་གཙུག་ལག་ཁང་དཀྱིལ་དེ་མིག་བཙུམ་ནས་བསྡད་ག་བྱས་རེད། ཡང་ཁོང་ཕེབས་ནས་ཁྱོད་སྒོམ་རྒྱབ་པ་དེ་དཔེ་ཡག་པོ་རེད་དེ་དེ་ལས་ཆོས་བྱས་ན་ཡག་གི་རེད་ཟེར་ལབ་རེད། ད་དེ་འདྲས་ལབ་དུས་ནས་ཁོང་གིས་ད། ཁྱེད་ང་ད་གིན་འདི་འདྲས་འདི་འདྲས་བྱེད་པའི་སྐབས་ལ་འདི་ལས་ཆོས་བྱས་ན་ཡག་གི་རེད་ལབ་སོང་། ད་ང་ཆོས་བྱེད་སྟངས་ཤེས་མ་སོང་། སྐུ་མཁྱེན་ཆོས་ག་འདྲས་བྱེད་དགོས་རེད། གསུང་རོགས་གནང་ཟེར་ལབ་དུས་སེམས་ཆོས་ལ་འགྲོ་བ་བྱེད། ཚེ་འདི་བློས་ཐོངས་ཟེར་འདི་རེད། ཚིག་གཉིས་གང་། སྡོམ་ཆེན་པོ་ཞེ་པོ་ཅིག་ཚེ་འདི་བློས་ཐོངས་ཟེར། ཚེ་འདི་བློས་ཐོངས་ཐུབ་ས་རེད་པས། ད་ཁག་པོ་འདུག་བ། ཆགས་པའི་དབང་གིས། ང་ཚོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་དུས་དང་པོ་བྱང་སེམས་དང་ཡང་དག་པའི་ལྟ་བ་སྐྱེ་བ་ལ་ངེས་འབྱུང་དགོས་འདུག་བ། ངེས་འབྱུང་ཟེར་དུས་ད། ཚེ་འདི་དང་ཚེ་འདིའི་སྣང་ཤས་དང་ཕྱི་མའི་སྣང་ཤས་ཚང་མ་སྤང་དགོས་རེད་བ། ད་ང་ཚོ་སྤང་མ་ཐུབ་ན་ཉུང་རུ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 ་བཏང་ནས། ད་རྗེ་བཙུན་མི་ལའི་རྣམ་ཐར་འདི་ཚོ་ཀློག་དང་ཨ་མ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 ་ཧང་སང་ཡ་ཁོ་རང་རེད། དེ་འདྲའི་མི་གཅིག་ད་ཡིན་གྱི་མ་རེད། དེ་རྫུན་བཤད་ནས་བྲིས་ཤོག་མེད་འགྲོ་བསམ་པ་དེ་འདྲ། མ་ཧཱ་ཏ་མ་གྷན་དྷི་གི་རྣམ་ཐར་ཀློག་དུས། སྐྱེས་བུ་བསམ་གྱིས་མི་ཁྱབ་པ། ད་དུས་རབས་འགའ་ཤས་ཕྱིན་ན་དེ་འདྲའི་མི་གཅིག་ཤ་དང་རུས་པ་ཡོད་དེ་གི་མི་གཅིག་བྱུང་ཨ་ཡོད་ན་བསམ་གྱི་རེད་ཟེར་དཔེ་ཆ་བྲིས་ཡོད་རེད་མཁས་པ་ཚོས། དེ་རྗེ་བཙུན་མི་ལ་བསྡུར་ན་ག་གེ་མ་རེད་གྷན་དྷི། ཁོ་ང་ཚོ་ཡོངས་གྲགས་རེད། དུག་ལོག་གོན་ནས་འགྲོ་བསྡད་ཀྱི་ཡོད་པ་དེ་ཚང་མ་ཧ་གོ་རེད། རྗེ་བཙུན་མི་ལ་ག་གེ་མེད་པ། གནམ་བོད་ཀྱི་གནམ་གྲང་མོ་འདིའི་ནང་ལ། སྨ་རང་ལ་སྒོམ་བརྒྱབ་ནས་འགྲོ་བསྡད་པ། བསམ་གྱིས་མི་ཁྱབ་པ་རེད་འདུག་དེ་ཚོ་རྣམ་ཐར་ཀློག་དང་། ང་ཚོ་གི་དཀའ་ལས་གཅིག་གིས་རྒྱབ་ཐུབ་ཀྱི་ཡོད་མ་རེད་ད་དྲང་པོ་བཤད་ན། ཡང་དཀའ་ལས་རྒྱབ་པ་ཟེར་དུས་དཀའ་ལས་ལྐུགས་པ་དཀའ་ལས་རྒྱབ་སྟངས་དེ་མ་རེད་ད། ཡང་འཕྲོད་བསྟེན་ཡག་པོ་དགོས་རེད་ཡ། ང་ཚོ་རྗེ་བཙུན་མི་ལ་མ་རེད་བ། ད་འཕྲོད་བསྟེན་ཡག་པོ་བྱས་དེ་གལ་ཆེན་པོ་རེད། འོ་འདུག་སེ་བྱས་བྱས་ད་གང་ལྟར་ངས་སྡོམ་བརྒྱབ་བཞག་ན། ཨ་ནི། ནང་པའི་ཆོས་དེ་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན། ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ། ཡང་མེད་ན་བསླབ་པ་གསུམ། ཡང་མེད་ན་བདེན་པ་གཉིས། ད་ག་རེའི་ཐོག་ནས་ཁྲིད་ན་ཁྲིད་ཆོག་ཆོག་དེ་འདྲས་ཡོད་རེད་དེ་གི། ནང་ཆོས་ཀྱི་ཁྱོད་རང་ཚོ་ག་ཚད་སྦྱངས་ན་དེ་སྙིང་པོ་དེ་ཚུར་ཧ་གོ་བ་ཨ་ལས་དེ་དོན་དག་རྡོག་རྡོག་འདི་རེད་ཤག་འདི་ཕན་ལུགས་ཕན་སྟངས་འདུག་སེ་རེད་ཤག་གནད་འགག་དེ་འདྲས་རེད་ཤག་ཟེར་ནས་བྱུང་ན། ཚན་རིག་པས་བཤད་བཞག་ཆོག་ག་རེ་བཤད་ཀྱི་འདུག་དེ་ཚོ་སྐོར་ལ། ཡག་པོ་ཅིག་ཤེས་ན། ཨ་ནི། ཆོས་ལ་ཨ་ནི། སྤྲོ་བ་སླེབས་ཀྱི་རེད། ཡོན་ཏན་ལ་སྤྲོ་བ་སླེབས་ཀྱི་རེད། དེ་སྤྲོ་བ་སླེབས་ན་ཐང་ཆད་ཀྱི་མ་རེད། མི་འགའ་ཤས་ཀྱིས་ང་དེ་དྲི་མཁན་མང་པོ་འདུག་ལོ་གཞོན་པ་ནང་ལ་ཆོས་ལ་དོ་སྣང་སླེབས། སྦྱང་སྙིང་ཞེ་པོ་ཅིག་བྲོ་གི་འདུག་དེ་ཅི་སྦྱང་ཐུབ་མི་འདུག་དགེ་བཤེས་ལགས་ག་རེ་བྱེད་དགོས་རེད་ཟེར་ག་བྱེད་ཀྱི་འདུག་དེ་ལན་ག་རེ་བརྒྱབ་ས་རེད་ཁྱོད་ཚོ་ཡིན་ན། ག་རེ་བརྒྱབ་ས་རེད། ལན་ག་རེ་བརྒྱབ་ས་རེད། ང་ཆོས་སྦྱང་སྙིང་ཞེ་པོ་བྲོ་གི་འདུག་དེ་ཅང་ནས་སྦྱང་ཡས་དེ་ཡོང་གི་མི་འདུག་ག་རེ་བྱེད་དགོས་རེད་ཟེར་ལབ་ཀྱི་འདུག་ག་རེ་ལབ་དགོས་རེད་དེ་ལན། ད་ངས་འདི་བསམ་བློ་བཏང་ནས་ངས་འདི་ལབ་དགོས་ལན་འདི། དེ་ལ་དགའ་སྣང་དགོས་རེད་ཟེར། དགའ་སྣང་། སྤྲོ་བ་དགོས་རེད་སྤྲོ་བ། ང་ཕུ་ཊི་བོལ་རྩེ་སྙིང་བྲོ་གི་འདུག་འདི་རྩེ་ཐུབ་མི་འདུག་ཡོད་དེ་ལབ་མཁན་ཡོད་མ་རེད། ཁོ་དེ་སྤྲོ་བ་ཡོད་རེད། རྩེ་ག་འགྲོ་གི་རེད། ཚ་བ་སྐྱིད་ལ་རྩེ་ག་འགྲོ་གི་རེད། ཁོ་རང་དབྱིངས་དངོས་གནས་ཡོད་ན། ཆོས་ལ་སྦྱང་གིན་ཟེར་དུས་དབྱིངས་དངོས་གནས་མེད་པའི་རྟགས་རེད། དབྱིངས་དངོས་གནས་ཡོད་ན། རང་བཞིན་ཁོ་རང་རྒྱུག་ཡོང་གི་རེད། དེ་ལ་དགའ་སྣང་དགོས་རེད་དེ་ལ། དེ་ལྟར་ང་ཚོས་ཕར་ཕྱིན་དྲུག་གི་ནང་ལ་བརྩོན་འགྲུས་ཕར་ཕྱིན་ཞེས་བཤད་ཡོང་དུས། བརྩོན་གང་དགེ་ལ་སྤྲོ་བའོ་ཟེར་འདུག་བ། བརྩོན་འགྲུས་ཟེར་དུས་དགེ་བ་ལ་སྤྲོ་སྣང་བྱས་ཏེ་དགའ་བོ་བྱས་ཏེ་རེད་དགོས། དགའ་བོ་བྱས་ན། ཐང་གཅིག་གིས་ཆད་ཀྱི་མ་རེད། ཉི་མ་ག་འདྲས་ཕྱིན་དུས་ཚོད་ག་འདྲས་ཕྱིན་ཧ་གོ་ར་གོ་གི་མ་རེད། དགའ་སྣང་མེད་ན། ཨ་ནི་བོང་གུ་ལ་དོ་པོ་ཆེན་པོ་ཅིག་བཀལ། ཨ་ནི་རི་ལ་ཡར་འཛེག་བཅུག་པ་འདྲ་བོ་ཡོད་རེད། གོམ་པ་གང་ཡར་སྤོ་ཡང་ཁ་ཕྱིར་དེ་ལོག་སྟེ། དེ་འགྲོ་ཡས་སླེབས་ཡས་གང་ཡོད་མ་རེད་བ། བྱས་ཙང་དགའ་སྣང་དགོས་འདུག་བ། དགའ་སྣང་། ད་དགའ་སྣང་ཡོང་བ་ལ་ཏོག་ཙམ་དང་པོ་སྦྱང་དགོས་རེད་བ། སྦྱངས་ནས་ཁོ་གནད་འགག་དེ་ཤེས་ན་དགའ་སྣང་ཆེ་རུ་ཆེ་རུ་འགྲོ་དགོས་རེད་བ། དེ་མེད་ན་ཡོང་གི་མ་རེད་བ། འོ་དེ་འདྲའི་བཟོ་འདྲ་བོ་ཅིག་རེད། ད་དུས་ཚོད་ཕལ་ཆེར་རྫོགས་ཚར་བ་མ་ཚད་དུས་ཚོད་ཐོལ་པ་ཞིག་བསྡད་ཡོད་ས་རེད་དགོངས་དག་དེ་བཞིན་དུ་ད། ཁ་སང་ངས་ཕ་གིར་དྲི་བ་བཏང་གི་ཡོད་ཟེར་དུས་དྲི་བ་བཏང་མཁན་བྱུང་མ་སོང་། ད་དེ་རིང་ཁྱེད་རང་ཚོ་དྲི་བ་མང་པོ་ཡོད་རེ་བ་ཡོད་ཡ། ད་དྲི་བ་ཡོད་ན་ཅིག་བཏང་ད། ངའི་དྲི་བ་དེ་ཡོད་ཟེར་ན། དེ་གྲྭ་པ་ཆུང་ཆུང་དེ་ཚོ་ཡོད་ར་ལ། ད་གྲྭ་པ་ཆུང་ཆུང་དེ་ཚོ་སྐྱོང་སྟངས། ལ་ག་རེ། གྲྭ་ཆུང་དེ་ཚོ་ཡོད་ར་ལ། གྲྭ་པ་ཆུང་ཆུང་དེ་ཚོ། ཨོ། ད་སྐྱོང་སྟངས་ག་འདྲས་ཅིག་སྐྱོང་དགོས་ན་དེ། སྐྱོང་སྟངས་ཡིན། དེ་སྐོར་ལ་དེ། གྲྭ་པ་ཆུང་ཆུང་དེ་ཚོ་ལ། བཀའ་བཀྱོན་དང་ཐུབ་ཚོད་དང་དེ་འདྲ་བྱེད་རྒྱུ་ཡོད་མ་རེད། རྡུང་དེ་འདྲ་དེ་བྱེད་ཀྱི་མ་རེད་བ། དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་རྩེད་མོ་རྩེ་བཅུག་ད་རྟག་པར་རྩེད་མོ་རྩེ་དེ་འདྲ་འགྲིག་གི་མ་རེད་བ། དེ་ནས་ཁོ་ཚོ་གིས་ཆོས་སྦྱང་ཡས་དེ་དགའ་བོའི་ངང་ནས་སྦྱང་ཡས་ཡོད་པ་ཅིག་བཟོ་བཞག་དགའ་བོའི་ངང་ནས་ཁོ་ཚོ། ཁྱེད་རང་ཚོ་བལྟས་དང་སྤུ་གུ་ཆུང་ཆུང་ཚོ་བལྟས་དང་གྲྭ་པ་ཡིན་ན་རེད་གྲྭ་པ་མིན་ན་རེད་སྤུ་གུ་ཆུང་ཆུང་ཚང་མ་འཕག་འཚག་ཞེ་པོ་ལུག་འདུག་བ། འཕག་འཚག་ཞེ་པོ་ལུག་འདུག་བ་སྤུ་གུ་ཆུང་ཆུང་དེ་ཚོ་འཕག་འཚག་ཞེ་པོ་ལུག་འདུག་བ། བུ་ཡིན་ན་རེད་བུ་མོ་ཆུང་ཆུང་དེ་ཚོ་བལྟས་དང་། ང་སྔོན་མ་ཐེངས་མ་གཅིག་སེ་ར་ལ་འགྲོ་ཡིན་པ་སེ་ར་བྱེས་ལ། སེ་ར་བྱེས་ཀྱི་སློབ་གྲྭ་ཅིག་རེད། སློབ་གྲྭ་དེ་ལ་སྐད་ཆ་ཅིག་བཤད་ག་ཡོང་རོགས་བྱེད་ཟེར་ང་འགྲོ་ཡིན་པ། དེ་ནས་ང་ཁོ་ཚོ་ཐང་སྟེང་ཆེན་པོ་ཞིག་འདུག་དགེ་འདུན་པ་ད་ལོ་ཆེ་ཆུང་འདྲ་མི་འདྲ་ཡོད་ཀྱི་700་ཟེར་འདུག་ང་ཁང་པ་ཐོག་ས་དང་པོ་གི་སྒང་དེ་ནས་མར་འདུག་སེ་སྐད་ཆ་བཤད་ཡོང་དུས། འདུག་སེ་མར་བལྟས་དེ་ར་ཁོ་ཚོ་འདི་འདྲས་སེ་བང་སྒྲིག་འདུག་ཤག་ད་འདི་འདྲ་བོ་རེད་ཤག་རྒན་ཤོས་དེ་བང་གཅིག་དེ་འབྲིང་འབྲིང་བང་ཆུང་ཤོས་དེ་བང་འདི་འདྲས་སེ་བསྡད་བསྡད་ཤག་ད་འདུག་སེ་ད་འདི་ཚོ་ཞེ་དྲག་འགུལ་སྐྱོད་བཏང་གི་མི་འདུག་འདི་ཚོ་བལྟས་བལྟས་སེ་འགུལ་སྐྱོད་བཏང་། ད་འདི་ལ་འགུལ་སྐྱོད་བཏང་ནས་ཕར་གཡུག་རྐང་པ་གཡུག་ཚུར་གཡུག་ཁོ་ལོ་ཆུང་ཆུང་གི་འགྲོ་སྟངས་རེད་འདི། ལུས་ལ་འདི་དགོས་ཀྱི་ཡོད་རེད། འདི་འཁྲབ་ཡས་འདི་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཁོ་ཚོ་ལ་ཅིག་རྩེད་མོ་རྩེ་གི་རྩེ་གི་ཐོག་ནས་ཡང་ནང་ཆོས་བསླབ་ཡས་དེ་འདྲ་ཡོང་གི་རེད་བ། དེ་ཚོ་གསར་གཏོད་བྱས་ཆོག་རེད་བ། དེ་མ་གཏོགས་ཀྱི་སྙིང་རྗེ་ཁོ་ཚོ་ཕ་གི་ལ་ཁང་ཁུག་ཅིག་ལ་དཀར་སྣབས་གཏུག་ཟེར་གི་ཟེར་གི་དེ་ནས་སྐྲག་མདོག་ཁ་བོ་ཅིག་སྦྱང་བཅུག་ན། ད་ཁྱེད་རང་ཚོ་ཚང་མ་ངས་འདི་བདེན་པ་ཡིན་གི་མ་རེད། ད་ཁྱེད་རང་ཚོ་གི་ཉམས་མྱོང་ཡོད་རེད། འདི་ལྟ་ད། ཞེ་དྲག་ཐོན་སྐྱེད་ཡོང་གི་མ་རེད། ཨ་ནི་སྙིང་རྗེ་ཁ་ཤས་ཅིག་ལོ་ཆུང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 ་བྱས་ཕ་མ་དང་ཐག་རིང་པོ་ཡོང་། འདི་བྱམས་སྐྱོང་བྱམས་པོ་ཡག་པོ་ད་གནང་གི་ཡོད་རེད། ཏན་ཏན་བྱམས་སྐྱོང་ཏོག་ཙམ་ཡག་པོ་གནང་གི་ཡོད་ས་རེད་འདུག་མདོག་བལྟས་ནས་ཁོ་ཚོ་དགའ་མདོག་ཁ་པོ་འདུག་བྱམས་སྐྱོང་བྱེད་དགོས་རེད་སྙིང་རྗེ། ད་མང་ཆེ་ཐག་རིང་པོ་ནས་ཡོང་ནས་འདི་ལ་བློ་བཀལ་ནས་ཡོང་རྒྱུ་རེད་བ། དེ་བྱེད་དུས་ཕ་མ་ཟེར་ན་རེད། ད་སྤུན་མཆེད་ཟེར་ན་མང་ཆེ་ང་ཚོ་རེད་བ། ང་དེ་འདྲས་ད་ཆུང་ཆུང་དེ་འདྲས་ས་མཚམས་ནས་སླེབས་ཡོང་རྒྱུ་མང་པོ་བོད་པའི་སློབ་གྲྭ་མང་པོ་ལ་ཡོད་རེད། ང་རྒྱུས་ཡོད། འོ་དེ་བྱེད་དུས་དེ་ཚོར་ཏོག་ཙམ་ཅིག་ལྷག་པར་དུ་གསར་པ་སླེབས་ཚར་ཟེར་བ་ལ་ཁོ་ཚོ་མི་མ་འགྲིག་ས་མ་འགྲིག་ཕ་མ་སྤུན་ཀྱག་མེད་པ་བྱས་ཨེ་ནས་བསམ་བློ་གི་ཚད་དེ་མ་ལོངས་བྱས་དཀའ་ངལ་ཆེན་པོ་ཡོད་རེད། འོ་དེ་འདྲས་ཁྱེད་རང་དྲི་བ་དཔེ་ཡག་པོ་བཏང་སོང་། ཁོ་ཚོ་ཏོག་ཙམ་བྱམས་སྐྱོང་བྱས་ཨེ་ནས་སློབ་སྦྱོང་བསླབ་ཡས་དེ། རྒྱུན་རིང་པོ་བསླབ་མ་བསྡད་ཅིག་ཏོག་ཙམ་བསླབ་ཡང་མཚམས་བཞག་ཏོག་ཙམ་འཕག་འཚག་གློད་བཅུག་ཡང་བསླབ། དེ་འདྲའི་ཐབས་ཤེས་འདྲ་མི་འདྲ་གསར་གཏོད་བྱས་ན་འགྲིག་རེད་གསར་གཏོད། དེང་སང་བོད་པའི་གི་སློབ་གྲྭ་ཁག་དེ་ཚོའི་ནང་ལ་ཡི་གེ་སྦྱང་ཡས་དེ་ཚོ་ཚང་མ་འདི་བཟོས་བཞག་ཡོད་རེད། རྩེད་མོ་རྩེ་ཡས། དེ་TCV་དང་དེ་བ་འབྲེལ་བ་བྱས་ན་བཟོས་བཞག་ཡོད་རེད་ཚང་མ། ཡི་གེ་ཀློག་ཡས་དེ་ཚོ་ཚང་མ་དེ་ནི་ཁོ་ཚོ་འདི་བཀྲམ་བཞག་རེད། ཁོ་ཚོ་འདི་ཨ་ལོག་བརྒྱབ་ནས་ཀ་ཨ་ལོག་བརྒྱབ་ནས་ཁ་ཟེར་ག་བྱས་ནས་གཡག་ཟེར་ག་བྱས་དུས་ཕ་ད་ཚུལ་ད་ཚང་མ་ཤེས་འགྲོ་གི་འདུག་ལས་སླ་བོ། དེ་ཚོ་དེང་སང་མངགས་ཡས་ཡོད་རེད། འོ་དེ་ཚོ་མངགས། འོ་དེ་འདྲ་བྱས་མེད་འགྲོ། ཡང་རྣམ་པ་དེ་སོང་། ང་རང་ཚོ་དེང་སང་གི་དུས་ཚོད་ལ་ད་གྲྭ་པ་མང་པོ་ཅིག་དགོན་པ་ཡོད་ཆེ་ད་འགྲོ་བཞིན་འདུག་ལ། དེ་འདྲ་བོ་ཅིག་ད་ང་རང་ཚོ་གྲྭ་པ་བསྡད་པའི་སྐབས་སུ་དམིགས་ཡུལ་འདྲ་བོ་ཅིག་ག་འདྲ་ཅིག་ད་ཤེས་སོང་ནས་གྲྭ་པ་ཅིག་བསྡད་ཡོད་དེ་ཅིག་སྐོར་ལ་ཅིག་གསུང་རོགས་གནང་ཞུ། དེ་དཔེ་ཁྱེད་རང་དྲི་བ་དཔེ་གལ་ཆེན་པོ་རེད། ད་སྤྱིར་བཏང་གྲྭ་པ་བྱེད་དང་མ་བྱེད་དེ་རང་དབང་རེད་བ། འོ་དེ་ཡིན་གཅིག་མིན་གཅིག་གྲྭ་པ་བྱེད་དགོས་རེད་ཁྱེད་རང་བཞུགས། ཡིན་གཅིག་མིན་གཅིག་གྲྭ་པ་བྱེད་དགོས་རེད་ཟེར་ལབ་ཡས་གལ་ཡོད་མ་རེད་བ། འདི་ལྷག་པར་དུ་ལོ་ཆུང་ཆུང་སྐབས་ནས་ཕར་འདུག་སེ་ཁྲིད་ཡོང་གྲྭ་པ་བྱས་བཞག་དུས་ཁོས་ག་རེ་བྱེད་ཀྱི་ཡོད་མེད་ཁོས་ཧ་གོ་གི་ཡོད་མ་རེད། རེད་བ། ཅིག་ང་ཚོ་དགེ་ཚུལ་ནས་དགེ་སློང་འདྲ་ཅིག་སྒྲུབ་ཀྱི་ཡིན་ན་ཡང་ལོ་ཚད་གང་ལ་གང་འཚམ་ཅིག་ལོན་དགོས་འདུག་བ། བྱ་རོག་སྐྲོད་ནུས་པ་ཟེར་ལབ་རེད། དེ་ལ་ག་རོག་ཟེར་གྱི་འདུག་བ། དེ་ཚོ་སླེབས་ན་ཕར་སྐྲོད་ཐུབ་ཀྱི་དེ་ག་ས་ཅིག་ལོ་དགོས་ཟེར་ལབ་འདུག་བ། ད་ལྷག་པར་དུ་དེང་སང་གི་དུས་ཚོད་ནང་ལ་འཛམ་བུ་གླིང་དུས་ཚོད་མ་འདྲ་ཅིག་སླེབས་པ་ཡིན་ཙང་། ཁོ་དངོས་གནས་བྱས་ན། དངོས་གནས་བྱས་ན། ཁོ་རང་གི་གྲྭ་པ་བྱས་ན་ག་རེ་འདུག་དེ་བསམ་བློ་བཏང་ཐུབ་མཁན་ཅིག་གྲྭ་པ་བྱས་ན་ཡག་ག་ཡོད་རེད་དངོས་གནས་བྱས་ན། ད་དེ་ཚང་མ་ལག་བསྟར་མཁན་ད་དེ་ཁྱད་པར་ཡོད་མ་རེད། ཡང་འགའ་ཤས་ཆུང་ཆུང་བྱས་ན་ཡག་པོ་ཆགས་མཁན་དེ་འདྲ་ཡོད་དེ་ཡོད་རེད་བ། ཡིན་ན་འགྲོ་སྟངས་རང་བྱས་ན། ཏོག་ཙམ་ཁོ་རང་བསམ་བློ་བཏང་བཅུག་ནས། གྲྭ་པ་བྱས་ན་དགེ་དང་སྐྱོན་ག་རེ་ཡོད་མེད་ཁོ་རང་བསམ་བློ་བཏང་བཅུག་ནས་བྱས་ཐུབ་ན་ཏོག་ཙམ་ཡག་ག་ཡོད་རེད། ད་ཡིན་ན་འདི་ཁྱད་པར་ཞིག་ཡོད་མ་རེད་བ། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་གྲྭ་པ་བྱས་ནས་འདི་སླེབས་ཚར་མཁན་ཚོའི་དམིགས་ཡུལ་ག་རེ་རེད་ཟེར་དགོས་རེད་བ། དམིགས་ཡུལ་ག་རེ་ཟེར་དུས་དམིགས་ཡུལ་དེ་ཡིན་གཅིག་མིན་གཅིག་པེ་ཤག་བསགས་ཡའི་དམིགས་ཡུལ་དེ། མང་ཆེ་གི་དམིགས་ཡུལ་ཟེར་ན་ལས་ཀ་ཅིག་བྱེད་དགོས་རེད། ཁྱོད་འདི་བྱས་ནས་ལས་ཀ་ག་རེ་བྱེད་ཀྱིན་ཟེར། ལས་ཀ་བྱེད་མ་བྱེད་ཟེར་དེ་པེ་ཤག་བསགས་ཡའི་སྐད་ཆ་བཤད་དགོས་རེད། འདི་བྱས་ནས་ཁྱོད་པེ་ཤག་ག་ཚད་བསགས། དམིགས་ཡུལ་དེ་ད་ཚང་མ་དེ་འདྲས་རེད། སློབ་གྲྭ་དེ་ཚོ་སློབ་གྲྭ་སྐད་གྲགས་ཆེན་པོ་དེ་ཚོ་མང་ཆེ་པེ་ཤག་བཟོ་ཡའི་རྐྱང་རྐྱང་དོན་དག་ལབ་ཀྱི་ཡོད་རེད་བ། མཐོ་རིམ་སློབ་གྲྭ་དེ་ཚོ། ང་ཚོ་དེ་འདྲས་མ་རེད། དམིགས་ཡུལ་པེ་ཤག་བཟོ་ཡ་མ་རེད། སྤྱིར་བཏང་རྒྱ་ཆེ་ས་ནས་བསམ་བློ་བཏང་ན་པེ་ཤག་བཟོ་མཁན་དེ་ཚོ་ཡང་ག་རེ་བྱས་ནས་བྱེད་དགོས་རེད་ཟེར་ན་བདེ་སྐྱིད་ཡོང་མཁན་དོན་དག་བྱེད་དགོས་རེད་བ། དམིགས་ཡུལ་མཐའ་མ་དེ་བདེ་སྐྱིད་རེད་བ། བྱས་ཙང་དེ་ཡག་པོ་ཆགས་དགོས་རེད། དམིགས་ཡུལ་མཐའ་མ་དེ་བདེ་སྐྱིད། པེ་ཤག་ཡིན་ན་བདེ་སྐྱིད་རེད། པེ་ཤག་མེད་ན་བདེ་སྐྱིད་རེད། ད་ལྷག་པར་དུ་ད་ལྟ་དགོན་པ་གྲྭ་ཚང་ནས་བསྡད་ནས་ད་གིན་ངས་ལབ་པ་ནང་བཞིན་རེད། ཁོ། ཆོས་ཀྱི་ཉམས་ལེན་ཡག་པོ་ཅིག་བྱས་ན་ད་བདེ་སྐྱིད་སྒྲུབ་ཡས་འདི་ལས་ལྷག་གཅིག་ཀྱང་ཡོད་མ་རེད་བ། ད་བདེ་སྐྱིད་བྱུང་ན་ཨ་ནི་གཞན་དག་ག་རེ་དགོས་རེད་ད། ཅ་ལག་ཆ་གི་ཆ་གི་ལུང་པ་གང་ཐལ་བསྡད་ནས་སྐྱིད་པ་ཟེར་མཁན་ཡོང་མ་རེད་བ། སོ་སོ་སེམས་བདེ་སྐྱིད་ཡོད་ན། རྗེ་བཙུན་མི་ལ་ལྟ་བུ་རེད། ག་གེ་ཡོད་མ་རེད། ཁོང་གི་མགུར་འབུམ་གཅིག་ཀློག་ད། ད་དཔེ་དེ་གླུ་གཞས་རྐྱང་རྐྱང་རེད། དྲང་པོ་བཤད་ན། སེམས་ལ་སྤྲོ་བ་བྱུང་བ་དང་སེམས་ལ་གདེང་སྤོབས་བྱུང་བ་དང་དགའ་སྤོབས་བྱུང་བ་དང་འདི་རིགས་རྐྱང་རྐྱང་རེད། རྐྱང་རྐྱང་རོལ་པའི་རྡོ་རྗེའི་རྣམ་ཐར་ཀློག་ད། སྟོང་པ་དང་རྟེན་འབྲེལ་གཉིས་སྐད་ཆ་དེ་བཤད་དེ་འདྲ་ཅིག་ལ་བྲོ་འཁྲབ་ཡོང་གི་འདུག་དགའ་ནས། ནང་ལ་བདེ་སྐྱིད་དེ་འདྲ་སླེབས་ཡོང་གི་འདུག་བ། འོ་དེ་འདྲ་བྱེད་དུས་ཁོ་དམིགས་ཡུལ་དེ་བདེ་སྐྱིད་རེད་བ། གཞན་ལ་ཕན་ཐོགས་བྱེད་བདེ་སྐྱིད་དེ་ལས་ལྷག་བདེ་སྐྱིད་སྒྲུབ་ཡས་ཡོད་མ་རེད། དུས་ཚོད་ལ་བསྡུར་ན་པེ་ཤག་ཟེར་མཁན་དེ་ཚོ་དངོས་གནས་དྲང་པོ་བཤད་ན་དགོས་ད་དགོས་ཀྱི་རེད་བ། ད་ཟ་ཡས་འཐུང་ཡས་དགོས་ཀྱི་རེད་མ་གཏོགས་གི་ཧ་ལས་གལ་ཆེན་པོ་གལ་གི་མ་རེད་བ། དངོས་གནས་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་དཔེ་སྐྱིད་པོ་ཡོད་ཟེར་ལབ་རེད། ང་ལ་རྒྱུ་ཅ་ལག་མེད་དཔེ་སྐྱིད་པོ་ཡོད་ཟེར་ལབ་རེད། སངས་རྒྱས་བཅོམ་ལྡན་འདས་གསུངས་རེད་དེ། དེ་རྗེས་ལ་འགྲོ་བ་རེད། ད་ང་ཚོ་ལྡོག་ཕྱོགས་རེད་བ། ང་དཀའ་ངལ་ཞེ་པོ་ཅིག་རྒྱུ་ཅ་ལག་གཅིག་ཀྱང་མེད་ལབ་ཀྱི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ལ་དཔེ་སྐྱིད་པོ་ཡོད། གང་ཟེར་ན་ང་རྒྱུ་ཅ་ལག་གཅིག་ཀྱང་མེད་ཟེར་ལབ་རེད་དེ། རྒྱུ་ཅ་ལག་ཟེར་མཁན་དེ་དགོས་ད་དགོས་རེད་དེ། ཡིན་ན་བེད་སྤྱོད་བཏང་སྟངས་མ་ཤེས་ན། གཅིག་ནོར་ལོངས་སྤྱོད་སྦྲང་མའི་སྦྲང་རྩི་འདྲ། དེ་གཞན་གྱིས་བསགས་ལ་གཞན་གྱིས་ཟ་ཟེར་ལབ་རེད། ནོར་ལོངས་སྤྱོད་ཟེར་དེ་སྦྲང་རྩི་ནང་བཞིན་རེད། སྦྲང་མ་དེ་ཚོ་གིས་སྦྲང་རྩི་བསགས་བསགས་བསགས་རྡོག་རྡོག་ག་རོ་ཆེན་པོ་ཆགས་དུས་ཁོ་ཟ་ཡ་རག་འདུག་ཡ་ཁོ། མི་གིས་ལྐོག་ནས་འཁྱེར་འགྲོ་གི་འདུག་ཨ། གཞན་དག་ཅིག་གིས་ཟ་འགྲོ་གི་རེད། འཁྱེར་འགྲོ་གི་རེད། སོ་སོ་ཡིན་པའི་ཁྱབ་པ་ཡོད་མ་རེད། གཅིག་གཉིས་པ་དེ། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལོགས་ལ། དད་པ་བཟློག་པ་ཇི་ལྟར་སྡུག་བསྔལ་བ། ག་རེ་ཟེར། ཀླུ་མཆོག་རྣམས་ལ་མགུ་བ་ཇི་སྙེད་པ། དེའི་ཚོད་ཀྱིས་སྡུག་བསྔལ་དེ་སྙེད་དོ་ཟེར་ལབ་འདུག་བ། མགོན་པོ་ཀླུ་སྒྲུབ་ཀྱི་རྒྱབ་ལོགས་དེ་ལ་ཀླུ་གི་སྡིངས་ཀ་ཅིག་འདུག་བ། ཀླུ་གི་སྡིངས་ཀ་ཟེར་ན་ད་སྦྲུལ་རེད། སྦྲུལ། སྦྲུལ་མགོ་ལྔ་པ་ཅིག་འདུག་བ། ད་དེ་ཀླུ་གི་རྒྱལ་པོ་ཡིན་པའི་སྐད་ཆ་རེད། ཀླུ་གི་རྒྱལ་པོ་དེ་ལ་སྦྲུལ་དེ་ལ་མགོ་ལྔ་ཡོད་རེད། མགོ་ལྔ་ཡོད། མགོ་ལྔ་ཡོད་དུས་ད་ཧོབ་སྟེ་ལྟ་དུས་རྫིག་པོ་ར་ཅིག་འདུག་བ། སྦྲུལ་གཞན་པ་ཚོ་ལ་མགོ་གཅིག་གཅིག་མ་གཏོགས་ཡོད་མ་རེད། ད་རྒྱལ་པོ་སླེབས་སོང་ཟེར་དུས་མགོ་ལྔ་རྫིག་པོ་ར་ཅིག་འདུག་བ། ཡིན་ན་མགོ་ལྔ་ཡོད་ན། ཧོབ་སྟེ་ན་རྫིག་པོ་ཡོད་ཀྱི་རེད་དེ། མགོ་ལྔ་ཡོད་ན་སྡུག་བསྔལ་མང་ང་ཡོང་གི་རེད། དེ་རིང་མགོ་འདི་སྐྱོན་མེད། མགོ་དཀྱིལ་མ་འདི་རྨ་བཟོས་ཤག་མགོ་དཀྱིལ་མ་འདི་སྐྱོན་མེད། གཡོན་མ་འདི་རྨ་བཟོས་ཤག་རེད་བ། ཁོ་དཔེ་དེ་ག་ཚད་རྒྱུ་ཅ་ལག་དང་མིང་གོ་ས་ག་ཚད་བྱུང་ན་དེ་དང་མཉམ་དུ་སྡུག་བསྔལ་དང་དཀའ་ངལ་ཅིག་མཉམ་དུ་ཡོང་བ་རེད། ད་དགེ་འདུན་པ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་མཁན་དགེ་འདུན་པ་ཅིག་ཡིན་ན་དེ་འདྲ་སྡུག་བསྔལ་གཅིག་ཀྱང་མེད་བ། ཆགས་དགོས་ས་དང་ཞེན་དགོས་ས་དང་སྡང་སེམས་བྱེད་དགོས་ས་དང་ག་གེ་མེད་དུས་དཔེ་སྐྱིད་པོ་རེད་བ། འདུག་བསམ་བློ་བཏང་དགོས་རེད། རེད་བ། ལགས་སོ། ཨ་ནི། དྲི་བ་གཞན་པ། ཐོག་མ་དེ་བཀྲ་ཤིས་བདེ་ལེགས་ལགས། རྡོ་རྗེ་ལགས་མཆོག་ལ་བཀྲ་ཤིས་བདེ་ལེགས་ལགས་ཞུ་ཡས་ཡིན་ལགས། དགེ་བཤེས་ལགས་ཀྱིས་བཀའ་སློབ་ཟབ་རྒྱས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། སྤྱིར་བཏང་ཡུ་ཊུབ་ནང་ལ་དགེ་བཤེས་ལགས་ཀྱི་བཀའ་སློབ་དེ་ཚོ་ངས་ལྟ་གི་ཡོད་ལགས། ནི། དཔེ་ཕན་སོང་ལགས། དེ་བཀའ་སློབ་དེ་བསྟན་དུས་ཙམ་ལ་དངོས་སུ་མཇལ་དུས་ཙམ་ལ་དཔེ་དགའ་བོ་བྱུང་། བསོད་ནམས་ཆེན་པོ་དྲན་གྱི་ཡོད་ལགས། ཨ་ནི་ང་དྲི་བ་གཅིག་ཁུར་ཡས་ཡིན་ལགས། དྲི་བ་གང་ཡིན་ཟེར་ན་ལགས། ད་ལྟ་ང་ནེ་པ་ལ་ཡིན་ལགས། སྤྱིར་བཏང་གི་ང་ཚོ་བོད་ཡུལ་ལ་ང་བསྡད་ས་ལ་མང་ཆེ་ང་ཚོ་ཀྲི་སི་ཊན་དང་ཧིན་དུ་རྐྱང་རྐྱང་ཡོད་ལགས། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ནང་པ་ཀྲི་སི་ཊན་དང་ཧིན་དུ་ལོ་རེ་ལོ་རེ་རྟག་པར་ཡར་རྒྱས་འགྲོ་གི་ཡོད་རེད་ལགས། ད་ང་ཚོ་ནང་ཆོས་དེ་དཔེ་ཞེ་དྲག་སྤྱིར་བཏང་གི་བླ་མ་ཡང་ཞེ་དྲག་ཡོད་མ་རེད་བ། ལུང་པ་ཅིག་ཡོད་དུས་ཙམ་པ་ལ་ད་ང་ཚོ་ནང་ཆོས་སྤེལ་ཐབས་བྱེད་པ་ལ་ཐབས་ལམ་ག་རེ་ཡོད་ན་ལགས། ལགས་སོ། ལགས་སོ། ཐུགས་རྗེ་གནང་ལགས། ད་ནང་ཆོས། ཉར་ཚགས་ཟེར་ན་རེད། སྤེལ་བ་ཟེར་ན་རེད། འདི་ཐབས་ལམ་སངས་རྒྱས་བཅོམ་ལྡན་འདས་རང་གིས་བསྡུ་བའི་དངོས་པོ་བཞི་ཟེར་གྱི་ཡོད་པ། བསྡུ་བའི་དངོས་པོ་བཞི་ནང་ལ་མཁོ་བར་སྦྱིན་པ། སྙན་པར་སྨྲ་བ། དོན་མཐུན་པ། དོན་སྤྱོད་པ་ཟེར་འདུག་པ། མཁོ་བར་སྦྱིན་པ་ཟེར་འདུག་པ། ད་འདི་ཉམས་ལེན་བྱེད་དགོས། མཁོ་བར་སྦྱིན་པ་ཟེར་དུས་སྦྱིན་པའི་ཕར་ཕྱིན་ཟེར་དགོས་རེད། ད་ང་ཚོ་ད་ལྟ་ནང་པ་མང་ཆེ་བ་དཔེ་ཆ་ཞེ་དྲག་མེད་པ་ཡིན་ན་འདྲ། ཡང་མིན་གོམས་གཤིས་མེད་པ་ཡིན་ན་འདྲ། ཕར་ཕྱོགས་ལ་རོགས་པ་བྱེད་དེ་ཉུང་ཉུང་རེད་བ། ཡེ་ཤུ་གིས་རོགས་པ་བྱས་ནས་ནི་ཡོང་གི་ཡོད་རེད་བ། དེ་འདྲའི་ལོ་རྒྱུས་ཅིག་ཡོད་རེད། རྨོ་ལགས་ཅིག་ཞེ་པོ་ཅིག་ན། ཨ་ནི་ཡེ་ཤུ་སྨན་ཁང་གཉེར་བྱས་ནས་འགྲོ་སོང་ཚང་མ་བཏང་ནས་རྨོ་ལགས་དྲག་པ་རེད། ཆོས་ག་གེ་ཤེས་ཀྱི་ཡོད་མ་རེད། ཡིན་ན་རྨོ་ལགས་ཀྱིས་ག་རེ་ལབ་རེད་ཟེར་ན། ད་ཚང་མ་དྲག་རྨོ་སྐྱེས། ད་ང་ཆོས་ལུགས་འདྲ་མི་འདྲ་ཅི་ག་ཤེས་ཀྱི་མེད། ང་ལ་འདི་རོགས་པ་བྱེད་མཁན་འདི་ཆོས་ལུགས་ག་རེ་ཡིན་ན་ང་ཆོས་ལུགས་འདི་ཡིན་ལབ་རེད་ཟེར་ལབ་དགོས། བྱས་ཙང་ཡེ་ཤུ་ལ་འགྲོ་དགོས་ཡོད་དེ་ག་རེ་ཟེར་ན། ཁོ་ཚོ་ཕྲུ་གུ་ལ་སློབ་སྦྱོང་སྤྲད་ཡས། ནད་པ་ཉམ་ཐག་ལ་རོགས་པ་བྱེད་ཡས། དེ་འདྲ་ཤུགས་ཆེན་པོ་བྱེད་ཀྱི་འདུག་བ། ལྟ་གྲུབ་ད་དྲང་པོ་བཤད་ན་ཧང་སང་ཡས་ག་གེ་ཡོད་མ་རེད། ཚང་མ་འཇིག་རྟེན་བཀོད་པ་པོ་རེད། ཁོ་གི་ལ་མིག་བཙུམ་ནས་ཡིད་ཆེས་བྱེད་དགོས་རེད་ཟེར་དུས་ལྟ་གྲུབ་ཧ་ལས་ཁེལ་མི་འདུག་བ། དེ་རེད་ད། བྱས་ཙང་ང་ཚོ་ནང་ཆོས་ནང་ལ་རིམ་པས་རིམ་པས་པེ་ཤག་འབོར་ཆེན་པོ་སྤྲད་ཀྱི་སྐད་ཆ་བྱུང་ན་དེ་ཡག་པོ་རེད་དེ། དེ་མེད་ན་གང་ཐུབ་ཐུབ་ཀྱིས་ཕན་ཐོགས་བྱས་ནས་ལྟ་རྟོག་བྱས་ན། ཨ་ནི་ཁ་ནས་བཤད་པ་ཙམ་མ་ཡིན་པ་བྱེད་ཀྱི་འདུག་བསམ་པ་ཅིག་ཡོང་གི་རེད་བ། དེ་མ་གཏོགས་ཁ་ནས་རྐྱང་རྐྱང་བཤད། སོག་ཡུལ་ལ་དེ་འདྲ་བྱུང་རེད། སོག་ཡུལ་ལ་ཡང་ཡེ་ཤུ་མང་པོ་སླེབས་ཀྱི་འདུག་བ། ལོ་གཞོན་པ་དེ་ཚོ་ག་རེ་ལབ་རེད་ཟེར་ན། བོད་པའི་བླ་མ་ཅིག་སླེབས་ན་ཡ་གི་སྒང་དེ་ད་ང་ལ་ནང་བཞིན་རེད་ལབ་དགོས་རེད་ད། བོད་པའི་བླ་མ་ཅིག་སླེབས་ན་ཡར་སྒང་ལ་བསྡད་ནས་མང་ཐག་ཆོད་ཅིག་བཤད། ཨ་ནི་འབུལ་བ་ག་རེ་ཡིན་ན་འདི་འཁྱེར་ནས་འགྲོ་བཞག་འདུག་ཟེར་ལབ་རེད། ཡེ་ཤུ་ཡིན་ན་ཐད་ཀར་རོགས་པ་བྱེད་ཀྱི་འདུག་ཟེར་ལབ་རེད། དེ་འདྲ་བྱས་ནས་ཡེ་ཤུ་ཡག་པོ་འདུག་ཟེར་ནས། ད་སྐད་ཆ་ལྐུགས་པ་ད་རེད་བ། ཁ་ཐུག་ཟ་ཡས་བཏུང་ཡས་རག་རེད། དེ་འདིར་ཚོང་རྒྱབ་བཞག་ན་འགྲིག་རོགས། ཆོས་བྱེད་དགོས་ཡས་གལ་མི་འདུག་བ། ད་ཡིན་ན་ཁོ་མང་ཚོགས་ཤེས་ཀྱི་མེད་ཙང་དེ་འདྲ་བྱས་ནས་ཡེ་ཤུ་ལ་ཆགས་འགྲོ་གི་འདུག་བ། རེད་བ། གཞན་དག་ཕར་བཞག་ནས་སིང་ག་པོར། ཀོ་རི་ཡ་དེ་ཚོ་ཡེ་ཤུ་མང་པོ་ཡོད་རེད། ཁོ་ཚོ་ཡེ་ཤུ་གི་དུས་ཆེན་གཅིག་གཅིག་གཅིག་ཡིན་ཟེར་གཅིག་འཛོམས་དུས་མི་ཁྲི་ཁ་ཤས་འཛོམས་ཀྱི་རེད། ཕོ་གསར་མོ་གསར་དེ་ཡ་ཕོ་གསར་མོ་གསར་རྐྱང་རྐྱང་འཛོམས་ཀྱི་རེད། ཤུགས་ཆེན་པོ། ཆོས་བཤད་ཟེར་མཁན་ཡོད་མ་རེད། དེ་འདྲ་ཅིག་ཕི་ཏི་ཟེར་གྱི་འདུག་བ། ཁོ་ཚོ་ཕེ་སི་ཊི་ཝལ་འདྲ་བོ་ཅིག་བཟོས། རྩེད་མོ་འདྲ་ཅིག་བཟོས། འདི་ནི་དེ་འདྲས་བྱས་ནས་སྐྱིད་པོ་འདྲ་བྱོས། དེ་ནི་ཚང་མ་འཛོམས་ཀྱི་འདུག་བ། བྱས་ཙང་ད་ཁོ་ཚོ་ནང་བཞིན་བྱས་ན་ད་ང་ཚོ་ཡང་ཆོས་འདི་ཅིག་རྫུན་མ་མི་མགོ་སྐོར་བཏང་མཁན་འདྲ་བོ་ཆགས་ཡས་ཉེན་ཁ་ཡོད་རེད་དེ། ཡིན་ན་ཡང་ཐབས་མཁས་བྱས་ཏེ་དཔེ་གལ་ཆེན་པོ་འདུག་བ། ཁོ་གཞན་དག་གི་མི་སྐྱ་ཕོ་མོ་འདི་ཚོ་ཡོང་སྙིང་བྲོ་བ་ཅིག་བཟོ་དགོས་རེད། ཕ་གི་ཁོར་ཡུག་འདི་ལ། ཡོང་སྙིང་བྲོ་བ་ཅིག་ཨེཊ་མོ་སི་ཕི་ཡར་ཟེར་འདུག་བ། ཁོར་ཡུག་ཨེན་ཝའི་རོན་མེན་ཊི་འདི་བཟོ་དགོས། བྱས་ཙང་བསྡུ་བའི་དངོས་པོ་བཞི་ནང་ནས་མཁོ་བར་སྦྱིན་པ་ཟེར་དུས། སོ་སོ་ཁོ་དགོས་ཡས་དེ་རོགས་པ་བྱས། དཔེར་ན་སྤུ་གུ་གཅིག་གཉིས་མ་གཏོགས་མེད་ན་སྦྱིན་བདག་ཐོན་ནས་སློབ་གྲྭ་བཅུག་ཡས། རེད་བ། ད་དེ་བྱས་ན་ཕ་མ་ཁོ་རང་དང་པོ་ནས་སྤྱིར་བཏང་ནང་པ་རེད་བ། ད་དུང་སྤུ་གུ་ཚོ་སྦྱིན་བདག་ཐོན་ན་ཁོ་བརྟན་པོ་བསྡད་ཀྱི་རེད། ད་དེ་མེད་དུས། ཨ་ནི་འགྱུར་འགྲོ་གི་རེད། ངས་སི་ཀིམ་ལ་བྱུང་ཕྱོགས་ཀྱི་སྒྲུང་དེ་ངས་ཁྱེད་རང་ཚོ་གོ་ཡོད་ཀྱི་རེད། ངས་འདི་ཨོན་ལའིན་ཊི་ཅིང་ནང་ལ་བཤད་ནས་མང་པོ་བོད་དུ་དེ་བ་མང་པོ་ཡང་ཁྱབ་ཡོད་རེད། སི་ཀིམ་ལ་འདི་འདྲས་ཅིག་བྱུང་རེད། འབྲས་ལྗོངས་ལ། མི་གཅིག་ཁོ་ན། ཨ་ནི་མོ་རྒྱབ་ག་འགྲོ་འདུག་བ། བོད་པ་མོ་རྒྱབ་གི་རེད་བ། མོ་རྒྱབ་དུས་ཨ་ནི་ཞབས་བརྟན་འདི་དགོས་རེད་འདི་དགོས་རེད་ཟེར་ཞབས་བརྟན་མང་པོ་ཞེ་པོ་ཅིག་བབས། ཞབས་བརྟན་འདི་སྒྲུབ་དུས་པེ་ཤག་འགྲོ་གི་རེད་བ། པེ་ཤག་མང་ཐག་ཆོད་ཕྱིན། ཡང་སྐྱེ་དམན་དེ་མ་དྲག་བྱས་ཡང་མོ་རྒྱབ་ཞབས་བརྟན་ཕབ། ཡང་མོ་རྒྱབ་ཞབས་བརྟན་ཕབ། དེ་འདྲ་རྐྱང་རྐྱང་བྱས་ནས་ཁོ་དཔེ་དེ་བོང་གུ་ཐོན་པེ་ཤག་རྫོགས་སྐྱེ་དམན་ཤི། བྱས་རེད། དེ་འདྲའི་སྐབས་ལ་ཡེ་ཤུ་མི་ཅིག་ཐུག་ནས། ཁོའི་ལོ་རྒྱུས་དེ་ཞུས་ཏེ། ཨ་ཁ་ཁྱོད་དཀའ་ངལ་ཞེ་པོ་ཅིག་བྱུང་ཤག་ངས་རོགས་པ་བྱེད་དགོས་ཟེར། ཁོ་པེ་ཤག་ཞེ་པོ་ཅིག་སྤྲད། ཁང་པ་བིལ་ཌིང་བརྒྱབ། ད་དེ་འདྲ་བྱས་ནས་ཨ་ནི་ཁོས་གི་ད་དེང་སང་ཁྱབ་བསྒྲགས་བྱེད་དགོས་རེད། ནང་པས་གི་ང་བོང་གུ་བཏོན་སོང་ཟེར། ཡེ་ཤུ་བཀའ་དྲིན་ལ་ད་ང་དེ་འདྲ་ཕྱུག་པོ་ཆགས་སོང་ཟེར། ད་ཁྱེད་རང་ཚོ་ཡེ་ཤུ་བྱེད་དགོས་རེད་ཟེར་ནས་ཁྱབ་བསྒྲགས་བྱས་ནས་འགྲོ་གི་འདུག་བ། དེ་ཆོས་ཀྱི་སྐད་ཆ་དེ་གས་མ་རེད། དངོས་གནས་བྱས་ན་ལྐུགས་པའི་སྐད་ཆ་རེད་དེ། ཡིན་ན་ཡང་ཁོ་མི་ལ་ཕན་ཐོགས་བྱས་པ་ལ་དང་པོ་དངོས་སུ་རོགས་པ་བྱེད་དགོས་རེད། མཁོ་བར་སྦྱིན་པ་ཟེར་འདུག་བ། དངོས་སུ་རོགས་པ་བྱས་ནས་ཨ་ནི་ཚུར་སེམས་དེ་འགུག་ཚར་བའི་རྗེས་ལ་ཨ་ནི་སྙན་པར་སྨྲ་བ་ཟེར་དུས་ཨ་ནི་ཆོས་བཤད་དགོས་རེད། མཁོ་བར་སྦྱིན་པ་སྙན་པར་སྨྲ་བ། ཨ་ནི་དེའི་རྗེས་ལ་དོན་མཐུན་པ་ཟེར་དུས་ཨ་ནི་དེའི་རྗེས་ལ་ད་མི་དེ་ལ་ངས་ཆོས་བཤད་སོང་ང་། དེ་ནང་བཞིན་ཁྱེད་རང་བྱེད་དགོས་རེད་ད་ཟེར་ལབ་དགོས་རེད། ཨ་ནི་དེ་ལབ་ཚར་བའི་རྗེས་ལ་དོན་སྤྱོད་པ་ཟེར། སོ་སོ་གིས་བཤད་མཁན་ཁོ་རང་གིས་འདི་ནང་བཞིན་བྱེད་དགོས་རེད་ཟེར་ལབ་རེད། བཤད་མཁན་ཁོ་རང་གིས་མ་བྱས་ན། དགེ་བཤེས་ལགས་ཀྱིས་ད་དེ་འདྲས་གསུངས་ཟེར་ཏེ་ཁོ་རང་ལྟ་དང་། ལབ་ཀྱི་རེད་བ། ཨ་ཚོགས་ཟེར་ནས་བསྡུ་བའི་དངོས་པོ་བཞི་དེ་འདྲས་འདུག་བ། འོ་དེ་འདྲས་བྱས་བྱས་བྱས་ནས་ཨ་ནི་དེ་ལོ་གཞོན་པ་སློབ་གྲྭ་དེ་ཚོའི་ནང་ད་དེ་ནས་ཡིན་ནའི་གང་ཞིག་མ་གཏོགས་དེ་ཚོ་ལ་ཡང་དེང་སང་གི་སྐད་ཡིག་ལ་ཡིན། ག་རེ་ཟེར་ན་དེང་སང་གི་སློབ་སྦྱོང་ཡོད་ན་ཨ་ནི་མི་ཚང་མ་ཡང་ཡིད་འཕྲོག་ཡས། དེང་སང་གི་སློབ་སྦྱོང་མེད་ན་ཡིད་མ་འཕྲོག་པ་དེ་འདྲ་ཡིན་དགོས་རེད་བ། དེ་ཙང་ད་ལྟ་ཁོང་ཚོ་ལ་ཡང་ཅིག་ཨིན་ཇི་སྦྱང་བ་དེ་འདྲ་ག་རེ་ག་རེ་དེ་འདྲ་བསླབ་ཕྱིན་ཏེ་ཐུབ་ཀྱི་རེད། ལགས་སོ། ཨ་ནི། ཡོད་ད། བཙུན་མ་རྣམ་པ་ཚོ་ཡོད། དྲི་བ། ད་མེད་ན་འདི་འདྲ་ཅིག་ཡིན་གྱི་རེད་རེད་བ། ད་དེ་རིང་ཁ་སང་ཨ་ནི་དགེ་བཤེས་ལགས་ཁོང་དེ་ཨོ་རི་ས་ལ་ཨ་ནི་ཕེབས་འདུག་ལ་ནི་གོ་བ་དང་ལམ་སང་ཡར་བཅར། ཨ་ནི་ཡར་བཅར་བ་གཞིར་བཟུང་གིས་དགེ་བཤེས་ལགས་ཀྱིས་ལམ་སང་ཡིན་དང་ཡིན། ངེད་ཀྱིས་གང་ལྕོགས་ཅི་ལྕོགས་ཀྱིས་གྲྭ་པ་ཚོ་ལ་ཡ་བཀའ་སློབ་གནང་གི་ཡིན་གསུངས་ནས་ཞལ་བཞེས་གནང་བ་ནང་བཞིན་གྱི་ཨ་ནི་དེ་རིང་དེ་ཕེབས་ནས་ཨ་ནི་གྲྭ་པ་ཚང་མ་ལ་ཡ་ཨ་ནི་བཀའ་སློབ་རེད། ཨ་ནི་ཕྲུ་གུ་ཚོ་གྲྭ་པ་ཁ་ཤས་ཀྱིས་དྲི་བ་བསྐུར། དེ་ལ་ཡ་བཀའ་སློབ་ལམ་སྟོན་ཡང་རེད། ཨ་ནི་དེ་འདྲའི་ཚང་མ་ཚགས་ཚུད་པོ་ངང་ནས་གྲུབ་པ་དེ་ལ་དེ་ནི་ང་གི་དོན་དུ་རབ་ཏུ་ནི་གྲྭ་པ་ཚང་མས་ཀྱི་ཚབ་ཞུས་ནས་དགེ་བཤེས་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ལགས། ད་ད་ལྟ་ང་ཚོ་གྲྭ་པ་ཚོ་རེད། ཨ་ནི་གྲྭ་པ་ཙམ་མ་རེད། ང་ཚོ་མི་སྐྱ་ཚོ་རེད། ང་ཚོ་གཅིག་ནི་བསོད་ནམས་མེད་པ་འདྲ་བོ་ཅིག་ཡིན་ན། གཅིག་ནི་ག་རེ་ཟེར་དགོས་རེད། རྣམ་སྨིན་གྱི་དབང་དུ་ཆུད་འགྲོ་གི་ཡོད་ན། ང་ཚོ་གི་མི་ཚེ་འདི་ཁ་ལག་ཅིག་རག་ན། པེ་ཤག་ཅིག་རག་ན། བསྡད་ས་ཡག་པོ་ཅིག་རག་ན། མིང་ཅིག་རག་ན། ཕྱི་རྒྱལ་ཅིག་ཐར་ན། སྐྱེ་དམན་ཅིག་རག་ན། ཁྱོ་ག་ཅིག་རག་ན། དེ་ཙམ་གྱིས་མ་གཏོགས་མི་ཚེ་བྱེད་མ་ཤེས་མཁན་ཅིག་ཆགས་བསྡད་ཡོད་རེད། ད་ལྟ་དུས་ཚོད་འདི་ལ། ང་ཚོ་མི་ཚང་མ་དུས་རབས་འདི་གི་མི་འདི་ལ། འདི་ག་ཅིག་རག་ན་འགྲིག་ཙམ་ཅིག་བསམ་བློ་བཏང་གི་ཡོད་རེད། དཔེ་གནས་ཚུལ་ཐབས་སྐྱོ་པོ་རེད། ང་ཚོ་དུས་ཚོད་འདི་ལ། ང་ཚོ་ནང་པ་སངས་རྒྱས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་དུས་ང་ཚོ་འདི་ལས་སྒང་ལ་ཡང་དུས་བསམ་བློ་བཏང་ཡ་མང་པོ་ཅིག་ཡོད་རེད། རེད་བ། ཨ་ནི་འདི་ད་རིང་དགེ་བཤེས་ལགས་ཀྱིས་གསུངས་སོང་ཨ། ཨ་ནི་ང་ཚོ་གི་མི་ཚེ་འདིའི་ནང་ལོགས་ལ་ཁ་ལག་ཙམ་གཅིག་ལ། བསྡད་ས་ཙམ་གཅིག་ལ། པེ་ཤག་ཙམ་གཅིག་ལ། ཕྱི་རྒྱལ་ཙམ་གཅིག་ལ། ཨ་ནི་གཅིག་མིང་ཙམ་གཅིག་ལ་བསྡད་པ་བརྩིས་ཐུབ་ན་ད་འཛམ་བུ་གླིང་པོ་རུ་གཅིག་པ་གཅིག་རྐྱང་རེད་བ། ང་ཚོས་ནང་པ་སངས་རྒྱས་པའི་མི་ལུས་ལ། ནང་པ་སངས་རྒྱས་མི་གི་ལུས་རྟེན་མ་ཐོབ་ན་འགྲིག་གི་རེད་བ། ནང་པ་སངས་རྒྱས་མི་གི་ལུས་རྟེན་ཐོབ་པ་འདི་ག་ཚོད་ང་ཚོ་གཞན་དང་མི་འདྲ་བ་ཁྱད་པར་འཕགས་དགོས་ཀྱི་ཡོད་ས་རེད། ཨ་ནི་འཕགས་པར་བྱེད་པ་ལ་དགེ་བའི་བཤེས་གཉེན་རབ་དང་རིམ་པ་བསྟེན། བླ་མ་ཨ་ནི་རབ་དང་རིམ་པ་བསྟེན་པ་ཙམ་མ་ཡིན་པར་ཨ་ནི་རབ་དང་རིམ་པ་གི་ཐབས་ལམ་མང་པོ་གནང་ཡོང་གི་རེད། ད་ལྟ་དགེ་བཤེས་ལགས་ཀྱིས་ཐབས་ལམ་མང་པོ་གནང་སོང་། ཁྱེད་རྣམ་པ་གིས་ག་འདྲའི་གང་ལྟར་དགེ་བཤེས་ཀྱི་གསུང་ཡིན་ན་པའི་ཁ་ཤས་ཀྱི་བསོད་ནམས་ཀྱི་དབང་དུ་བྱས་ནས་ཧ་གོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ག་ས་ལ་ཁ་ཤས་ཧ་གོ་མཁན་ཚོ་གིས་སོ་སོ་གི་ལས་འགན་ཡིན་ཟེར་ནས་དེ་རིང་དགེ་བཤེས་ལགས་ཀྱིས་དེ་འདྲ་ཅིག་གསུངས་སོང་། དེ་དེ་འདྲ་རེད་ད། དེ་དེ་འདྲ་ཕར་རེད། དེ་བྱས་ན་ལམ་སྟོན་ཞིག་མར་གནང་དགོས་ཀྱི་ཡོད་ས་རེད། དེ་གནང་ན་ཕན་ཐོགས། དགོན་པ་ལ་ད་ཕན་ཐོགས་ཐོགས་དང་ཐོགས། སོ་སོ་སྒེར་ལ་ཕན་ཐོགས། ཨ་ནི་ང་རང་ཚོ་ནང་པ་སངས་རྒྱས་སྤྱི་ལ་ཡང་ཞབས་ཏོག་ཡང་དེ་འདྲ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་རིང་དགེ་བཤེས་ལགས་དེ་ལ་ཆུ་ཚོད་1་ནང་ལ་བཀའ་སློབ་གནང་ཡོད་རེད། འདི་འཕྲོ་བརླག་མ་བཏང་བ་བྱས་ནས་ང་ཚོ་གྲྭ་པ་ཚང་མ་གི་སེམས་ལ་ཡང་བཅངས། ཨ་ནི་འདི་ལ་ཡང་ཉམས་ལེན་ག་འདྲ་ཞིག་གནང་དགོས་འདུག་འདི་ཡི་སྒང་ལ་དེ་ནི་ཞིབ་འཇུག་ཨ་ནི་ག་རེ་ཟེར་དགོས་རེད། ཡང་བཅོས་ཚིག་གསར་པ་མང་པོ་ཅིག་ཚུར་ཧ་གོ་ཡོད་རེད། དེ་ཚོ་ཕར་བལྟས་ནས་དཔེ་ཆ་ཡང་བཅོས་གཞུང་གཞན་པ་ནང་ཕར་བལྟས་ནས་ཨ་ནི་གཞན་པ་གི་ལྟ་གྲུབ་དེ་ཚོ་ནང་ནས་ག་འདྲ་ག་འདྲ་གསུང་གི་འདུག་དེ་ཡང་བློ་ལ་ཡར་བཞག་རང་གི་ཉམས་ལེན་ལ་ཕན་ཐོགས་ཡ་ཤ་སྟག་ཡོད་དུས་ཨ་ནི་དེ་འདྲ་བྱས་ནས་བཞག་རོགས་གྱིས་ཞུ་ཡ་ཡིན། ཨ་ནི་ད་རིང་ང་ཚོ་དུས་སྐབས་འདི་ལ་ཡ་ཨ་ནི་གྲྭ་པ་ཚང་མ་དེ་མཉམ་ཞུགས་གནང་བ་ཙམ་མ་ཡིན་པར་མ་འོངས་པ་ལ་ཡིན་ནའི་དགེ་བཤེས་ལགས་ལོ་རྟག་པར་དེ་ཕེབས་པ་འདྲ་བོ་བྱས་ན་ང་ཚོ་དགོན་པ་གི་ཡང་བསྐྱར་གསོལ་བ་བཏབ་ཀྱི་ཡིན། མ་འོངས་པ་ནས་ཡང་ནས་ཡང་དུ་ང་ཚོ་དོན་དུ་རབ་བརྟན་གླིང་དགོན་པ་ལ་ཡ་ཞབས་བཅགས་ནས་ཨ་ནི་ཕྲུ་གུ་ཚོ་ལ་ཡ་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབས་པའི་དང་ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབས་པའི་ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབས་པའི་དེ་འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་པར་མཛོད་ནང་བཞིན་ཨ་ནི་དེ་འདྲ་བྱས་ནས་ཐུགས་བརྩེ་བ་ཆེན་པོའི་ངང་ནས་ཨ་ནི་དེ་འདྲ་ཅིག་གནང་རོགས་གྱིས་ཞུ་ཡ་ཡིན་ལགས། དགེ་བཤེས་རྣམས། ཨ་ནི་དེ་རིང་དེ་ཙམ་གྱིས་ནི་མཇུག་སྡོམ་ཞུ་གི་ཡིན་ལགས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དེ་རྟག་ཏུ་སྒྲུབ་པ་དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པ། སྟོབས་ཀྱིས་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག་ཡང་དག་ཚད་མ་གསུམ་གྱི་ང་རོ་ཡིས། ལྟ་མིན་རི་དྭགས་ཚོགས་རྣམས་སྐྲག་མཛད་པ། ཐེག་མཆོག་སེང་གེའི་སྒྲ་དབྱངས་ས་གསུམ་ཁྱབ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་པདྨའི་རིགས་རྣམས་སྔ་འགྱུར་རྫོགས་པ། ངེས་དོན་སྙིང་པོ་ཤིང་རྟ་བདུད་འཇོམས་ཉིད། གང་གི་ཟབ་གཏེར་བསྟན་པ་སྲིད་མཐའི། མི་ནུབ་གཞི་དང་གྲུབ་པར་མཛད་གྱུར་ཅིག་མཁན་སློབ་ཆོས་གསུམ་རིང་ལུགས་ཀྱི། འཛམ་གླིང་ས་གསུམ་ཁྱབ་པར། འགྲོ་ཀུན་ཆོས་སུ་སྣང་བ། མཎྜལ་དུས་གསུམ་དགེ་ལེགས་ཤོག།